བོད་རྒྱ་ཆེ་མི་མང་གི་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ཞིག་བསམ་བཏང་ནས་དབུ་མའི་ལམ་ཟེར་དེ་བཟོས་པ་ཡིན་དུས། འདི་ཡང་ངས་ཁུངས་སྐྱེལ་ཞིག་མ་བྱས་ན། དེ་ཧ་བེ་ཧོ་བེ་བྱས་བྱས་དེ་འདྲའི་གང་ཕྱིན་པ་ཡིན་ན་གྱོང་བོད་མི་ས་ཡ་དྲུག་རེད་ད། ང་ཁ་ཡ་མི་འདུག་ང་ཁྱད་པར་ཁྱོན་ནས་མི་འདུག་བོད་མི་ས་ཡ་དྲུག་འདིའི་དེ་ང་ཚོ་རེ་བ་བརྒྱབ་བསྡད་ཡོད་རེད། ལུས་པོ་རྒྱ་མིས་དབང་བསྒྱུར་བསྡད་དེ་ཡོད་རེད་དེ། རྒྱ་མི་གུང་ཁྲན་གྱིས་དབང་བསྒྱུར་བསྡད་ཡོད་རེད་དེ། རེ་བ་བཅོལ་ས་དེ་ཕྱི་ལོགས་བཅོལ་བསྡད་ཡོད་རེད། ད་ང་རེ་བ་བཅོལ་སའི་ཡུལ་དེ་གི་བོད་རྒྱ་ཆེ་མི་མང་འདི་དེ་ཕུང་ལ་སྦྱར་ཡ་ཞིག་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། ད་གཟབ་གཟབ་བྱས་ན་མ་གཏོགས། བོད་རྒྱ་ཆེ་མི་མང་གི་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ཞིག་བསམ་བཏང་ནས་དབུ་མའི་ལམ་ཟེར་དེ་བཟོས་པ་ཡིན་དུས། འདི་ཡང་ངས་ཁུངས་སྐྱེལ་ཞིག་མ་བྱས་ན། དེ་ཧ་བེ་ཧོ་བེ་བྱས་བྱས་དེ་འདྲའི་གང་ཕྱིན་པ་ཡིན་ན་གྱོང་བོད་མི་ས་ཡ་དྲུག་རེད་ད། ང་ཁ་ཡ་མི་འདུག་ང་ཁྱད་པར་ཁྱོན་ནས་མི་འདུག་བོད་མི་ས་ཡ་དྲུག་འདིའི་དེ་ང་ཚོ་རེ་བ་བརྒྱབ་བསྡད་ཡོད་རེད། ལུས་པོ་རྒྱ་མིས་དབང་བསྒྱུར་བསྡད་དེ་ཡོད་རེད་དེ། རྒྱ་མི་གུང་ཁྲན་གྱིས་དབང་བསྒྱུར་བསྡད་ཡོད་རེད་དེ། རེ་བ་བཅོལ་ས་དེ་ཕྱི་ལོགས་བཅོལ་བསྡད་ཡོད་རེད། ད་ང་རེ་བ་བཅོལ་སའི་ཡུལ་དེ་གི་བོད་རྒྱ་ཆེ་མི་མང་འདི་དེ་ཕུང་ལ་སྦྱར་ཡ་ཞིག་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། ད་གཟབ་གཟབ་བྱས་ན་མ་གཏོགས། བོད་རྒྱ་ཆེ་མི་མང་གི། So, མི་མང་། Good morning, everybody. So, ད་དབུ་མའི་ལམ་གྱི་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་འདུག་སེ་འགྲེལ་བཤད་གནང་སོང་བ། ད་འདི་ཁྱེད་རང་ཚོ་གོ་སོང་བ། ཁ་ཤས་ཅིག་གིས་ཨ་ནི་ང་ཚོས་ཀྱི་ད་དུང་ཡིན་ནའི་དབུ་མའི་ལམ་དང་རང་བཙན་བར་ལ་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་ག་ལབ་དགོས་རེད། གོ་བ་ལོག་པ་བླུག་གི་འདུག་ད་ཨ་ནི་ཆབ་སྲིད་ནག་པོ་རྩེ་གི་འདུག་ལབ་པ་ཡིན་ན། ཞེ་དྲག་གལ་ཁུ་ཅིག་བསམ་བློ་མ་བཏང་། ང་ཚོ་གི་ཁ་ལ་ཡང་ལྟ་དགོས་མ་རེད་རེད་བ། སྤྱི་ཚོགས་ནང་དྲ་རྒྱ་སྒང་ལ་སུས་སུས་ཀྱི་ག་རེ་བཤད་ཀྱི་འདུག་འདི་ལྟ་དགོས་མ་རེད། མི་མང་གསན་གྱི་འདུག་བས། གསན་གྱི་འདུག་ན། ང་ལ་སའིན་སྤྲད་རོགས་བྱེད་ད། Okay, good morning ས་གསན་གྱི་ཡོད་ས་རེད། གསན་གྱི་འདུག་བས། གསན་གྱི་འདུག་བས་མི་མང་། Yes or no? Ginger ale? Yes or no? གསན་གྱི་འདུག་བས། གསན་གྱི་འདུག་ན་གསན་གྱི་འདུག་ལབ་རོགས་བྱེད་ད། Yes, we can, sir. Okay. ཨ་ནི་འདི་འདྲ་ཡིན་དུས་སྒང་ལ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་སུ་གིས་དབུ་མའི་ལམ་སྒང་ལ་བཤད་ན་བཤད། མི་སུ་གིས་རང་བཙན་སྒང་ལ་བཤད་ན་བཤད། སྐྱབས་མགོན་རིན་པོ་ཆེ་ཁོང་རང་རང་གི་ཞལ་ཚ་པོ་ནས་ར་གསུངས་བཞག་རྒྱུ་གི་དེ་ཁྱེད་རང་ཚོ་གིས་ཉན་དང་དེ་ཡག་གི་རེད་ར། དེ་ཡིན་དུས་སྒང་ལ། ད་ཁ་སང་དཔའ་བོ་ལྷོ་ཁ་རང་བཙན་འདུག་ད་ག་ལབ་དགོས་རེད། སྐུ་ལུས་མཆོད་མེ་ལ་ཕུལ་ནས་འདུག་ད་ཕེབས་ཚར་བའི་རྗེས་ལ་ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་ཁ་ཤས་ཅིག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རང་བཙན་ང་ཚོ་གི་ཐོབ་ཐང་རེད་ལབ་རྒྱུ་དེ་འདྲའི་སྒང་ལ་བཅད་གཏུབ་བྱས་ནས་ཨ་ནི་བཀྲམ་གྱི་འདུག་ཨ་ནི་དེ་འདྲའི་གོ་ཡ་འདུག་ཨ་ནི་དེ་སྒང་ལ་སྤུ་གུ་མང་ཆེ་གིས་མི་མང་པོ་ཅིག་གིས་ཨ་ནི་དགའ་རྟགས་སྤྲད་པའི་སྐད་ཆ་རེད་ཤག་ད་འདི་ཚོ་འདྲ་བོ་འདི་ཚོ་ག་རེ་རེད་ལབ་པ་ཡིན་ན་འདི་ཚོ་གཡང་གི་ཡོད་རེད་ང་ཚོ་སྤྱི་ཚོགས་ནང་ལོགས་ལ། འོ་དེ་འདྲ་ཡིན་དུས་སྒང་ལ་ངས་ཁ་སང་ཁྱེད་རང་ཚོ་ལ་ལབ་སོང་བ། དཔའ་བོ་ལྷོ་ཁ་རང་བཙན་གྱི་སྐད་ཆ་དེ་ཚོ་ཡང་གཏུབ་གཏུབ་གཏུབ་རྐུ་རྐུ་བྱས་ནས་ཆུང་ཆུང་བཟོས་ནས་ཨ་ནི་ག་པ་ག་ས་བླུགས་བཞག་འདུག་ལབ་སོང་བ། དེ་ཚོ་གང་ག་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཆབ་སྲིད་ཀྱི་ཨ་ནི་རྣམ་པ་ཅིག་སྟོན་ཡོང་གི་ཡོད་རེད། ཆབ་སྲིད་ནག་པོ་ཅིག་གི་རྣམ་པ། ཨ་ནི་ད་ག་ནང་བཞིན་གྱི་མི་མང་ཁྱེད་རང་ཚོ་གི་དྲན་གྱི་འདུག་ན་བུ་ཡ་རབས་ཀྱིས་དེའི་སྒང་ལ་ཨ་ནི་བི་ཌི་ཡོ་འདྲ་བོ་ཅིག་བཟོས་ནས་ཁོ་རང་གིས་དེའི་སྒང་ལ་བཤད་སོང་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཀྱིས་སྤྱང་མདོག་ཁ་པོ་གྲུང་མདོག་ཁ་པོ་བྱས་ནས་གང་བྱུང་མང་བྱུང་ལབ་ཀྱི་འདུག་ལབ་ནས་ཨ་ནི་འདི་ག་རེ། དཔའ་བོ་ལྷོ་ཁ་རང་བཙན་གྱི་ཚ་མོ་འདི་གི་བི་ཌི་ཡོ་སྒང་ལ་ཁོས་ཀྱི་རི་ཨེག་ཤན་སྤྲད་པའི་གི་རྣམ་པ་ནས་ཨ་ནི་བད་ཁོ་རང་མཐོང་སོང་ཨ་འགྲོ་མི་འདས་ཨ་ནི་ཞུ་རང་བཙན་ཡིན་འགྲོ་ལུགས་དང་ཁ་ཡོད་མ་རེད། ཁོ་ཧ་གོ་གི་ཡོད་མ་རེད་སྙིང་རྗེ། ཡིན་ནས་ཡང་ངས་ལབ་ཡ་དེ་ག་རེ་ལབ་པ་ཡིན་ན། ཁོ་དང་ཁོ་འདྲ་བོ་དེ་ཚོ་གིས་སྐད་ཆ་གོ་བརྡ་འཕྲོད་ལ་མ་འཕྲོད་ལ་སྐད་ཆ་མང་པོ་སྤྱི་ཚོགས་ནང་བཀྲམ་གྱི་ཡོད་དུས་སྒང་ལ་ཨ་ནི་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཚ་མོ་མོ་རང་གིས་ནས་སུས་ཀྱིས་ཨ་ནི་དཔའ་བོ་ལྷོ་ཁ་རང་བཙན་གྱི་ཨ་ནི་ཁ་ཆེམས་འདི་ག་ལབ་དགོས་རེད། འགྱུར་བ་བཏང་གི་འདུག་ལབ་ནས་དེ་གི་མིང་བཤད་མ་སོང་བ། དེ་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་ཕྱེད་ཀ་འདྲ་བོ་ཅིག་ཆགས་པ་རེད། རེད་བ། ཨ་ནི་ང་ཡིན་ནའི་དུས་དང་མཉམ་དུ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མིང་བཏོན་ནས་བཤད་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་ལབ་པ་ཡིན་ན། so that ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་གོ་བ་ལོག་པ་མ་གོ་ན་བསམ་ནས། འདི་རྐྱེན་གྱིས་ཨ་ནི་ང་ཚོ་མིང་དོ་བདག་གི་མིང་འདི་ཚོ་འདུག་སྟོན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་མི་མང་ཁྱེད་རང་ཚོ་དྲན་གྱི་འདུག་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་གིས་ད་མི་རྒན་པ་དེ་ཚོ་ད་སྔོན་མ་སྐད་ཆ་བཤད་སྟངས་ཚོ་ད་དཔེ་མཐོ་ཐེངས་མཐོ་དྲགས་ནས་མི་འདས། ང་ཚོ་ལོ་ཆུང་བ་ན་ཆུང་དེ་ཚོ་ཞེ་དྲག་གོ་གི་ཡོད་མ་རེད་ར། སྐད་ཆ་དེ་ཚོ་གང་ག་ཐ་སྙད་དེ་ཚོ་གང་ག་མཐུག་དྲགས་ནས་ཆེ་དྲགས་ནས་སྦོམ་དྲགས་ནས་ཡིན་ནོ་མགོ་གང་འགྲོ་གི་ཡོད་རེད། ཁ་ཡོད་མ་རེད་ར། ཡིན་ནའི་ཡང་ ཕྱིས་སུ་ང་རང་ཚོ་གི་བཙན་བྱོལ་ནང་ལ་འཚར་ལོངས་བྱུང་མཁན་གྱི་ཕོ་གསར་མོ་གསར་ང་དང་ང་འདྲ་བོ་འདི་ཚོ་རེད་བ། ད་ང་དང་ང་འདྲ་བོ་འདི་ཚོ་ཨ་ནི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཨ་ནི་མི་རྒན་པའི་གི་ག་ལབ་དགོས་རེད། གཡག་འདྲ་བོ་ཅིག་གོན་ནས་ཨ་ནི་བད་ཁོ་ར་སྐད་ཆ་དེ་ཚོ་ཞེ་པོ་ཚིག་སྦོམ་པོ་བཤད་ཡིན་མདོག་མདོག་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་གོ་བ་ལོག་པ་བླུག་གི་འདུག་ཨ། ཨ་ནི་གོ་བ་ལོག་པ་བླུག་དུས་བླུག་གི་བླུག་གི་ལ་ཆབ་སྲིད་ནི་ཆབ་སྲིད་རང་རེད། དངོས་གནས་གོ་བ་ལོག་པ་བླུག་གི་བླུག་གི་ལ་མིང་ངས་བོད་མི་གོ་བ་བྱས་ནས་ག་ཅུང་མ་འཇུ་དེ་འདྲས་བྱས་ནས་ཁྲིད་འགྲོ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་དེ་ཚོ་ལ་དོགས་པ་སེལ་ཡག་གི་ཚབ་ལ་དོགས་པ་བསྐང་ཡོང་གི་འདུག་ཨ། དོགས་པ་མང་རུ་བཏང་གི་འདུག་ཨ། དེ་འདྲས་རང་བྱས་ནས་ཨ་ནི་འགྲིག་གི་ཡོད་མ་རེད། དཔེར་ན་ཆ་བཞག་ན། ཉེ་ཆར་བསོད་ནམས་ཇོ་ཁོ་ར་འདི་གིས་ཨ་ནི་དཔའ་བོ་བློ་དགའ་རང་བཙན་གྱི་ཕུང་པོ་ད་ང་ཚོ་སྤྱི་མཐུན་ཚོགས་པ་ནས་མར་འཁྱེར་གྱི་འཁྱེར་གྱི་ལ་ཁོ་རང་གི་སྐད་ཆ་ཐུང་ཐུང་བཤད་རྒྱུ་འདི་ནང་ལོགས་ལ་མི་འགའ་ཤས་ཅིག་ལ་ཅིག་བྱེད་དགོས་འདུག་བས་མདོག་མདོག་བཤད་སོང་ཨ། སུ་ལ་བཤད་པ་རེད། ཁོས་ཀྱི་མིང་ངས་བཏོན་མ་སོང་། མི་ནི་མི་སྟོབས་ན་དེ་གའི་མང་པོ་འདུག་དེ་ནང་ནས་སུ་ལ་བཤད་པ་རེད། ང་ཚོ་ཧ་གོ་གི་མེད་ར། དེ་ཡིན་དུས་སྒང་ལ་ཁོ་རང་གིས་ནས་མིང་འདི་བཏོན་རེད་ཡ་གི་དུས་ཚོད་སླེབས་ཡོད་རེད་བསམ་གྱི་འདུག་ར། དེ་མིང་བཏོན་དགོས་ཡ་གི་དུས་ཚོད་དེ་ག་རེ་བྱས་ནས་སླེབས་ཡོད་རེད་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་འདུག་དོགས་པ་བསྐང་བཞག་བཞག་ལབ་དུས་སྒང་ལ་དོགས་པ་དེ་སེལ་དགོས་ཀྱི་ཡོད་རེད་མ་གཏོགས། སུ་ཡིན་ན་སུ་ཡིན་ན་སུ་ཡིན་ན་བསམ་ནས་འདུག་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་ལབ་ན་འདས་པའི་རིང་ལ་ང་ལོ་3་ནས་སྐད་འབོད་བརྒྱབ་ནས་རང་བཙན་ལབ་ནས་སླེབས་ཡིན། ད་ལྟ་བར་དུ་གོ་བརྡ་འཕྲོད་ཡ་ལ་དེ་ག་འགོར་སོང་། མི་ཚེ་མི་ལུས་ཧྲིལ་པོ་འདུག་རྫོགས་འགྲོ་གི་འདུག་ལབ་དུས་སྒང་ལ། ཨ་ནི་མི་ཁ་ཤས་མི་ལུས་ཧྲིལ་པོ་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་ཡིན་ལབ་ནས་སྤྱི་ཚོགས་དཀྲུག་ཡ་བྱས། མི་ཁ་ཤས་མི་འདས་མི་ལུས་ཧྲིལ་པོ་ཅིག་ང་རང་ཚོ་གི་རྩ་དོན་གྱི་འབོད་སྒྲ་དེ་གོ་བ་དེ་ཡག་པོ་ཅིག་ཏིག་ཏིག་ཏན་ཏན་ཏིག་ཏིག་ཅིག་མ་གོ་བ་ཡིན་ན། ཨ་ནི་མི་ལུས་རིན་ཆེན་འདུག་འཕྲོ་བརླག་འགྲོ་གི་ཡོད་རེད། དེ་ཡིན་ཙང་ང་ཚོ་འདི་གོ་བརྡ་འཕྲོད་ཡ་དེ་དཔེ་གལ་ཆེན་པོ་རེད། རོ། ད་ག་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་དྲན་གྱི་འདུག་ན་2024་ལ་ད་ལྟ་དེ་ཀྲོ་རོན་ཀྲོ་ལ་ཨ་ནི་ཁོ་རང་ཚོ་རང་བཙན་ཁ་སྒེར་པ་དེ་ཚོ་གི་རང་བཙན་གྱི་ཚོགས་འདུ་ཆེན་པོ་འདྲ་བོ་ཅིག་བཙུགས་ནས་དེའི་ནང་ལོགས་ལ་ཁོ་རང་ཚོ་ཉ་ལི་སྒྲོལ་དཀར་དང་ཨ་ནི་འཇུ་ཆེན་དཀོན་མཆོག་དང་སྨོན་ལམ་མཐར་ཕྱིན་དང་ཀུན་དགའ་བསོད་སྟོབས་དང་ཨ་ནི་དེ་ནས་ཕལ་ཆེར་འདི་ཡོད་ས་ཡོད། འཇིགས་བྲལ་དང་ཕུར་པ་རྒྱལ་གདོང་དང་ཁོ་ཚོ་སླེབས་སོང་ཨ། དེ་དུས་སྒང་ལ་ཤན་པིན་གྱིས་ཁོ་ཚོ་ལ་གཟར་མགོ་སྤྲད་སོང་ཨ། དྲན་གྱི་འདུག་པས་མི་མང་། ཨ་ནི་ཤན་པིན་གྱིས་ཁོ་ཚོ་ལ་ག་རེ་ལབ་པ་ཡིན་ན། ང་ཚོ་རང་བཙན་རྒྱ་མི་རྩ་ནས་རྩོད་ཡ་རེད་མ་གཏོགས་བོད་མི་སྒྲིག་འཛུགས་རྩ་ནས་རྩོད་ཡ་མ་རེད། རྡ་རམ་ས་ལ་ནས་རྡ་རམ་ས་ལ་ནས་རྩོད་ཡ་མ་རེད་ལབ་ཁོ་གིས། ང་ཚོ་རང་བཙན་འདི་དགྲ་རྒྱ་མི་རྩ་ནས་རྩོད་ཡ་རེད་མ་གཏོགས་ང་ཚོ་རྡ་རམ་ས་ལ་ནས་རྩོད་ཡ་མ་རེད་ད་ལབ་ལབ་སོང་ཨ། དེ་ལབ་དུས་སྒང་ལ་དེ་ལ་གནད་འགག་ཅིག་ཡོད་རེད། དེ་གནད་འགག་དེ་ཁོས་ཀྱི་དེ་ག་ལབ་དགོས་རེད། སྡིངས་ཆ་དེ་སྒང་ལ་བཤད་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་ཐུག་པ་རེད། དེ་རྒྱུ་བ་རྒྱུ་མཚན་དེ་ག་རེ་ཐུག་པ་རེད་ལབ་ན། ཁོ་རང་ཚོ་ནང་ལོགས་ལ་ཏན་ཏན་སྐད་ཆ་ཅིག་བྱུང་ཡོད་རེད། སྐད་ཆ་དེ་བྱུང་བ་མ་ཟད། ཁོ་རང་ལ་ཡིན་ན་གནོན་ཤུགས་དེ་འདྲས་ཅིག་རག་ཡོད་རེད། ཡང་མིན་ན་ཁོ་གི་སྐད་ཆ་གནད་འགག་དེ་འདྲས་ཅིག་ཧ་གོ་ཡོད་རེད། ཁོ་གིས་ད་ལྟ་བར་དུ་སྤྱི་ཚོགས་ནང་ལ་བཤད་ཀྱི་ཡོད་མ་རེད། ཁ་གྲག་གི་ཡོད་མ་རེད། ད་ཁྱོད་རང་ཚོ་གི་ཞུ་ཅིག་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ཡིན་པའི་སྐད་ཆ་ཤོད་ཀྱི་ཡོད་རེད། ཨ་ནི་ཁོ་གི་སྤྱི་ཚོགས་ནང་ལོགས་ལ་གསལ་བཤད་བྱེད་ཀྱི་ཡོད་མ་རེད། ཁ་གསང་གི་ཡོད་མ་རེད། སྤྱི་ཚོགས་ནང་ལ་སྤྱི་ཚོགས་འཁྲུག་བསྡད་པ་ཁོ་ཧ་གོ་གི་ཡོད་རེད་ད། སྤྱི་ཚོགས་ནང་ལ་གནད་འགག་ཅིག་ཡོད་པ་དེ་ཁོ་ཧ་གོ་གི་ཡོད་རེད། ཡིན་ནའི་ཁོ་རང་གི་མུ་བི་དེ་དར་སོ་བཏང་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་སྒང་ནས་ཁེ་ཕན་ལེན་ཡ་མ་གཏོགས་ཁོ་གི་དངོས་གནས་སྤྱི་ཚོགས་ནང་ལོགས་ལ་སྙིང་རྗེ་གི་ངང་ནས་སྤྱི་ཚོགས་དེ་དངོས་གནས་དོགས་པ་གི་འཐུམ་བསྡད་ཤག་དེ་དོགས་པ་དེ་ངས་སེལ་རོགས་བྱེད་དགོས་ལབ་ནས་བསམ་བློ་ཡོད་མ་རེད། དེ་ཕྱིན་ཁོ་གི་སྐད་ཆ་བཤད་པ་རེད། དེ་བཤད་པ་དེ་ནང་ལ་ཕྱེད་ཀ་ཅིག་བཤད་པ་རེད། ཕྱེད་ཀ་དེ་ག་རེ་བཤད་པ་རེད་ལབ་ན། ང་ཚོ་རང་བཙན་རྩོད་ན་དགྲ་རྒྱ་མི་རྩ་ནས་རྩོད་ཡ་རེད་མ་གཏོགས་ང་རང་ཚོ་རྡ་རམ་ས་ལ་ནས་རྩོད་ཡ་མ་རེད་ལབ་ནས་སྐད་ཆ་འདི་བཤད་པ་རེད། རེད་བ། ཡིན་ནའི་འདི་ག་བཤད་པ་ཙམ་གྱིས་ག་རེ་རེད་ལབ་པ་ཡིན་ན། གླང་དར་མའི་མགོ་ལ་རྭ་ཅོ་འདུག་ལབ་ནས་གླིང་བུ་ནང་ལ་བུད་པ་རེད་ད། དེ་ལབ་དུས་སྒང་ལ་ང་ཚོ་གོ་ཐུབ་པ་བྱེད་དགོས་གོ་དངོས་གནས་བྱས་ན། ད་དེ་གི་རྗེས་ལ་ཨ་ནི་ཁོ་རང་ཚོ་གི་དེ་མངའ་རིས་སྤྱི་མཐུན་ཚོགས་པ་གི་ཉ་ལི་སྒྲོལ་དཀར་དང་ཉ་ལི་སྒྲོལ་དཀར་ཨ་མ་ལ་དེ་ལ་Family Gala Dinner་སྤྲད་སོང་བ། མི་མང་དྲན་གྱི་དེ། ངས་ད་ཁྱེད་རང་ཚོ་ལ་ད་ཅི་ང་ཆུ་ཚོད་1་ནང་ལ་ལའིབ་འགྲོ་གི་ཡིན་ལབ་ཡིན། ང་ག་རེ་བྱས་ནས་འགོར་སོང་ལབ་ན། དེ་བི་ཌི་ཡོ་དེ་ཨབ་ལོཌ་བྱེད་ཡ་ལ་ང་འགོར་སོང་ཨ། ཡིན་ནའི་ཨབ་ལོཌ་ཆགས་ཐུབ་མ་སོང་། ཕྱིས་སུ་ངས་ག་འདྲས་ཡིན་ནའི་ཐབས་ཤེས་བཏང་ནས་ངས་ཨབ་ལོཌ་བྱེད་ཀྱི་ཡིན། དེ་བི་ཌི་ཡོ་དེ་ང་ལ་ཡོད་ཐུང་ཐུང་ཅིག་དེ་བི་ཌི་ཡོ་དེ་ནང་ལོགས་ལ་ཉ་ལི་སྒྲོལ་དཀར་གྱིས་ག་རེ་ལབ་ཡོད་རེད་ལབ་ན། དེ་བི་ཌི་ཡོ་དེ་ནང་ལ་ཉ་ལི་སྒྲོལ་དཀར་གྱིས་ག་རེ་ལབ་ཡོད་ལབ་ན། ང་ཚོས་ཀྱི་ད་འོས་ཐོབ་ཚར་ནས་རྐུབ་བཀྱག་སྒང་ལ་སླེབས་ཚར་བའི་རྗེས་ལ། སྲིད་སྐྱོང་རྐུབ་བཀྱག་སྒང་ལ་སླེབས་ཚར་བའི་རྗེས་ལ་ང་ཚོས་ཀྱི་གུས་བརྩི་མ་བྱེད་རང་བྱེད་རེད་ལབ་འདི་ལབ་ཡོད་རེད། འདི་སྒང་ལ་ངས་བཤད་པ་བརྒྱབ་ནས་དེ་དུས་སྒང་ལ་སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་གི་2023་ལ་ཏྲེ་པོ་སྒང་ལ་མོག་ཙོག་ཞུ་རྒྱུ་འདི་སྒང་ལ་གོ་སོང་བ། སྨོན་ལམ་མཐར་ཕྱིན་ལ་ངས་འདི་འདྲས་ལབ་ཡོད་རེད། ཧ་གོ་སོང་། འདི་བྱས་ནས་འོས་བླུགས་ཚར་བའི་རྗེས་ལ་ང་ཚོ་གུས་བརྩི་མ་བྱེད་རང་བྱེད་རེད། འོས་ཀྱི་རྙེད་དེ་ལ་ང་ཚོ་གི་ལག་པ་ལ་ཐོབ་ཐང་དེ་ཡོད་རེད། དེ་ཐོབ་ཐང་དེ་བེད་སྤྱོད་ཏག་ཏག་བཏང་ཤེས་དགོས་རེད་ལབ་ནས། འོས་བླུགས་ཚར་ནས་མི་རྒྱལ་ཁ་ཐོབ་ཚར་ནས་ཕ་གིའི་རྐུབ་བཀྱག་སྒང་ལ་སླེབས་ཚར་བའི་རྗེས་ལ་ང་ཚོ་གི་ག་འདྲས་ཅིག་ཡིན་ནའི་ང་ཚོ་གི་གུས་བརྩི་བྱེད་དགོས་ཀྱི་ཡོད་རེད། ནོར་ན། ཁྲིམས་དང་ལུགས་སྲོལ་གྱི་ངང་ནས་སྒྲིག་འཛུགས་ཀྱི་ངང་ནས་ང་ཚོ་གི་ནོར་སོང་ལ་མཛུབ་གུ་བཙུགས་དགོས་ཀྱི་ཡོད་རེད་མ་གཏོགས། དོན་དག་མེད་ས་ལ་མི་ལ་སྐྱོན་འཛུགས་བྱེད་ཡ་དང་། མི་ལ་མ་བིན་བཤད་ཡ་དང་། ཧམ་པ་བཤད་ཡ་དང་། དཀྲོག་གཏམ་སྤེལ་ཡ་གི་ང་ཚོ་གི་ལས་ཀ་བྱེད་རྒྱུ་ཡོད་མ་རེད། དེ་ཡིན་དུས་སྒང་ལ་དེ་འདྲའི་གི་སྐབས་ལ་ཉ་ལི་སྒྲོལ་དཀར་གྱིས་སྐད་ཆ་ཅིག་ག་རེ་ལབ་ཡོད་རེད་ལབ་ན། ཁོ་རང་ཚོ་ག་ལ་ཌི་ནར་སྤྲད་མཁན་ཁོ་རང་ཚོ། འདི་ལབ་དུས་སྒང་ལ་མངའ་རིས་སྤྱི་མཐུན་ཚོགས་པ་གིས་སྤྲད་པ་རེད། མངའ་རིས་སྤྱི་མཐུན་ཚོགས་པ་གི་མི་གིས་ཁོ་རང་ཚོ་ལ་ག་ལ་ཌི་ནར་སྤྲད་པ་རེད། སྤྲད་པ་འདི་གི་ག་ལ་ཌི་ནར་གྱི་སྒང་ནས་རང་མོས་ཀྱིས་ཁོ་ཚོ་ལ་སྐད་ཆ་ག་རེ་བཤད་ཡོད་རེད་ལབ་ན། ཁྱོད་རང་ཚོ་གིས་མཚམས་མཚམས་དེ་འདྲའི་དྲན་གྱི་ཡོད་ས་རེད། ང་ཚོ་རྐུབ་བཀྱག་སྒང་ལ་ཡོད་ན་ང་ཚོ་གིས་ཚང་མ་ཤེས་ཀྱི་ཡོད་རེད། ང་ཚོ་གིས་གང་ག་ཧ་གོ་གི་ཡོད་རེད། དྲན་གྱི་ཡོད་ས་རེད་ལབ་ནས། དེ་ལབ་དུས་སྒང་ལ་དེ་འདྲའི་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེ་ལབ་དུས་སྒང་ལ་མོས་ཀྱིས་ཁོ་རང་ཚོ་གི་མི་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཁྱོད་རང་ཚོ་གིས་ང་ལ་གནོན་ཤུགས་སྤྲད་ཀྱི་འདུག་ལབ་པ་རེད། གོ་ཚོད་ཟེར། ད་ག་རང་མོས་ཀྱིས་ད་ལྟ་བར་དུ་བཤད་བསྡད་ཡ་དེ་ཁོ་རང་ཚོ་དབུས་གཙང་གི་ནང་ལོགས་ལ་མོ་ལ་གནོན་ཤུགས་རག་གི་ཡོད་པའི་གི་སྐད་ཆ་ཅིག་བཤད་ཀྱི་བཤད་ཀྱི་ལ། ད་ད་རིང་གི་ཉིན་མོ་ལ། ད་རིང་གི་ཉིན་མོ་ལབ་ན་2024གི་སྐབས་ལ་ཁྱོད་རང་ཚོ་མངའ་རིས་སྤྱི་མཐུན་ཚོགས་པ་གི་བྱེད་སྟངས་དང་། སྤྱི་ཚོགས་ནང་ལ་བྱེད་སྟངས་དང་། སྤྱོད་པ་དེ་ཚོ་གང་ག་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། མོ་ལ་གནོན་ཤུགས་སྤྲད་པའི་གི་སྐད་ཆ་ཅིག་བཤད་ཡོད་རེད། ཡིན་ནའི་མོས་ཀྱིས་སྤྱི་ཚོགས་ནང་ལོགས་ལ་གཙང་མ་གཙང་རྐྱང་བཤད་ཡོད་རེད་པས། བཤད་ཡོད་མ་རེད། ད་ག་རང་ངས་ཀྱི་ཉེ་ཆར་མོའི་སྒང་ལ་འགྲེལ་བཤད་རྒྱག་རྒྱུ་དེ་ནང་ལ་ངས་ག་རེ་བཤད་སོང་། རྣམ་རྒྱལ་སྒྲོལ་དཀར་གྱི་སྐད་ཆ་བཤད་སྟངས་དེ་ལ་བལྟས་པ་ཡིན་ན། མོ་རང་གིས་རང་བཙན་ཁ་སྒེར་པ་ལ་བཤད་ཀྱི་ཡོད་པ་འདྲ་བོ་འདུག་ལབ་སོང་ཨ། ངས་ལབ་སོང་ཨ། ངས་ཀྱི་ཨ་ན་ལ་ཡིས་བྱེད་རྒྱུ་དེ་ཚོ་ད་ག་སེ་བསྡད་ཀྱི་མ་རེད་ཨ། ད་ངས་ད་ག་སེ་བཤད་ཀྱི་ཡོད་མ་རེད། ངས་དཔེ་ལྟ་ནས་བཤད་ཀྱི་ཡོད་རེད་ད། མོ་གིས་དུས་དུས་སྒང་ལ་ཁོ་རང་ཚོ་གི་མི་ལ་བཤད་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ཁོ་རང་ཚོ་གི་མི་ལ་བཤད་ཀྱི་ཡོད་རེད། དེ་ལབ་དུས་སྒང་ལ་ཁྱོད་རང་ཚོ་གི་འགོ་ཁྲིད་ག་འདྲས་འདྲ་བོ་ཅིག་བདམས་ཀྱི་འདུག་ཧ་གོ་དགོས་རེད། ཧ་གོ་སོང་ཨ། བློ་ཁོག་ཡོད་མ་རེད། དྲང་བདེན་ཡོད་མ་རེད། སྐྱག་རྫུན་དང་ཧམ་པ་བར་ལ་མི་གིས་ལབ་བཞག་རྒྱུ་དེའི་སྒང་ལ་ཁྲིད་ནས་འགྲོ་གི་ཡོད་རེད། ཅ་ཧེ་དབུས་གཙང་གི་ནང་ལོགས་ལ་བསྡད་ན་ཡང་རེད། ཅ་ཧེ་ག་ལབ་དགོས་རེད། ང་རང་ཚོ་གི་ཆོལ་ཁ་གསུམ་གྱི་ནང་ལོགས་ལ་སུ་དང་སུ་གིས་མོ་ལ་རྒྱབ་འཁྱེར་ནས་འགྲོ་གི་ཡོད་པ་ཡིན་ན། མཐའ་མ་མཐའ་གཞུག་ལ་མོ་བིས་ཀིཊ་ག་པར་གཡུག་གི་འདུག་ན། བིས་ཀིཊ་མང་ཉུང་ལ་བལྟས་ནས་འགྲོ་མཁན་གྲངས་ཀྱི་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་བྱས་ནས་ཨ་ནི་མོས་ཀྱི་སྐད་ཆ་བཤད་སྟངས་དེ་འདི་བཤད་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད་ད། ཁྱེད་རང་ཚོ་དྲན་གྱི་འདུག་ན། ད་ག་རང་ལོ་གི་སྔས་དེ་པ་ཡིན་ས་ཡོད། 2023ལ་ཡིན་ས་ཡོད། བསྟན་འཛིན་བརྩོན་འགྲུས་ཊོ་རོན་ཊོ་ལ་ཅིག་སླེབས་སོང་ཨ། དེ་དུས་ངག་དབང་མཁྱེན་རབ་ཀྱིས་ཁོ་ལ་སྐད་ཆ་ཅིག་བཤད་དུས་སྒང་ལ། ཁོ་གིས་ངག་དབང་མཁྱེན་རབ་ལ་ག་རེ་ལབ་སོང་། དེ་འདྲས་ཡིན་ན་ཁྱོད་རང་ག་རེ་བྱས་བཞག་ཡོད་ལབ་སོང་ཨ། དེ་ལབ་དུས་སྒང་ལ་ག་རེ་ལབ་དགོས་རེད་ལབ་དུས་སྒང་ལ། ཨ་ནི་ངག་དབང་མཁྱེན་རབ་དང་ཁོ་རང་ཚོ་གང་ག་གིས་དེ་ནས་མ། ག་ལབ་དགོས་རེད། སོ་ཤལ་མི་ཌི་ཡ་ནང་འདི་བྲིས་ཡ་འགོ་བཙུགས་སོང་ཨ། བསྟན་འཛིན་བརྩོན་འགྲུས་ཆོ་མི་འདུག་མདོག་མདོག་བཤད་སོང་ཨ། དྲན་གྱི་དེ། འདི་ག་རེ་ཕྱིན་ལབ་ན། 2022ལ་ངས་ཀྱི་སྐད་རྒྱག་ནས་བཟུང་པ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་བརྡ་ཧ་ལས་པ་གོ་ཡོད་རེད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་རྐུབ་བཀྱག་སྒང་ལ་བསྡད་མཁན་ཁ་ཤས་ཅིག་གིས་ཡག་པོ་བྱེད་ཀྱི་མི་འདུག་ར། མེད་པ་མ་ཟད་འདི་གཅིག་དང་གཉིས་ལ་མཛུབ་གུ་བཙུགས་ཡ་ལྷག་མི་འདུག་ཁ་ཤས་མང་ཆེ་ཅིག་ཨེ་འདྲ་རེད་ཤག་ལབ་ནི་ཧ་གོ་ཡོད་རེད། དངོས་ཡོད་གནས་སྟངས་ཧ་གོ་ཡོད་རེད། རང་བཙན་དང་དབུ་མ་ཡིན་ན་ཡིན། ཁ་ཅིག་གིས་དབུ་མ་ལ་མཛུབ་གུ་བཙུགས་ཡ་བྱེད་ག་བྱེད་ག་ཡོད་རེད། ཁ་ཅིག་གིས་རང་བཙན་ལ་ལབ་ནི་ངས་ཀྱི་རང་བཙན་གྱི་སྒང་ལ་ངས་ཀྱི་བད་ཁོ་རང་རེད་ཤག་ཧ་གོ་སོང་། དེ་ཡིན་དུས་སྒང་ལ། བསྟན་འཛིན་བརྩོན་འགྲུས་ཡིན་ནའི་ཁ་གྲག་ཡོང་ཐུབ་ཡོད་མ་རེད། ཨ་ནི་དེ་ནས་ཊོ་རོན་ཊོ་ལ་འགྲོ་ནི་བསྟན་འཛིན་བརྩོན་འགྲུས་དང་ངག་དབང་མཁྱེན་རབ་ཀྱི་བར་ལ་སྐད་ཆ་དེ་འདྲས་ཅིག་བྱུང་ཡོད་རེད། དེ་གང་ག་ལ་ལྟ་ཡོང་དུས་སྒང་ལ་ངས་ག་རེ་མཐོང་གི་འདུག་ལབ་དུས། བསྟན་འཛིན་བརྩོན་འགྲུས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། བཤད་དགོས་ས་ལ་བཤད་ཐུབ་མཁན་དེ་ང་རང་ཚོ་གི་བོད་མི་རིགས་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ལ་བཤད་ཕོད་ཀྱི་མི་འདུག་ལབ་ནི། དངོས་ཡོད་གནས་ཚུལ་དེ་སོ་སོ་གི་སྙིང་གི་སྙིང་གཏམ་དེ་ཕར་ཁ་གྲག་ཕོད་ཀྱི་མི་འདུག་ལབ་ནི། ཁྱེད་རང་གི་སྙིང་གི་སྐད་ཆ་དེ། སེམས་ནང་གི་སྐད་ཆ་དེ་ཁྱེད་རང་གི་སོ་སོ་བོད་མི་མང་ལ་གྲག་ཕོད་ཀྱི་མེད་ན། ཁྱོད་རང་རྩ་དོན་ལ་ལས་ནི་ཆོ་ཡོད་མ་རེད་ལབ་ཡ་དེ་རྒྱུ་མཚན་ད་ག་རང་རེད་ད། ཅ་བསྟན་འཛིན་བརྩོན་འགྲུས་ཡིན་ན་ཡིན། འཇིགས་མེད་ཨོ་རྒྱན་ཡིན་ན་ཡིན། ཉ་ལི་སྒྲོལ་དཀར་ཡིན་ན་ཡིན། རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཤེན་ཧྥིན་གྱིས་དེ་སྡིངས་ཆ་སྒང་ནས་ང་ཚོ་རང་བཙན་དགྲ་རྒྱ་མི་རྩ་ནས་རྩོད་ཡ་རེད་མ་གཏོགས་རྡ་རམ་ས་ལ་ནས་རྩོད་ཡ་མ་རེད་ལབ་དུས་སྒང་ལ། ད་ག་རང་སྡིངས་ཆ་ནས། ད་ག་རང་སྡིངས་ཆ་ནས་འཇམ་དབྱངས་ནོར་བུ་གིས་ཕྱི་གདན་བརྒྱབ་ནས་བོལ་དེ་སུ་ལ་པཱས་བཏང་རེད། འཇིགས་མེད་ཨོ་རྒྱན་ལ་པཱས་བཏང་རེད། འཇིགས་མེད་ཨོ་རྒྱན་དེ་ལ་ཡོད་མ་རེད་དེ་དུས་སྒང་ལ། འཇམ་དབྱངས་ནོར་བུ་གིས་དེ་དུས་སྒང་ལ་བོལ་དེ་པཱས་བཏང་ནས་འཇིགས་མེད་ཨོ་རྒྱན་ལ་སྤྲད་པ་རེད་ད། མི་མང་ཧ་གོ་སོང་ཨ། དེ་ལབ་དུས་སྒང་ལ་འཇམ་དབྱངས་ནོར་བུ་འདྲ་བོ་ཅིག་ཡིན་པ་ཡིན་ནའི། བོད་ཀྱི་རྩ་དོན་དང་སྒྲིག་འཛུགས་ཀྱི་སྒང་ལ་སླེབས་དུས་སྒང་ལ། ཁོ་རྒྱབ་བཤིག་རྒྱག་གི་ཡོད་རེད་ད། ག་རེ་ལབ་ན་དེ་དུས་སྒང་ལ་ངས་ཀྱི་Exile Voice། ང་ཚོ་བཙན་བྱོལ་བོད་སྒྲ་ལབ་ཡ་གི་སྡིངས་ཆ་དེ་ཡུ་ཊུབ་ཅེ་ནལ་ནང་ལ་ སབ་སི་ཀ་རའི་བར་ཡོད་པ་ནང་བཞིན་གྱི་མི་མང་ངས་ལབ་སོང་བ། ཆུ་ཚོད་1་ནང་ལ་1000་1000་དང་ཕྱེད་ཀ་ཨ་འདྲ་ལྟ་བཞག་གི་ཡོད། དེ་འདྲའི་གི་མི་མང་གི་རྒྱབ་སྐྱོར་མཐོང་ཡོང་དུས་སྒང་ལ་ཁོ་ཚོ་རྒྱབ་བཤིག་རྒྱག་གི་ཡོད་རེད། It's all about ཨང་གྲངས། How so? It's all about views, likes, subscribe. མི་མང་ག་ཚོད་ཀྱི་དོ་སྣང་སྤྲད་ཀྱི་འདུག་འདི་ལྟ་གི་ཡོད་རེད། འདི་བྱས་ནས་ཁོ་རང་ཚོ་གི་པྲོ་པ་གན་ཌ་ག་རེ་བསླངས་རེད་ལབ་ན། ང་སྨྱོན་མ་རེད། ང་ཐང་པོ་ཡོད་མ་རེད་ལབ་དེ་བསླངས་རེད། ཧ་གོ་སོང་། ག་ཚོད་མང་པོ་ག་ཚོད་བསླངས་སོང་ནས་བདེན་པ་འདི་བདེན་པ་རེད། བདེན་པ་བསུབ་ཐུབ་ཀྱི་མ་རེད། ཧ་གོ་སོང་། ཨ་ནི་འདི་འདྲ་ཡིན་དུས་སྒང་ལ། ད་འདུག་སེ་ལྟ་ཡོང་དུས་སྒང་ལ། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གང་ག་གི་སྐད་ཆ་ཕྱེད་ཀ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 ་ཞུ་གི་ཡོད་རེད་དེ། དངོས་གནས་ཀྱི་སྙིང་དང་མཆིན་པ་བཤད་དགོས་ས་ང་རང་ཚོ་གི་བོད་མི་མང་ལ་དེ་ལ་ཁ་གྲག་ཕོད་ཀྱི་ཡོད་མ་རེད། ད་རིང་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ག་བ་ག་ས་ལ་ལྟ་དང་ར། དཔའ་བོ་བློ་དགའ་རང་བཙན་གྱི་མིང་ལ་གང་ག་ལོ་མ་ཐོས་ནི་ཁ་ཤས་ཀྱིས་མགོ་ཨུ་རི་བཟོས་འདི་བྱེད་ཀྱི་འདུག་ཨ། དེ་ཚོ་གང་ག་ལ་ཡག་པོ་ལྟ་དང་། གང་ག་ལ་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་ཡོད་རེད། དྲང་པོ་བཤད་ན། ག་རེ་ག་དུས་ཡིན་དྲང་པོ་བཤད། ཚང་མ་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་ཡོད་རེད། ད་དུང་ཡིན་ནའི་སེམས་ཁམས་འཕྲོད་བསྟེན་དཀྲུག་གི་ཡོད་རེད། ད་ཁ་ཤས་ཀྱིས། འདི་ཁ་ཤས་འདི་སུ་རེད་ལབ་པ་ཡིན་ན་རང་བཙན་ཁ་སྒེར་པ་དེ་ཚོ་རེད། ཧ་གོ་སོང་ཨ། དང་པོ་ཁ་སང་ངེད་ཀྱི་ལའིབ་འགྲོ་རྒྱུ་དེ་ནང་ལ་ངས་ག་རེ་བཤད་ཡིན་ལབ་ན། དོན་གྲུབ་ལྷ་དར་གྱི་འདྲ་བོ་ཅིག་ཡིན་པ་ཡིན་ན་སྨན་ཁང་ནས་མ། སྨན་ཁང་ནང་ལོགས་ནས་སྨན་ཁང་ནང་ལོགས་ནས་བྱས་ནས་ཁོ་ཚོ་གིས་རང་བཙན་སྒང་ལ་སྐད་ཆ་བཤད་ཡ་དང་དེ་གི་སྐུ་ལུས་མེ་མཆོད་བཏང་ཚར་བའི་གི་ད་ག་རང་རྗེས་ལ། ཁྱེད་རང་སྐྱག་པ་སྤྲད་མཁན་ཞིག་འདུག་ཨ། ཚེ་རིང་དབང་རྒྱལ་ལབ་ཀྱི་འདུག་ཨ། ཁྱེད་རང་སྐྱག་པ་སྤྲད་མཁན་ཞིག་འདུག་ཨ། ཁྱེད་རང་རྗེས་ལ་ངས་བི་ལོག་བཏང་ཡ། ཁྱེད་རང་ཚོ་འདྲ་བོ་ནེ་གེ་ཊིབ་འདི་ཚོ་ངས་འགྲམ་ལ་བཞག་གི་ཁོ་རང་མ་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་ཨམ་ཅོག་ཉན་ཡོད་ན་ཉོན། ཉན་ཐུབ་ཀྱི་མི་འདུག་ན། ཁྱེད་རང་ཚོ་ཡུ་ཊུབ་ལ་ཚད་ཚད་ནས་གཡང་ནས་ཡོང་ནས་ཀ་མེན་ཊི་མ་རྒྱག་ཧ་གོ་སོང་ཨ། དེ་གི་ཁྱེད་རང་ཚོ་ཞབས་འདྲེན་ཞུ་གི་ཡོད་རེད། ཞབས་འདྲེན་ག་འདྲ་ཞུ་གི་ཡོད་རེད་ངས་ཨ་ད་བསྟན་གོ། ཧ་གོ་སོང་ཨ། ད་རིང་དཔའ་བོ་བློ་དགའ་རང་བཙན་རེད་བ། ཁྱེད་རང་ཚོ་གི་རྐང་བཙུགས་ནས་བསད་པ་རེད་ད། ཧ་གོ་སོང་ཨ། རྐང་བཙུགས་ནས་བསད་པ་རེད། དཔའ་བོ་བློ་དགའ་རང་བཙན་གྱིས་སྐུ་ལུས་མེ་མཆོད་བཏང་བའི་གི་སྔས་ལ་ཁོ་རང་བློས་བཏང་བྱས་ཚར་འདུག་ལབ་ཡིན་པ། འདི་ངེད་ཀྱི་སྐད་ཆ་འདི་ཏག་ཏག་བསྡད་ཡོད་རེད། ཧ་གོ་སོང་ཨ། ཁྱེད་རང་ག་རེ། ཏྲེ་ཧོར་བློ་བཟང་ཉི་མ། ཁྱེད་རང་ཚོ་ཞག་ཞུ། ཧ་གོ་སོང་ཨ། ཁྱེད་རང་ཚོ་ཁྱེད་སྐུ་ཅི་ཧ་གོ་གི་མ་རེད། ཞག་ཞུ། ཧ་གོ་སོང་ཨ། ད་འདི་ངས་ལབ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་རོ་ཨ་ཆུ་བཞི་སྒང་དྲུག་དང་ཁམས་པ་ཡིན་ལབ་ནས་ཞུ་བོ་ཅིག་ལམ་གླེང་ངེས་དེ་ཚོ་ཁྱེད་རང་ཚོ་གི་རང་བསད་པ་རེད་ད་སོ་སོ་མི། ཧ་གོ་སོང་ཨ། འོ་འདི་ལས། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ད། ངེད་ཀྱི་ལབ་ཡ་དེ་ག་ལ་བོར་ལབ་ན་ཁོ་རང་ཚོ་གི། ད་ངས་ག་བ་ལས་ད་སྐད་ཆ་དེ། ད་ཁོ་རང་ཚོ་གི་འོ་དེ་འདྲས་བྱས་ནས་སོ་སོ་ནང་གི་མི་ལ་སྐད་ཆ་དེ་བཤད་ཕོད་ཀྱི་ཡོད་མ་རེད། དེ་འདྲས་འདྲ་བོ་ལི་ཌར་སི་ང་ཚོ་གི་གདམ་གྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲས་འདྲ་བོ་ལི་ཌར་སི་གདམ་གྱི་ཡོད་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་གང་ཕྱིན་པ་ཡིན་ན་གྱོང་བོད་མི་ས་ཡ་དྲུག་རེད་ད། ང་ཧ་གི་མི་འདུག་ང་ཁྱད་པར་ཁྱོན་ནས་མི་འདུག་བོད་མི་ས་ཡ་དྲུག་དེ་དེ་ང་ཚོ་རེ་བ་བརྒྱབ་བསྡད་ཡོད་རེད། ལུས་པོ་རྒྱ། དེ་དབུ་མའི་ལམ་གྱི་སྒང་ལ་གསུང་གི་ཡོད་རེད་རོ། ད་ཁྱེད་རང་ཚོ་དྲན་གྱི་འདུག་ན་མི་མང་། ངས་འདི་ཅིག་སྟོན་དགོས་རོ། ངས་མདང་དགོང་ཁ་སང་ཁྱེད་རང་ཚོ་ལ་ལབ་ཡིན་པ། ག་འདྲས་བྱས་ནས་རེད་ལབ་ནས། འདི་ག་འདྲས་བྱས་ནས་རེད་ལབ་པ་ཡིན་ན། ང་རང་ཚོ་གི་total independence རྩོད་པ་ལ། འདི་ག་བ་ལ་ཐུག་བསྡད་ཡོད་རེད་ལབ་ན། གུང་ཐང་ཚུལ་ཁྲིམས་དང་ལི་ཐང་ཨ་ཐར་དང་ལབ་ནས་ཨ་ནི། ཚོགས་པ་13་རེ་ཅིག་ལབ་ཀྱི་འདུག་བ། 13 settlement ལབ་ཀྱི་འདུག་བ། དེའི་མཉམ་དུ་མཐུད་དེ་ཡོད་རེད། ཁ་སང་ངས་ལབ་སོང་ཨ། ཕ་གི་ལྡེ་ར་ལྡུན་ལ་ཁྱེད་རང་ཚོ་མི་གི་ཨང་གྲངས་མ་འདང་ནི་ལབ་དེ་དེ་མིང་དེ་གུང་ཐང་ཚུལ་ཁྲིམས་རེད། ཁྱེད་རང་ཚོ་གི་འདི་གཟིགས་དང་རོ། ངས་དེ་ལ་ཕེ་སི་བུག་ནང་བླུགས་བཞག་ཡོད། International ཤུགས་ལྡན་Community གི་བཀྲམ་སྐྱོར་ད་འདི། འདིའི་ཡི་གེ་དེ་ནང་ལོགས་ལ་ཁོ་རང་ཚོ་གི་དེ་གུང་ཐང་ཚུལ་ཁྲིམས་ཀྱི་སྐད་ཆ་བྲིས་དང་མ་བྲིས་དེ་ནང་ལོགས་ལ་ཁོ་ཚོ་ག་རེ་བྲིས་ཡོད་ལབ་ན། དེ་དུས་སྐབས་ལ་ཁོ་རང་ཚོ་ད། ཤུགས་ལྡན་གྱི་རྙོག་དྲ་དེ་ཡོད་མ་རེད། མེད་དུས་སྒང་ལ་ཁོ་རང་ཚོ་གི་འདི་ནང་ལོགས་ལ་བྲིས་ཡོད་རེད། དེ་དུས་སྐབས་ལ་ཡིན་ནའི་ཁོ་ཚོ་གི་སྐྱབས་མགོན་རིན་པོ་ཆེ་ལགས་ལ་རྒྱབ་སྐྱོར་བཏོན་ཡིན་ལབ་ནས་ཡི་གེ་འདི་ནང་ལ་བྲིས་ཡོད་རེད་ད། ཁོ་ཚོ་གི་སྐྱབས་མགོན་རིན་པོ་ཆེ་ལགས་ལ་རྒྱབ་སྐྱོར་བཏོན་ཡིན་ལབ་ཡོད་རེད། འདི་ལབ་དུས་སྒང་ལ་ཕྱིས་སུ་དོལ་རྒྱལ་གྱི་རྙོག་དྲ་ཐོན་པ་རེད། དོལ་རྒྱལ་གྱི་རྙོག་དྲ་ཐོན་ཡ་གི་སྔས་ལ། དེ་ཆུ་བཞི་སྒང་དྲུག་གི་མིང་ནི། གུང་ཐང་ཚུལ་ཁྲིམས་དང་ཨ་ནི་ལི་ཐང་ཨ་ཐར་དང་ཁོ་རང་ཚོ་ཁ་ཤས་ཅིག་གིས་དེ་གཞིས་ཆགས་13་འདྲ་བོ་དེ་རྩོད་ཡོད་མ་ཟད། ཨ་ནི་ཁོ་རང་ཚོ་ཁ་གཙང་དགོས་ཡོད་ལབ་ནི་འོ་དེ་ག་ལབ་དགོས་རེད། མགོ་བཏགས་ཞུ་ག་རྒྱ་གར་ལ་ཕྱིན། དེ་ནས་མར་ཨུ་རུ་སུ་ལ་ཕྱིན། དེ་ནས་མར་ཐེ་ཝན་ལ་ཕྱིན་བྱས་ནས་ཐེ་ཝན་ལ་ཀམ་པུ་ཊར་དང་5000་མཉམ་དུ་འགྲིམ་འདུག་ལབ་ཡིན་པ། འོ་དེ་སྐད་ཆ་འོ་དེ་རེད། དེ་གི་རྗེས་ལ་དེ་ཁྱེད་རང་ཚོ་དེ་ལྟ་ལོ། དེ་ནང་ངས་དཔང་རྟགས་ཆ་ཚང་བཅུག་ཡོད་རེད་ད། ཧ་གོ་སོང་། དཔང་རྟགས་ཆ་ཚང་བཅུག་ཡོད་རེད་དེ། In 1964, the government in exile of the Dalai Lama wanted to introduce social, economic and religious reform to the recent evicted Tibetans. རྒྱ་ལོ་དོན་གྲུབ། The Dalai Lama's brother decided that the best answer to Mao invasion and destruction of their country was to adapt Tibet and Tibetan policy exile to the new communist realities. རོ། ད་འདི་ཨེ་འདྲས་བྱས་ནས་ངས་ཁྱེད་རང་ཚོ་ལ་དཔང་རྟགས་ཅིག་སྤྲད་བཞག་ཡོད། འདི་ག་གཅིག་པུ་ཚད་ཀྱི་མ་རེད། འདི་ནང་ལོགས་ལ་ངས་ཡི་གེ་ཆ་ཚང་བླུགས་ཡོད། ཨ་ནི་མཉམ་དུ་ངེད་ཀྱི་པར་འདི་བླུགས་ཡོད། མི་མང་། འདི་པར་འདི་ག་རེ་རེད་ལབ་དུས་སྒང་ལ། འདི་པར་འདི་དཔེ་འབྲེལ་བ་ཡོད་རེད། ད་རིང་དཔའ་བོ་བློ་དགའ་རང་བཙན་གྱི་མཉམ་དུ། འདི་པར་འདི་ག་རེ་རེད་ལབ་ན། འདི་པར་འདི་ཚེ་རིང་ལྷུན་གྲུབ་ཀྱི་པར་རེད། མི་མང་། ཁྱེད་རང་ཚོ་དྲན་གྱི་འདུག་གས། 2025ལ་ཉི་འབུམ་གྱི་གནས་སྟངས་འདི་བྱུང་གི་བྱུང་གི་ལ། པར་ཊི་ཨི་ཝེན་ཅིག་ལ་ཨ་ནི་ཕྱི་ལོགས་ལ་ཕ་གིར་ང་ཚོ་སྤྱི་ཁང་གི་ཕྱི་ལོགས་ལ་ཀར་པར་ཀིང་གི་དེ་ལ་སྤུ་གུ་དེ་ཐུག་སོང་ཨ། ཨ་ནི་ཉི་འབུམ་གྱི་སྤུ་གུ་དེ་ཨིན་ཊྲོ་ཌིའུ་སི་བྱས་ནས་སོང་པ། ཨ་ནི་ནེག་སི་སྤུ་གུ་དེ་གི་སྐད་ཆ་དེ་བཤད་སོང་ཨ། སྤུ་གུ་དེ་གི་སྐད་ཆ་དེ་བཤད་ཀྱི་བཤད་ཀྱི་ལ་ཁོས་ག་རེ་བཤད་སོང་ལབ་ན། ཁོ་རང་གི་སྤུན་ཀྱག་འདྲ་བོ་ཅིག་ཡིན་པ་ཡིན་ན། སྔོན་མ་མིང་ག་རེ་ཟ། བཀའ་བློན་ག་རེ་ཟ། སྤྱི་འཐུས་ཟུར་པ་ཅིག་རེད་འདུག་བ། ཁོ་རང་དེ་ཨ་ནི་ད་ག་ལབ་དགོས་རེད། རང་བཙན་གྱི་སྒང་ནས་སྐད་ཆ་ཅིག He never evicted, displaced, whatever. ད་དེ་ཁྱེད་རང་ཚོ་ཀློག་དང་། ཨོ་ཁེ། སོ་ངས་ག་རེ་ལབ་ཀྱི་ཡོད་ལབ་ན། ཚེ་རིང་ལྷུན་གྲུབ་ཀྱི་ཅོ་ཅོ་ལ། ད་ཅོ་ཅོ་གྲོངས་ཚར་བ། གྲོངས་ཚར་དུས་སྒང་ལ་ཨ་ནི་ཚེ་རིང་ལྷུན་གྲུབ་ལ་ཡང་སེམས་ཁམས་འཕྲོད་བསྟེན་ལ་གནོད་ནས་ཁོ་རང་ཚོ་གིས་ག་ཚོད་སྡུག་པོ་བཏང་མི་འདུག་ཨ། ཁྱོད་རང་ཅོ་ཅོ་ལ་སྐྱབས་མགོན་རིན་པོ་ཆེ་གི་ཞབས་འདྲེན་ཞུས་པ་རེད་ཞུས་པ་རེད་ལབ་ནས་ཁོ་ཚོ་གིས་ཐུབ་ཚོད་བཏང་འདུག་ཨ། ད་ག་འདྲ་འདྲ་བོ་རེད་ལབ་ན། ཁོ་རང་གི་ཅོ་ཅོ་འདྲ་བོ་ཅིག་ཡིན་ན་ད་རང་བཙན་གྱི་སྒང་ལ་ཨ་ནི་གོམ་ཆུ་ལོག་ནས་འགྲེལ་བཤད་ཅིག་རྒྱག་ཡིན་ས་རེད། ཨ་ནི་དེ་བཞུགས་རྩ་སྐྱབས་མགོན་རིན་པོ་ཆེ་ལགས་ལ་སྤུ་གུ་ཅིག་གིས་ཨ་ནི་ཁ་ཤས་ཀྱིས་ཨེ་འདྲ་ལབ་ཀྱི་འདུག་ལབ་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་ཨོ་དེ་སྤྱི་འཐུས་དེ་དེ་གིས་ལབ་པ་རེད་ལབ་ནས་གསུངས་འདུག་ཨ། ཡིན་པ་དེ་ཡིན་པ་གསུངས་པ་རེད་བ། དེ་འདྲའི་གསུངས་བཞག་དུས་སྒང་ལ་ཨ་ནི་དེ་སྐད་ཆ་དེ་བཞུགས་རྩ་ཁོ་རང་ཚོ་གི་ལག་ཆ་ལ་བེད་སྤྱོད་བཏང་ནས་ཨ་ནི་སྤུ་གུ་དེ་ལ་ཐུབ་ཚོད་བཏང་འདུག་ཨ། ཡིན་རྒྱུ་དེ་སྤུ་གུ་དེ་ང་རང་ཚོ་སྤྱི་ཁང་བཟོ་དུས་སྒང་ལ་སྤྱི་ཁང་ནང་ལོགས་ལ་སྤྱི་ཁང་བཟོ་ཡས་ཀྱི་སྒང་ནས་ཀརྨ་ཆོས་འཕེལ་འོང་། སྤྱི་འཐུས་ཟུར་པ་ཀརྨ་ཆོས་འཕེལ། ཨ་ནི་ཁོ་རང་གི་མིང་དེ་ཁོ་རང་གི་མིང་བཏོན་ནས་ཨ་ནི་ཁོ་ལ་གནོན་ཤུགས་མང་པོ་སྤྲད་འདུག་ཨ། ད་ཁོ་རང་གི་ཅོ་ཅོ་རེད་འདུག་ཨ། ཡིན་རྒྱུ་དེ་ཁོ་རང་ལ་གནོན་ཤུགས་སྤྲད་དང་མ་སྤྲད་ཁོ་རང་རང་གིས་མར་ཐོན་ནས་ལའིབ་སི་ཊ੍རིམ་འགྲོ་ནས་ང་ཚོ་ལ་འགྲེལ་བཤད་འདི་ག་བརྒྱབ་སོང་ཨ། དྲན་གྱི་འདུག་པས་མི་མང་། འོ་འདི་གང་ག་ལྟ་དུས་སྒང་ལ་ད་ད་རིང་ག་རེ་བྱུང་ལབ་ན། དཔའ་བོ་བློ་དགའ་རང་བཙན། དཔའ་བོ་བློ་དགའ་རང་བཙན་མཉམ་དུ་ག་རེ་བྱུང་ལབ་ན། ང་ཚོ་གི་འདུག་ལྟ་དུས་སྒང་ལ་ཁོ་ཚོ་ངན་པ་ལོག་སོང་ངན་པ་ལོག་སོང་ཁོ་རང་ཚོ་གང་ག་འགྲིག་བསྡད་ཀྱི་འདྲ་བོ་ཞིག་མཐོང་གི་ཡོད་རེད། ཁོ་རང་ཚོ་གང་ག་འགྲིག་བསྡད་ཀྱི་འདྲ་བོ་ཞིག་མཐོང་གི་ཡོད་རེད་དེ། ང་ད་ཅི་ཞོགས་ཀས་རང་དཔའ་བོ་བློ་དགའ་རང་བཙན་གྱི་པེ་ཇི་ལ་ང་འདུག་འཛུལ་ནས་ལྟ་ཡིན་པ། དཔའ་བོ་བློ་དགའ་རང་བཙན་གྱི་པེ་ཇི་ནང་ལ་འདུག་འཛུལ་ནས་ལྟ་ཡིན། ལྟ་དུས་སྒང་ལ་ངེད་ཀྱི་པར་འདི་མཐོང་སོང་མི་མང་། འདི་གཟིགས་ཨ། འདི་དཔའ་བོ་བློ་དགའ་རང་བཙན། ང་ཕར་སི་ཊི་ཊའིམ་ངེད་ཀྱི་དཔའ་བོ་བློ་དགའ་རང་བཙན་གྱི་པེ་ཇི་ངོར་ད། ཕར་སི་ཊི་ཊའིམ། དཔའ་བོ་བློ་དགའ་རང་བཙན། July 2། Middleway, Toronto, July 1། ལབ་དུས་སྒང་ལ། བློ་དགའ་རང་བཙན་གྱི་མི་ཌལ་ཝེ་ཊོ་རོན་ཊོ་གི་ཕ་གི་ཅའི་ནིས་ཀོན་སུ་ལེཊ་གི་ཁ་གཏད་ལ་ག་ལབ་དགོས་རེད་ད། འདུག་ལས་འགུལ་སྤེལ་བཞག་རྒྱུ་གི་གནས་སྟངས་འདི་དཔའ་བོ་བློ་དགའ་རང་བཙན་གྱི་ཁོ་རང་པེ་ཇི་ནང་ལོགས་ལ་ག་དུས་བླུགས་འདུག་ལབ་ན། ཇུ་ལའི་2། འདི་ལབ་དུས་སྒང་ལ་ཁོ་རང་མེ་སོར་ལྷོ་བའི་གི་ཉིན་མོ་འདི་ལ་རེད། That is the last རོ། སོ། འདི་འདྲ་ཡིན་དུས་སྒང་ལ་ཨ་ནི་ཁོ་རང་གི་ཞལ་ཆེམས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་གི་རྗེས་ལ་སྤྲད་འདུག་བ། ཁོ་རང་ཚོ་གི་ཁོ་རང་གི་པེ་ཇི་ནང་ལོགས་ལ་བལྟས་པ་ཡིན་ན་ཁྱེད་རང་ཚོ་འདི་མཐོང་གི་རེད། མི་ཌལ་ཝེ་གི་འདི་འདུག་དེ་ནས་མར་པོ་སི་ཊི་ཁ་ཤས་ཅིག་འདུག་ཨ་ནི་འདི་གི་རྗེས་ལ་ཁོ་རང་གི་ཞལ་ཆེམས་འདི་འདུག་ཨ་ནི་འདི་རྗེས་ལ་སྐུ་ལུས་མེ་མཆོད་བཏང་རོ་བ། དེ་འདྲ་རོ་བ། སོ་དེ་འདྲ་ཡིན་དུས་སྒང་ལ། སོ་འདི་གི་ག་རེ་རྟགས་མཚན་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ཡིན་ན། མི་ཁོ་རང་དངོས་གནས་ཁོ་རང་ཚོ་ཁ་ཤས་ཀྱིས་འགྲེལ་བཤད་རྒྱག་གི་འདུག་ཨ། མི་ཁོ་དཔེ་ཡག་པོ་ཡོད་རེད་ལབ་ནས། མི་ཁོ་རང་དཔེ་ཡག་པོ་ཡོད་པ་ཡིན་ནའི་ཁོ་རང་གི་གཡས་གཡོན་འདི་ཚོ་བཙོག་སྟེང་བཙོག་དྲགས་ནས་ཁ་སང་ངས་ལབ་སོང་ཨ། ཁྱོད་རང་ཚོ་ལ་སྐྱུག་བྲོ་བ་རེད་ལབ་ནས། ཁྱོད་རང་ཚོ་ལ་ཞེ་མེར་ལོག་པ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། གོ་ཡ་ལ་ག་རེ་འདུག་ལབ་པ་ཡིན་ན། ཆེ་བསྟན་ཨ་བདེ་ཚང་གིས་དཔའ་བོ་བློ་དགའ་རང་བཙན་ལ་ཐུབ་ཚོད་བཏང་ཡོད་རེད། ཆེ་བསྟན་ཨ་བདེ་ཚང་གཅིག་པུ་མ་རེད་ད། ཆེ་བསྟན་ཨ་བདེ་ཚང་དང་གུ་རུབ་ས། ཁོང་ཚོ་གི་གུ་རུབ་ཀྱིས་དཔའ་བོ་བློ་དགའ་རང་བཙན་ལ་ཐུབ་ཚོད་བཏང་ནས་ཁོ་ལ་ཧ་ལས་པ་ཐུབ་ཚོད་བཏང་ཡོད་རེད། ཕལ་ཆེར་ངུ་ཡ་བཅུག་ཡོད་རེད་ལབ་ནས་ཨེ་འདྲས་ཨམ་ཅོག་ལ་གོ་ཡ་འདུག་ འདི་ལབ་དུས་སྒང་ལ་འདི་གནས་ཚུལ་འདི་ཁྱོད་རང་ཚོ་ནང་ལོགས་ལ་ཧ་གོ་གི་ཡོད་རེད། ཕལ་ཆེར་བསོད་ནམས་ཇོ་ཁོ་ར་གིས་ཧ་གོ་གི་ཡོད་ས་རེད། དོན་གྲུབ་ལྷ་དར་གྱིས་ཧ་གོ་གི་ཡོད་ས་རེད། གཏོར་མ་ཡེ་ཤེས་ཀྱིས་ཧ་གོ་གི་ཡོད་ས་རེད། ཕལ་ཆེར་ཁྱོད་རང་ཚོ་ཨལ་མོ་སི་ཚང་མ་གིས་ཧ་གོ་གི་ཡོད་ས་རེད། ཨ་ནི་འདི་དཔའ་བོ་བློ་དགའ་རང་བཙན་གྱིས་དུག་ལོག་དེ་ཨེ་འདྲས་བྱས་ནས་འཁྱེར་ནས། ཆུ་བཞི་སྒང་དྲུག་དང་ཆུ་བཞི་སྒང་དྲུག་ལ་ངའི་བུ་མོ་ཞིག་འདུག་ཨ། དང་པོ་ད་རིང་འདིར་སྨོན་ལམ་མཐར་ཕྱིན་ལ་ཕེབས་བསུ་ཞུ་ནས་ཁ་བཏགས་གཡོགས་ནས་ཞུ་བྱེད་ཀྱི་འདུག་ཨ། ཆུང་ཆུང་ཏི་རི་ཀུ་རི་དེ། འོ་དེ་གས་ཤེས་ཀྱི་ཡོད་ས་རེད། དེ་འདྲའི་ལབ་དུས་སྒང་ལ་ཁྱོད་རང་ཚོ། དཔའ་བོ་བློ་དགའ་རང་བཙན་བསྡད་པའི་རིང་ང་ལ་ཁྱོད་ཚོ་གིས་དྲང་པོ་བྱེད་ཐུབ་ཡོད་མ་རེད། དཔའ་བོ་བློ་དགའ་རང་བཙན་འགྲོ་ཚར་ནས་རྗེས་ལ་ཁྱོད་རང་ཚོ་གིས་དྲང་པོ་བྱེད་ཐུབ་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་གིས་དངོས་ཡོད་གནས་ཚུལ་དེ་མ་ཤེས་ཐུབ་ཀྱི་ཡོད་མ་རེད། ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། ལབ་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་གཅིག་པུ་ཐུབ་ཚོད་འགྲོ་གི་ཡོད་ས་མ་རེད་ད། ཁོང་ཚོས་ང་ལ་ཐུབ་ཚོད་བཏང་ག་བྱེད་རེད་ད། ང་ཉག་ཙི་ཡོད་མ་རེད། ང་ད་ལྟ་ཡིན་ནའི་ཉག་ཙི་བཏང་གི་ཡོད་མ་རེད་ད། ཡིན་ནའི་ཡང་ཉ་ལི་སྒྲོལ་དཀར་ཡང་ཐུབ་ཚོད་ནང་ལ་འགྲོ་གི་ཡོད་རེད། བསྟན་འཛིན་བརྩོན་འགྲུས་ཡང་ཐུབ་ཚོད་ནང་ལ་འགྲོ་གི་ཡོད་རེད། དཔའ་བོ་བློ་དགའ་རང་བཙན་ཡང་ཐུབ་ཚོད་ནང་ལ་འགྲོ་གི་ཡོད་རེད། དེ་ག་རེ་ཟ། ཚེ་རིང་ལྷུན་གྲུབ་འདྲ་བོ་ཡང་ཐུབ་ཚོད་ནང་ལ་འགྲོ་གི་ཡོད་རེད་ད། ད་འདི་ལབ་དུས་སྒང་ལ་ཁོ་རང་ང་ཚོ་ཁོ་ཚོ་གི་ནང་ལོགས་ལ་འཛུལ་མེད་ཡིན་ཙང་ཁོ་ཚོ་གི་གེང་དེ་ཧ་གོ་གི་ཡོད་མ་རེད་མ་གཏོགས་ཁོ་རང་ཚོ་ནང་ལོགས་ལ་གེང་ཅིག་ཡོད་ས་རེད་འདི་ནང་ལ། ད་ཆེ་བསྟན་ཨ་བདེ་ཚང་གི་གེང་ལབ་པ་ཡིན་ན་སུ་རེད། ཆེ་བསྟན་ཨ་བདེ་ཚང་མཉམ་པོ་འདི་ཧྲེ་རྒྱུད་པའི་གི་བསྟན་འཛིན་དབང་འདུས་དེ་ནི་ཇ་ཇ་ག་རེད། ད་ཁོ་ད་ཡོད་ཡོད་ག་བྱས་ཆེ་བསྟན་ཨ་བདེ་ཚང་མཉམ་པོ་ངས་ལབ་སོང་ཨ། ཁ་སང་ངེད་ཅག་ཕ་གི་ལ་ཇེག་སན་ཧའིཊ་ལ་རྐུབ་བཀྱག་བཙུགས་ནས་བསྡད་བཞག་ལབ་ནས། དེ་ལབ་དུས་སྒང་ལ་ཁོ་རང་ཚོ་ད་ཡིན་ག་རེད། དེ་ལབ་དུས་སྒང་ལ་ག་འདྲ་འདྲ་བོ་གི་བརྙས་བཅོས་བཤད་ཡིན་འགྲོ། ག་འདྲ་འདྲ་བོ་གི་ཐུབ་ཚོད་བཏང་ཡིན་འགྲོ། སོ་ངས་ཁྱེད་རང་ཚོ་ལ་ལབ་གོ། ནམ་ཞག་རྒྱུན་དུ་ནི་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་འདྲ་བོ་དང་བྱེད་སྟངས་འདྲ་བོ་བྱས་ན་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བོད་དེ་རྒྱ་མི་གི་ཆ་ཤས་རེད་དམ་མ་རེད་ལབ་ནས་མའིག་ཁ་ནང་ལ་མའིག་བཅུག་ཡོང་གི་འདུག་ཨ། དེའི་སྤྱོད་པ་འདི་ལ་ཁྱེད་རང་ཚོ་གིས་ཡག་པོ་བྱས་ནས་སི་ཊ་ཌི་བྱས་པ་ཡིན་ན་འདི་ག་རེ་རེད་ལབ་ན་མི་ལ་མེ་བཙའ་ལངས་ཡ་རེད། དེ་འདྲའི་འདྲ་བོ་གི་སྤྱོད་པ་ཁོང་ཚོ་ལ་ཡོད་དུས་སྒང་ལ་དེ་འདྲའི་འདྲ་བོ་གི་སྤྱོད་པ་དེ་ཁོང་ཚོ་གིས་བེད་སྤྱོད་བཏང་གི་ཡོད་རེད། དང་པོ་ཡིན་ནའི། ངས་ཀྱི་དེ་ལ། Tibetan Talk གི་ནང་ལོགས་ལ་ངའི་བི་ཌི་ཡོ་དེ་བླུགས་འདུག་ཨ། དེའི་ནང་ལོགས་ལ་ངས་ཁ་སང་སྔོན་མ་ནས་ལབ་སོང་ཁྱེད་རང་ཚོ་ལ་དེ་HHDL ལབ་མཁན་ཅིག་ཨའི་ཌི་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཨའི་ཌི་རྫུན་མ་ཅིག་བཟོས་ཡོད་ནི་མི་ཅིག་བེད་སྤྱོད་བཏང་གི་ཡོད་རེད། དེ་དེ་དོལ་རྒྱལ་རང་རེད། ག་ལབ་ན་ཁོ་གི་སྐད་ཆ་བཤད་སྟངས་བྲིས་སྟངས་གང་ག་ནང་ལ་དོལ་རྒྱལ་དྲི་མ་ཁ་གི་འདུག་ལབ་ཡ་བྱ། ཨ་ནི་དོལ་རྒྱལ་དཀར་ཐར་ཅིག་ཡིན་རྒྱུ་བྱ། འོ་དེ་ཡིན་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་ལགས་ལ་མ་དགའ་མཁན་ཅིག་ཡ། ག་ལབ་དགོས་རེད། དམ་ཉམས་ཅིག་དེ་ཡིན་དུས་སྒང་ལ་ཁོས་ག་དུས་ནས་སྐྱབས་མགོན་རིན་པོ་ཆེ་དང་སྒྲིག་འཛུགས་དང་སྲིད་སྐྱོང་སྤེན་པ་ཚེ་རིང་དང་ང་ཚོ་དབུ་མའི་ལམ་དང་དེ་ཚོ་ལ་ཁ་གཏད་ཡོད་ག་རེད། ཁོས་ཀྱིས་ང་ལ་ག་རེ་དེ་བྲིས་ཤག་ལབ་ན། ཁོ་ག་ལབ་ཤག་ལབ་ན། སྐར་མ་གཅིག་ག་དེ་བི་ཌི་ཡོ། སྐར་མ་གཅིག་ག་དེ། སྐར་མ་གཅིག་ག་ཁོ་ཚོ་བྲིས་ཀྱི་རེད། བསུབ་ཀྱི་རེད། འདི་རེད། ག་རེ་ཡིན་ན་མེད་ན་ཡོད་རེད། སོ་ཁོ་གིས་ག་རེ་བྲིས་ཤག་ལབ་ན། བོད་མིའི་སྒྲིག་འཛུགས་ནང་ལོགས་ལ་བོད་ག་ས་བོད་རྒྱལ་ལོ་ལབ་ཡ་ལ་དཔེ་སྐྲག་སྐྱོ་རེད་ས། ངས་ལབ་ཡིན་ཁོ་ལ་ལན་བརྒྱབ་ནས། ཁྱེད་རང་ཚོ་གི་stupid question ལ་ལན་རྒྱག་མཁན་དེ་སི་ཊུ་པིཌ་རེད་ལབ་ཡིན། ཁྱེད་རང་ཚོ་གི་པར་སྐད་བླངས་པ་དང་རང་ལ་པར་སྐད་ལངས་མཁན་དེ་མ་རེད་ད་ལབ་ཡིན། ང་ཚོ་སྒྲིག་འཛུགས་ནང་ལོགས་ལ་མི་ཆེ་མཐོང་ཡོད་པ་དང་མི་སློབ་སྦྱོང་ཡོད་པ་དང་མགོ་ཚོས་མཁན་རྐྱང་རྐྱང་ཡོད་རེད་མ་གཏོགས་ལྐུགས་པ་རྐྱང་རྐྱང་ཡོད་མ་རེད་ད་ལབ་ཡིན། ཁྱེད་རང་ཚོ་གི་དྲི་བ་ཁོ་རང་དེ་འདྲ་བསྐུར་གི་ཡོད་དུས་སྒང་ལ་ཨ་ནི་ལན་དེ་འདྲ་རྒྱག་གི་ཡོད་རེད་ལབ་ཡིན། རེད་བ། སོ། དེ་ཡིན་དུས་སྒང་ལ་འདི་གི་ག་རེ་སྟོན་གི་ཡོད་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འོ་དེ་འདྲ་ཡོད། ཁ་སང་ང་ལ་ཡང་ལབ་ཀྱི་འདུག་ཨ། ཁྱོད་རང་སྐད་འབོད་རྒྱབ་ས་ལ་ཡོང་ཡིན་པས་ལབ་ཀྱི་འདུག་ཨ། ཁྱོད་ག་ས་སྐད་འབོད་རྒྱབ་ས་ལ་རྒྱུགས་ལབ་འགྲོ། ཁ་སང་འདི་གི་ཤུགས་ལ་གས་འདི་འདྲ་བོ་ཅིག་ལ་ལན་ཅིག་རྒྱག་སོང་བསམ་སོང་། ཁྱོད་རང་ཚོ་གི་འདི་འདྲའི་བྱེད་ཡ་དེ་ཨ་ནི་མི་ལ་དབང་ཡོད་བཏང་གི་ཡོད་རེད་ལབ་ནས་འདི་ངས་གས་ཐེངས་མང་པོ་ལབ་ཚར་ཡིན། དེ་བདེན་པ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་ཁ་ཤས་ཀྱིས་སྐད་ཆ་བཤད་སྟངས་ཡང་ཤེས་ཀྱི་མི་འདུག་ཀ་མེན་བྲིས་པ་ལ་ཀ་མེན་བྲིས་སྟངས་ཡང་ཤེས་ཀྱི་མི་འདུག་ལབ་ཡ་བྱ། ཨ་ནི། དེ་འདྲས་ཡིན་དུས་སྒང་ལ་ཁྱོད་རང་ཚོ་གི་སྐད་ཆ་བཤད་སྟངས་དེ་འདྲས་འདྲ་བོ་ཅིག་གིས་མི་ཕར་ཕྱོགས་ཀྱི་ཚོར་བ་ལ་ག་རེ་ཚོར་གྱི་རེད། ཁྱོད་རང་གིས་བྱས་ན་ཨ་ནི་གཞན་པ་གིས་བྱེད་དགོས་ཡ་འདྲ་བོ་ཅིག་བྱེད་དུས་སྒང་ལ་ད་ད་རིང་གི་ཉིན་མོ་ལ་མི་མང་པོ་ཅིག་ཨུ་རི་བཟོས་སོང་། གཅིག་གིས་བཟོས་རེད་ད། ཨ་ནི་ང་ཡ་དེ་ག་ལབ་དགོས་རེད། ད་ཞེན་ཁོག་སྟོན་དགོས་རེད་བ་ལབ་ནས་ཨ་ནི་ཚང་མ་ཡང་ངས་ལབ་སོང་། ང་ཚོ་སྤྱི་ཚོགས་ལ་ཚང་མ་ཡང་ཡག་པོ་ཆགས་ཡ་དགའ་བོ་ཡོད་རེད། གོ་སྐབས་མ་རག་ན་མ་གཏོགས་མི་འདས། གོ་སྐབས་ཟིན་པ་ཚང་མ་སླེབས་ཀྱི་རེད་མི་འདས། ངས་གཞན་མེད་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དུག་གང་དེ་ཡོད་རེད། ཡག་པོ་གཅིག་ལ་ར་ཚང་མ་གཅིག་ལས་གཅིག་ཡག་ཐོན་འགྲོ་ཡ་ཅིག་འོ་དེ་འདྲས་བྱེད་ཡོང་གི་རེད། ད་དེའི་རྗེས་ལ་རི་པར་ཀ་ཤན་ག་རེ་སླེབས་ཀྱི་རེད། འདི་ཁྱོད་རང་ཚོ་ལ་བསམ་བློ་བཏང་གི་ཅི་ཡང་མ་རེད། ཡིན་ནའི་ལམ་སང་ལམ་སང་གཅིག་ copy paste བྱེད་ཡ་དགའ་རྒྱུ་ཅིག་copy paste བྱེད་རྒྱུ་ཡོད་མ་རེད། སོ་སོ་གི་རིག་པ་སྒྲིམ་དགོས་རེད་ལབ་ནས་རྟག་པར་ཞིག་ངེད་ཀྱི་ལབ་བསྡད་དེ་དེ་ལ་འོ། དེ་ཡིན་དུས་སྒང་ལ། ད་ཁྱེད་རང་ཚོ་གི་བསམ་བློ་བཏང་དང་རོགས། དྲི་བ་དེ་འདྲའི་འདྲ་བོ་ཅིག་བསྐུར་ཡོང་དུས་སྒང་ལ། ཨ་ནི་ཕལ་ཆེར་དཔའ་བོ་བློ་དགའ་རང་བཙན་ལགས་ད་ཁྱེད་རང་རང་བཙན་རང་བཙན་མང་པོ་ནས་ལབ་ཀྱི་ཡོད་རེད། བྱེད་ཡ་ག་རེ་བྱེད་ཀྱི་ཡོད་ཨེ་འདྲ་པ་ནི་ལབ་ཀྱི་ཡོད་ས་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་གི་ཧ་གོ་གི་ཡོད་མ་རེད་མ་གཏོགས། ད་དཔའ་བོ་བློ་དགའ་རང་བཙན་གྱི་དངོས་གནས་ཁོ་རང་གི་པེཇ་ནང་ལོགས་ལ། སྤྱི་ཟླ་7་པའི་གི་ཏ་རིག་2་ཉིན་མོ་དེ་ལ་དབུ་མའི་ལམ་གྱི་ཁྱབ་བསྒྲགས་དེ་ཚོ་འདུག་བཀྲམ་གྱི་འདུག་ལབ་པ་ཡིན་ན་དེ་གི་ག་རེ་རྟགས་མཚན་སྟོན་གྱི་ཡོད་རེད་ལབ་ན། དཔའ་བོ་བློ་དགའ་རང་བཙན་ཁོ་རང་གི་རང་བཙན་ལབ་ནས་ཁོ་རང་གི་མིང་ཅིག་སླེབས་ཡོད་རེད། དེ་གཅིག་པོ་མ་རེད། དེ་ནིའུ་ཡོག་ནང་ལོགས་ལ་མི་འགའ་ཤས་ཅིག་ཡོད་རེད་ས། ང་ཚོ་ཤི་ཤི་བར་དུ་རང་བཙན་ཡིན་ལབ་ནས་ཁོ་ཚོ་གི་དེ་འདྲའི་ལབ་ནས་ཨ་དེ་འདྲའི་ནང་ལོགས་ལ་ཁོ་ཚོ་གི་མེམ་བར་བཟོས་ནས་རྐང་བཙུགས་ནས་བཅུག་ཨ་ནི་བཅུག་ནས་ད་མེམ་བར་ནང་འཛུལ་ཚར་ནས་ཁ་ཆེམས་ཅིག་ང་རང་བཙན་བྱེད་ཀྱི་ཡིན་ལབ་ནས་ལབ་ཚར་ཡོད་རྗེས་ལ་ཨ་ནི་མ་ད་ཕོ་ཁྱོ་ག་རེད་བ། ཚིག་ལ་གནས་དགོས་ཀྱི་རེད་བ། འདི་བྱས་ནས་རང་བཙན་རེད་མ་གཏོགས་ཁོ་གི་དབུ་མའི་ལམ་ལ་དགག་པ་ཅི་ཡང་མེད་པ་འདི་རྟགས་མཚན་འདི་དེ་ནས་སྟོན་གྱི་འདུག་ལབ་ནས། སོ་དཔའ་བོ་བློ་དགའ་རང་བཙན་གྱི་དབུ་མའི་ལམ་ལ་རྒྱབ་སྐྱོར་100%་འདུག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་བྱས་པ་ཡིན་ན་དེ་ལ་རྒྱབ་སྐྱོར་100%་ཡོད་པ་འདི་རྟགས་མཚན་འདི་དེ་ནས་སྟོན་གྱི་འདུག་ལབ་ནས། དེ་ཡིན་དུས་སྒང་ལ་ད་རིང་གི་ཉིན་མོ་ལ་དཔའ་བོ་བློ་དགའ་རང་བཙན་གྱིས་ཨ་ནི་སྐུ་ལུས་མེ་མཆོད་བཏང་བའི་གི་སྒང་ལ་ཁེ་ཕན་ལེན་ནས་རང་བཙན་རང་ལབ་དགོས་རེད། གྲོངས་མཁན་ཁོ་རང་བཙན་རེད་ལབ་མཁན་དེ་ཚོ་ཧམ་པ་ཆེ་ཐག་ཆོད་པ་རེད། རེད་བ། ཁ་ཅིག་ནས་ག་རེ་བཤད་ཀྱི་ཡོད་རེད་ལབ་ན། དཔའ་བོ་བློ་དགའ་རང་བཙན་གྱི་པར་དེ་ཚོ་ཁོ་རང་གི་ཕེས་བུག་ནས་བཀྱག་རོགས་གྱིས། ཁོ་རང་གི་ཕེས་བུག་ནས་ལྟ་རོགས་གྱིས། དངོས་གནས་ཟ་སྟངས་བཏུང་སྟངས་བསྡད་སྟངས་དུག་ལོག་གོན་སྟངས་མཛེས་ཐག་ཆོད་ཡོད། གྱོང་ཡོད་མ་རེད། ས་ཨ་རི་ལ་སླེབས་ནས་ཨ་རི་གི་སི་ཊི་ཛན་གཡུག་ནས་འགྲོ་རྒྱུ་རེད། ཨེ་འདྲའི་བར་དུ་ལབ་ཀྱི་ཡོད་རེད། རེད་བ། ད་ད་རིང་མི་ཡོད་མ་རེད། མི་གསོན་པོ་ཡོད་དུས་སྒང་ལ་ཁོ་རང་གི་དཔལ་འབྱོར་བེད་སྤྱོད་བཏང་བཏང་ནས་བོད་རྩ་དོན་སྒྲུབ་ཀྱི་ཡོད་རེད། རེད་བ། ད་ད་རིང་མི་ཡོད་མ་རེད། དཔལ་འབྱོར་བསྡུ་རུབ་བྱེད་དགོས་ཡ་ཡོད་མ་རེད། ག་ལབ་ན་ཕྱག་ཆེན་པོ་བྱེད་མཁན་གྱི་ག་ལབ་རེད། སྤྱི་མཐུན་ཚོགས་པ་ནང་ལོགས་བྱེད་ཀྱི་ཡོད་རེད། དགོན་པ་ནང་ལོགས་བྱེད་ཀྱི་ཡོད་རེད། མི་མང་ག་བ་ག་ས་ལ་འཛམ་བུ་གླིང་ལ་བོད་པ་གྲམ་བསྡད་རྒྱུ་ནང་ལོགས་ལ་ཕྱག་ཆེན་པོ་བྱེད་ཀྱི་ཡོད་རེད། ཨ་ནི་ཕྱག་ཆེན་པོ་བྱེད་ཀྱི་ཞལ་འདེབས་སྤྲད་དགོས་ཡ་ཡོད་མ་རེད། ཡིན་ན་ཡང་འགའ་ཤས་ཅིག་གིས་དཔའ་བོ་བློ་དགའ་རང་བཙན་གྱི་མིང་ལ་ཞལ་འདེབས་སློང་ནས་བསྡད་བཞག་གཅིག་གཅིག་གཅིག་དགོས་འདུག་གཉིས་གཉིས་དགོས་འདུག་ལབ་པ་ཡིན་ན། འདི་གང་ག་ཆབ་སྲིད་ནག་པོ་རེད། ཧ་གོ་སོང་ཨ། ཆབ་སྲིད་ནག་པོ་ཡིན་པ་མ་ཟད། ཁོ་རང་ཚོ་གི་མ་བི་སྐྱག་རྫུན་གཅིག་བཤད་གཅིག་ལ་སྦས་ཡ་དོན་དག་ལ་གཉིས་བཤད། གཉིས་ལ་སྦས་ཡ་དོན་དག་ལ་གསུམ་བཤད། དེ་འདྲས་བྱས་ནས་སྐྱག་རྫུན་རྩ་ཁ་བརྩིས་འགྲོ་གི་ཡོད་རེད། སྔ་ཕྱིན་ཅིག་རེད་མ་གཏོགས་ཁྱེད་རང་ཚོ་ནང་ཁུལ་སྐད་ཆ་གང་ག་ཕྱི་ལོགས་ལ་གྲམ་འགྲོ་གི་རེད། སྔ་ཕྱིན་ཅིག་རེད། ག་ལབ་ན་ད་རིང་དཔའ་བོ་བློ་དགའ་རང་བཙན་གྱི་དངོས་གནས་སོ་སོ་སྐུ་ལུས་མེ་མཆོད་བཏང་སྟངས་ཅིག་ཡོད་རེད་བ། དེ་ང་ཚོ་བོད་པ་མང་པོ་ལ་ཟུག་ཡོད་རེད་ད། ང་ཚོ་བོད་པ་མང་པོ་ལ་ག་ལབ་དགོས་རེད། འདི་ནད་ཁྱོན་ཡོད་མ་རེད། འདི་དེ་དངོས་གནས་རེད། དཔའ་བོ་བློ་དགའ་རང་བཙན་གྱི་དུས་དང་མཉམ་དུ་ད་རྒྱ་མི་གི་Ethnic Unity Law གི་ཨ་གེན་སི་ལ་བྱེད་རྒྱུ་རེད། རེད་བ། ཡིན་ནའི་འདི་ག་མ་ཟད། ནང་ཁོག་ལ་ཁོ་རང་ཚོ་གི་ག་ལབ་དགོས་རེད། གཅིག་གིས་གཅིག་ལ་ཅེ་ལེན་ཇི་གི་ངོས་ནས་ཨ་ནི་འགྲན་བསྡུར་གྱི་ངོས་ནས་རང་བཙན་ལ་དགའ་པོ་ཡོད་དང་མེད་ཀྱི་སྒང་ནས་འགྲན་བསྡུར་བྱས་ནས་དེ་འདྲས་བྱས་ནས་ཁོ་ལ་མེ་བཙའ་ལངས་རྒྱུ་རེད་ཤག་ག་ལབ་ན་ང་ཚོ་མཐོང་གི་འདུག་བ། ད་ལྟ་བར་དུ་འདས་པའི་རིང་ལ་ཁོ་རང་ཚོ་ཚང་མས་ཀྱི་ཀ་མེན་འདི་ཚོ་ལྟ་དང་ཁོ་རང་ཚོ་གི་བྱེད་སྟངས་འདི་ཚོ་ལྟ་དང་། དང་པོ་ཁ་སང་ངེད་ཀྱི་ལའིབ་འདི་གི་ངེད་ཀྱི་ལའིབ་འདི་ལ་ངེད་ཀྱི་བཤད་ཚར་བའི་རྗེས་ལ་སི་ཊོ་བེ་རི་ལབ་མཁན་ཅིག་གིས་དེ་ཡུ་ཊུབ་ནང་ལ་སི་ཊོ་བེ་རི་ལབ་མཁན་དེ་དམ་མར་དམ་ཉམས་ཅིག་རེད། མོ་འོ་དེ་མོ་ཡིན་ན་རེད། ཁོ་ཡིན་ན་རེད། དེ་གས་ང་ལ་དེ་ལ་བྲིས་ཤག་ཁྱེད་རང་གི་སྐད་ཆ་ལ་སཔོར་ཊི་ཡོད། ཡིན་ན་ཡང་ཅོ་ཅོ་གྲགས་ལྡན་མ་ལབ། གྲགས་ལྡན་ལབ་ནའང་ག་ས་གྲགས་ལྡན་ཌིས་ཨོ་ནེ་སི་རེད་ས། གྲགས་ལྡན་ཌིས་ཨོ་ནེ་སི་ཡིན་པ་ཡིན་ནའང་ཌིས་ཨོ་ནེ་སི་སུ་མེད། ཉི་འབུམ་གྱི་གནས་སྟངས་སྒང་ལ་ཌིས་ཨོ་ནེ་སི་བྱས་སོང་ས། ཉི་འབུམ་ག་བ་ཨོ་ནེ་སི་རེད། ཉི་འབུམ་ག་བ་ག་འདྲས་ཨོ་ནེ་སི་རེད། ཉི་འབུམ་ཐེངས་གཅིག་མ་རེད། ཐེངས་མང་པོ་ཌིས་ཨོ་ནེ་སི་བྱས་ཚར་རེད་ང་ཚོ་སྤྱི་ཚོགས་ལ། རེད་བ། དེ་འདྲས་ང་ཚོ་གི་ཌིས་ཨོ་ནེ་སི་གྲངས་ཀ་བརྒྱབ་ནས་འགྲོ་བསྡད་པ་ཡིན་ན་འགྲོ་ནས་བསྡད་ལོང་ཡོད་མ་རེད། ཡིན་ནའི་ང་ཚོས་ཀྱི་སྤྱི་ཚོགས་ལ་གནོད་ཀྱི་འདུག་དང་མི་འདུག་ཁྱེད་རང་གི་ཌིས་ཨོ་ནེ་སི་ཊི་གིས་ང་ཚོ་སྤྱི་ཚོགས་ལ་གནོད་ཀྱི་འདུག་དང་མི་འདུག་ཁྱེད་རང་ཚོ་སྒེར་གྱི་ན་ཚ་འཁྱེར་ནས་ཡོང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུངས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས་ལབ་ཡ་དེ་རྒྱུ་མཚན་ཁོ་རང་ད་ག་རང་ལབ་དགོས་རེད། དེ་དང་མཉམ་དུ་རོ། ངས་ཁྱེད་རང་ཚོ་ལ་ག་རེ་ལབ་ཀྱི་ཡིན་ལབ་པ་ཡིན་ན། ད་ཁ་སང་དོན་གྲུབ་ལྷ་དར་གྱིས་ལའིབ་ཅིག་འགྲོ་ནས་ཁོ་རང་གིས་ག་རེ་བཤད་པ་རེད་ལབ་ན། མི་ཁ་ཤས་སོ་སོ་གི་སྒེར་དོན། དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ཡིན་པ་ཡིན་ན། དངོས་གནས་ཁྱེད་རང་གི་རྒྱབ་དང་མདུན་ལངས་ནས་ འགྲོ་ངེས་དྲང་གི་རེད། ད་རིང་ཆབ་སྲིད་ནག་པོ་གི་སྒང་ནས་ཁྱོད་རང་གི་ཨ་ནི་དཔའ་བོ་བློ་དགའ་རང་བཙན་ལ་ཆེ་མཐོང་བྱས་ཤེས་མ་སོང་། ང་འདྲ་བོ་ཡིན་ན་ཕུ་ཐུང་ལག་པ་དེ་མོག་ཙོག་ཨེ་འདྲ་སྐོར་ར་བྱས་ནས་ཕུ་ཐུང་ནང་ལོགས་ལ་རྫས་ཡིན་ལབ་ནས་ལབ་སོང་ཨ། འོ་འདི་ལབ་དུས་སྒང་ལ་ཁོས་སྐད་ཆ་དེ་ག་བ་ལ་གོ་བ་བླུག་གི་ཡོད་རེད་ལབ་དུས་སྒང་ལ་ཆབ་སྲིད་ནག་པོ་ལ་གོ་བ་བླུག་གི་ཡོད་རེད། ཆབ་སྲིད་ནག་པོ་ལབ་དུས་སྒང་ལ་ག་བ་ལབ་ཀྱི་ཡོད་རེད། ད་ཁོས་གི་དེ་དུས་སྒང་ལ་ལབ་ཡ་ཨེག་ཛེག་ལི་དེ་སུ་ལབ་ཀྱི་ཡོད་རེད་ལབ་ན་བློ་བཟང་སེང་གེ་ལབ་ཀྱི་ཡོད་རེད། དེ་ཡིན་ན་ཡང་ཁོས་གི་ཆབ་སྲིད་ནག་པོ་གི་སྒང་ལ་གཡའ་ཅིག་ཁྱེར་ནས་སླེབས་སོང་ཨ། དཔའ་བོ་བློ་དགའ་རང་བཙན་གྱི་མིང་མཉམ་དུ་ཆབ་སྲིད་ནག་པོ་ཅིག་ཁྱེར་ནས་སླེབས་སོང་ཨ། དེ་ལབ་དུས་སྒང་ལ་ག་རེ་རྟགས་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་དཔའ་བོ་བློ་དགའ་རང་བཙན་ཆབ་སྲིད་ནག་པོ་ནང་ལ་བེད་སྤྱོད་བཏང་ཡིན་པ་ལབ་ཡ་དེ་སྐད་ཆ་དེ་དེ་ལ་གོ་རྒྱུ་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། མདང་དགོང་ཁ་སང་ངེད་ཀྱི་ལའིབ་འགྲོ་རྒྱུ་དེ་ནང་ལ་ངས་ཨ་ཞང་ལབ་མཁན་དེ་ལ་ལན་འདེབས་བརྒྱབ་པའི་གི་སྒང་ནས་བཏོན་ཡོང་དུས་སྒང་ལ་ཨ་ཞང་ལབ་མཁན་དེ་གི་སྐད་ཆ་བཤད་སྟངས་དེ་ལ་བལྟས་པ་ཡིན་ན་ཁོ་ག་སྐུ་ཅིག་ཧ་གོ་གི་མི་འདུག་ཤག་ཁོ་ལོ་20རྩ་དོན་ལ་དོ་སྣང་བྱས་ཡིན་ལབ་ཀྱི་འདུག་ཁོ་ལོ་20དཔའ་བོ་བློ་དགའ་རང་བཙན་ངོ་ཤེས་ཀྱི་ཡོད་ལབ་ཀྱི་འདུག་ར། ད་དཔའ་བོ་བློ་དགའ་རང་བཙན་དང་ཁོ་གཉིས་གཉིས་ཀྱི་ཆབ་སྲིད་ཀྱི་གོ་རྟོགས་དེ་འདི་འདྲའི་འདྲ་པོ་ཅིག་ཡིན་པ་ཡིན་ན། ཁོ་ཚོ་གི་དཔའ་བོ་བློ་དགའ་རང་བཙན་དང་ཁོ་ཚོ་གང་ག་ལ་ནག་ཁུང་ནང་ལ་བཞག་ཡོད་རེད་ད། ཧ་གོ་སོང་ཨ། དེ་ངན་པ་ལགས་སོ་ངན་པ་ལགས་ཏེ་ནོར་བུ་ལྷ་མོ་དང་ཀུན་དགའ་འཕྲིན་ལས་དང་ཁོ་རང་ཚོ་གི་གཡས་གཡོན་ལ་ཡོད་མཁན་མི་མང་དེ་ཚོ་གང་ག་ཁོ་ཚོ་གི་ནག་ཁུང་ནང་ལ་བཞག་ཡོད་རེད་ད། ཧ་ལས་པ་བློ་ཕམ་པོ་རེད་བ། བོད་ནང་ལོགས་ལ་བོད་མི་མང་གིས་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་མཇལ་ཡ་རག་གི་མི་འདུག་ལབ་ཀྱི་ཡོད་རེད། རེད་བ། གོ་ཡ་ཕར་བཞག་ད། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་མཇལ་ཡ་རག་གི་མི་འདུག་ལབ་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལགས་ལ་ཉན་ན་རེད་བ། མཛུ་གུ་གི་རྩེ་ལ་ཨེ་འདྲ་བྱས་ནས་ཉན་ཡ་ཡོད་རེད། ཁོ་ཚོ་གི་རྐང་བཙུགས་ནས་ཉན་བཅུག་གི་ཡོད་མ་རེད་ད་མི་མང་། ཁོ་ཚོ་གི་རྐང་བཙུགས་ནས་ཉན་བཅུག་གི་ཡོད་མ་རེད། ངས་འདི་ལབ་སྙིང་བྲོ། རྐང་བཙུགས་ནས་ཉན་བཅུག་གི་ཡོད་མ་རེད་མ་གཏོགས་དེ་འདྲའི་རང་ཨ་ཡིན་ན་ལབ་ནས། ད་གསན་ཡ། འདི་གསན་ཡ། ཅིག་ང་ཚོས་ལོ་བརྩིས་པ་ཡིན་ན། ད་གཙོ་བོ་བོད་ཀྱི་དཀའ་ངལ་འདི་རྒྱ་མིར་ཐུག་བསྡད་ཡོད་རེད་བ། ད་རྒྱ་ནག་རྒྱལ་ཁབ་སྟོབས་ཆེན་ཞེ་པོ་ཅིག་རེད་བ། ཅིག་ལམ་སང་ལམ་སང་དེ་ཅིག་ང་ཚོས་དེ་སྐད་རྒྱབ་ཅིག་བྱས་ནས་སྤོབས་པ་ཟེར་མཁན་དེ་ཞེ་དྲག་ཁག་པོ་རེད། ད་ང་ཚོས་དེ་སྐད་རྒྱབ་ནས་ཅིག་རྒྱ་མི་ལ་ཡ་ཁོང་ཁྲོ་ཟ་ཡ་འདྲ་བྱས་པ་ཡིན་ན། ཁོང་ཁྲོ་དེ་ང་ཚོར་ཟ། ཨ་ནི་ཁོང་ཁྲོ་བསྟན་ས་དེ་བོད་ནང་གི་མི་དེ་རེད། ཁོང་ཁྲོ་བསྟན་གྱི་འདུག་བ། ད་བར་སྐབས་དཔེར་ན་གྲྭ་རྒྱུན་ད་ཞེ་པོ་ཅིག་ཉུང་རུ་ཕྱིན་སོང་། ད་དེ་རིང་ཁ་སང་བོད་རང་སྐྱོང་ལྗོངས་ནས་ད་མཇལ་ཁ་ཡོང་མཁན་ཧ་ལམ་ད་ཡོང་གི་མི་འདུག་ད། ད་མདོ་སྟོད་སྨད་ནས་གང་འཚམ་གང་འཚམ་ད་ཡོང་བསྡད་ཀྱི། ད་གདན་ས་ཁག་ལ་གྲྭ་རྒྱུན་ད་སྔན་མ་ནས་བརྒྱ་ཕྲག་སྟོང་ཕྲག་ཞིག་ཡོང་གི་ཡོད་རེད། ད་བར་སྐབས་ད་ཞེ་དྲག་ཉུང་ཆགས་ཤག་བོད་ཀྱི་བོད་ནང་ཞེ་པོ་ཅིག་གི་ཐོ་ཡག་པོ་ཞིག་འདུག་ཨ་ནི་སེ་འབྲས་ཚོའི་ནང་ལ་ད་མི་དེ་སྔ་བོད་ཆོལ་ཁ་གསུམ་གྱི་མི་རིགས་སེ་འབྲས་གསུམ་ནང་ལ་སློབ་སྦྱོང་བྱས་བསྡད་ཀྱི་ཡོད་རེད། ད་དེ་གི་ཧྲིག་ཐག་ལ་མར་ཕུད་བྱས། དབུས་གཙང་རྒྱལ་རྒྱུད་རང་སྐྱོང་ལྗོངས་ཀྱི་ཁོངས་རྐྱང་རྐྱང་མ་གཏོགས་མདོ་སྟོད་སྨད་ལ་ཡོད་པ་དེ་ཡིན་ཚང་མ་ད་བསྡད་ཆོག་གི་མ་རེད། ཟེར་ང་ཚོས་དེ་ནས་ནུས་པ་ཐོན་ཡ་མེད་པ་ཅིག་ལ་སྐད་ལོག་རྒྱབ་ཅིག་བྱེད་དུས་ཙ་ནས། སྔན་མ་འདི་བོད་ལ་ཡ་ཞི་བའི་གོམ་བགྲོད་བྱེད་ཀྱི་ཡིན་ཟེར་ལབ་དུས་ཙ་ནས། ངས་དེ་དུས་གཞོན་ནུའི་ཁོ་ཚོ་འདི་རྐང་འགན་འཁྱེར་མཁན་ཁོ་ཚོ་གྲས་ངས་ཅིག་ཐུག་ཡིན། ད་ཉེན་ཁ་རེད་ད། ཁྱེད་རང་ཚོས་སྙིང་སྟོབས་ད་ཞེ་དྲག་རེད། ཧ་ལས་པ་རེད། རེད་དེ་ཡིན་ནའི་བོད་ལ་ཡ་བའི་ཞི་བའི་གོམ་བགྲོད་བྱས་ནས་ཕར་འགྲོ་ཡག་ཟེར་མཁན་དེ། འགྲོ་ཐུབ་ཀྱི་མ་རེད། ས་མཚམས་སླེབས་པ་ཡིན་ན་རྒྱ་གར་གཞུང་གིས་བཏང་གི་མ་རེད། ཡང་བལ་ཡུལ་བརྒྱུད་ནས་ཕྱིན་པ་ཡིན་ན་བལ་པོས་བཏང་གི་མ་རེད། ཅི་སྟེ་ངེས་མེད་ཀྱིས་ཁྱེད་རང་ཚོ་ལྐོག་ཏུ་ངོས་བྱས་ནས་བོད་ནང་ལོགས་ལ་འཛུལ་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་། ད་བོད་ནང་ལ་ཡོད་བསྡད་པའི་སེམས་ཤུགས་ཡོད་མཁན་གྱི་མི་དེ་ཡིན་དེ་ཨེ་ནི་ཅིག་ཐོན་ཡོང་གི་རེད། དེ་ཐོན་པའི་ཁ་ཐུག་ལ་སྡུག་ཉེན་ན་ནི་ཁ་ཐུག་ད་བ་མེ་མདའ་རྒྱབ་བྱས་བསད་ཡག་ཉེན་ཁ་ཡོད་རེད། ཁ་ཐུག་དེ་མེ་མདའ་རྒྱབ་ནས་མ་བསད་ནས་གཞུག་གུ་བཙོན་ལ་བཅུག་བྱས། སེམས་ཤུགས་ཡོད་མཁན་དེ་ཡིན་དེ། འོ་ད། རྡོ་གྲུ་རྒྱབ་བྱས་ཨེ་ནི་མེད་པ་ཆགས་འགྲོ་གི་ད། ཟེར་ད་དེ་དཀྲོག་རྐྱེན་མ་གཏོགས་ཞེ་དྲག་ཁག་པོ་ད། འོ་དེ་འདྲའི་དེ་དུས་ལབ་རྒྱུ་བྱུང་། ད་ཡིན་ནའི་མུ་མཐུད་ཕྱིན་པ་རེད། ཨེ་ནི་གཞུག་གུ་གི་སྟོན་མ་ར་ད་རྒྱ་གཞུང་བཀག་རོགས་བཀག་པ་རེད། ཟེར་བོད་ནང་ལོགས་ལ་བེད་སྤྱོད་ཞེ་པོ་ཅིག་གནང་བྱས། ད་རྒྱ་གར་ནས་ཞི་བའི་གོམ་བགྲོད་འདུག་སེ་ཡོང་གི་ཡོད་རེད་ཟེར་ལབ་དུས་ད་ང་ཚོས་དེ་ཅིག་བྱེད་དགོས་རེད་ཟེར། ལས་ཀ་བྱེད་དགོས་རེད་ཟེར། འདི་འདྲས་ཀྱི་རྐྱེན་པས་ཡང་མི་འགའ་རེ་ཅིག་དེ་དུས་བཙོན་ལ་ཡ་ཚུད་འདུག་བ། བྱས་ཙང་དེ་ཚོའི་གྲས་དེ་ད་གང་ལྟར་ཐུག་ས་དེ་རྒྱ་ནག་ལ་ཐུག་བསྡད་དུས་ཅིག་ང་ཚོ་ད་རྒྱ་ཆེ་ས་ཅིག་ནས་ཕུགས་རྒྱང་རིང་པོ་ཅིག་བསམ་བཏང་བྱེད་དགོས་རེད་མ་གཏོགས། ཁག་སུ་ཁག་སུ་གི་དཔེ་ཅིག་ཁོང་ཁྲོ་ལངས་མདོག་ལས་ཀའི་བཟོ་བྱས་ན་ཕན་ཡག་ཞེ་དྲག་ཁག་པོ་རེད། བྱས་དེ་འདྲ་ཡིན་དུས་ད་དེ་རིང་གི་གང་ལྟར་མདོ་དོན་སྙིང་པོ་ང་ཚོ་དེ་ཅིག་ རྒྱ་མི་ཁོང་ཁྲོ་ཟ་ཡ་ཅིག་པའི་ཤུགས་རུ་བརྒྱབ་ནས་ཕྱིན་པ་ཡིན་ན། གྱོང་དེ་བོད་ནང་གི་མི་ཚོ་རག་བསྡད་ཀྱི་འདུག་གང་ལྟར་མདོ་དོན་སྙིང་པོ་རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་རེད། ང་ཚོ་བོད་མི་ས་ཡ་6་རེད། རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་བསྡད་པ་དེའི་སྟེང་ང་ཚོས་དགྲ་བཟོས་ན། ཡག་གི་མེད་པ། རྒྱ་མི་སྟོང་ཕྲག་གཅིག་དེ་སྟོང་ཕྲག་གཅིག་ལྷག་ཙམ་དེ། ས་ཡ་སྟོང་ཕྲག་གཅིག་ལྷག་ཙམ་དེ་གཉེན་དུ་འགྱུར་ཐུབ་ན། ད་དེ་ང་ཚོ་ཕན་གྱི་རེད་པ། ཆ་དེ་འདྲ་ཡིན་དུས་ཟག་པ་བསགས་ནས་ཞེ་དྲག་ཕན་ཐོགས་མི་འདུག་པ། འདུག་སྲིད་པའི། ཨོ་ཀེ། སོ་འདི་ཡིན་དུས་སྒང་ལ་མི་མང་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་ན། ད་ད་རིང་གི་ཉིན་མོ་ལ་རྒྱ་མི་ས་ཡ་སྟོང་ཕྲག་གཅིག་ད་ཡོད་མ་རེད་དེ། ཡིན་ནའི་དེ་གི་ཚད་ལ་ང་ཚོ་གི་བོད་མི་མང་ཡང་བཙན་བྱོལ་ནང་ལོགས་ལ་འབུམ་ཁ་ཤས་ཤིག་མ་གཏོགས་མེད་བ། འབུམ་གཅིག་དང་གཉིས་ཨེ་འདྲ་གི་སྐད་ཆ་བཤད་གི་ཡོད་རེད་བ། འབུམ་2་ཡང་ཡོད་ལ་མེད་ལ་སྐད་ཆ་བཤད་གི་ཡོད་རེད་བ། དེ་ཡིན་དུས་སྒང་ལ་ང་ཚོ་ད་ལྟའི་ཡིན་ནའི་ཡང་མི་འབོར་གྱི་ཨང་གྲངས་ནི་ང་ཚོ་ད་ལྟའི་ཡིན་ནའི་རྒྱ་མི་གི་མི་འབོར་གྱི་ཨང་གྲངས་སྒང་ལ་ང་ཚོ་གི་འདི་ག་ལབ་དགོས་རེད། འགྲན་བསྡུར་ང་ཚོ་བྱེད་ཐུབ་མ་དྲང་པོ་བཤད་པ་ཡིན་ན། རེད་བ། ད་ལྟ་དེ་རང་འདི་བི་ཌི་ཡོ་འདི་ངས་ཁྱེད་རང་ཚོར་སྟོན་དགོས་ཡ་དེ་རྒྱུ་མཚན་ག་རེ་བྱུང་སོང་ལབ་ན། ཨ་ནི་སྔོན་མ་ཡིན་ནའི་གཞོན་ནུ་གི་ཨ་ནི་འགོ་ཁྲིད་ཁ་ཤས་ཀྱིས་སྐྱབས་མགོན་རིན་པོ་ཆེ་གི་ཐུག་ནས་བཀའ་མོལ་བྱུང་སོང་ལབ་ནས་གསུང་གི་འདུག་ཨ། སྟབས་འདི་དེ་ཕལ་ཆེར་2008་ཀྱི་སྐད་ཆ་ཡིན་པ་ཡིན་ན། འདི་སྒང་ལ་ངེད་ཀྱི་བཙན་བྱོལ་བོད་ཕྲུག་ནང་ལོགས་ལ་ཁྱེད་རང་ཚོ་ལ་གཙང་མ་གཙང་རྐྱང་ངས་བཤད་ཚར་བ་ཡིན། 2008་ལ། 2008་གཅིག་པུ་ཚེག་མ་2007་སྐབས་ལ་ཡང་ཁོ་རང་ཚོ་མི་ལྔ་ད་ལྟ་བསྟན་རྡོར་བྱས། ལྷ་གདོང་བཀྲས་མཐོང་བྱས། ད་ཕལ་ཆེར་འཇམ་དབྱངས་ནོར་བུ་ཡིན་ས་རེད། གཅིག་ལྷ་བཟང་ཚེ་རིང་ཡིན་ས་རེད། མི་ལྔ་འདུག་ལ་ཡིན་པ། གཅིག་བསྟན་འཛིན་བརྩོན་འགྲུས་ཡིན་ས་རེད། ཁོ་ཚོ་གི་མིང་ལ་ངས་ཡི་གེ་བྲིས་པ་རེད། བྲིས་ནས་ག་རེ་ལབ་ལབ་ན། ཁྱོད་རང་ཚོ་མི་ལྔ། ཁྱོད་རང་ཚོ་ལི་ཌར་དེ་ཚོ་ཤོག་དང་། ང་ཡོང་གི་ཡིན། ང་ཚོ་མི་མང་གཡང་ལ་མ་གཡུག་ཨ་ལབ་ནས་ངས་ཡི་གེ་ཅིག་བྲིས་ཡིན་ལབ་ནས་ལབ་སོང་ཨ། དེ་དུས་སྐབས་ལ་ང་ཚོ་རྒྱ་གར་ལ་སྐབས་གཅིག་ལ་དཔེ་བོད་མི་མང་མང་པོ་ཞེ་པོ་ཅིག་འཛོམས་རེད། ལྷོ་ཕྱོགས་ནས་མི་མང་པོ་ཅིག་ཡོང་པ་རེད། དེ་འདྲའི་ཅིག་ནས་འཛོམས་ནས་དོན་དག་མེད་ས་ལ་མི་མང་པོ་ཅིག་བསྐོང་། ཨ་ནི་རྒྱ་གར་གྱི་ག་ལབ་དགོས་རེད། ཆབ་སྲིད་རྩོད་མཁན་མི་ནག་གི་སྐད་ཆ་དེ་ཚོ་ལ་ཨ་ནི་ལག་པ་རྡོག་པར་རྒྱག་ཡ་དང་མི་མང་པོ་དེ་པར་བརྒྱབ་ནས་ཁོ་ཚོ་ཆབ་སྲིད་ནང་ལོགས་ལ་བེད་སྤྱོད་བཏང་པ་རེད། དེ་དུས་སྐབས་ལ། ཨོ་ཁེ། དེ་ཡིན་དུས་སྐབས་ལ་ཨ་ནི་ང་ཚོ་གི་ལས་ཀ་དེ་གས་སྐུ་ཅིག་འགྲུབ་ཡོད་མ་རེད། ད་ག་གཅིག་པུ་ཚེག་མ་དེ་གི་རྗེས་སུ་ཨ་རི་ནས་ཌོ་ལར་སྟོང་ཕྲག་80་ཡིན་ན་ཅིག་ན་སླེབས་སོང་ལབ་ནས། ཨ་ནི་དེ་ལ་དཔེ་འཚང་ཁ་ཤོར་ནས། ང་ཚོ་གི་ལི་ཌར་ཚོ་དེ་པེ་ཤག་གི་རྔམ་ནས་དེ་དཔེ་ཁ་ཤས་ཅིག་ལི་ཌར་ག་པར་ཕྱིན་པ་རེད་ལབ་ན། ལི་ཌར་ག་པར་ཕྱིན་དེ་ནཱ་ནི་ཏཱལ་དེ་བ་འགྲོ་ར་ལབ་འགྲོ་དང་། གཅིག་པོན་ཌི་ཅེ་རི་འགྲོ་ར་ལབ་འགྲོ་དང་། ག་ཧ་གོ་མ་སོང་ལབ་འགྲོ་དང་། ལི་ཌར་ཅིག་ཡོད་མ་རེད། བོད་མི་མང་རྐྱང་རྐྱང་འཛོམས་བསྡད་ཡོད་རེད། འོ་དེ་འདྲས་ཅིག་ཆགས་པ་རེད། དེ་ཡིན་དུས་སྒང་ལ་2008་ཀྱི་སྐབས་ལ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཁོ་རང་ཚོ་ཞི་བའི་གོམ་བགྲོད་འགྲོ་གི་ཡིན་ལབ་དུས་སྒང་ལ། ད་དུང་སྐབས་ཅིག་ལ་གནས་སྟངས་དེ་འདྲས་ཛ་དྲག་པོ་ཅིག་བྱུང་བ་རེད། ང་ཚོ་དེ་དུས་སྒང་ལ་རྡ་རམ་ས་ལ་ལ་ང་གི་རོགས་པ་ཅིག་ཡོད། ད་རིང་གི་ཉིན་མོ་ལ་ཁོ་གྲོངས་ཚར་བ་རེད། ཁོ་རང་འདྲ་བོ་ཅིག་ན་རྒྱ་རི་སྒྲོལ་མ་དཔེ་ཡག་པོ་ངོ་ཤེས་ཀྱི་རེད། རྒྱ་རི་སྒྲོལ་མ་ཁོ་རང་ལ་དོགས་པ་བྱས་ནས་ག་ལབ་དགོས་རེད། མོ་རང་གི་ཨོ་ཕིས་ནང་ལོགས་ལ་ཐེངས་མང་པོ་དོགས་པ་གི་ངང་ནས་སྐད་བཏང་བའི་སྐད་ཆ་རེད་ཤག་མཐའ་མ་མཐའ་ཤུལ་ལ་མོ་ལ་ག་རེ་རག་སོང་ཨེ་ལབ་ནས་ལབ་ཡ་ཡིན། རེད་བ། དངོས་གནས་སྤུ་གུ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ག་བ་ག་ས་ནས་གནས་སྟངས་འགོ་ཚུགས་ནས། དེ་ནས་ང་ཚོ་བོད་ནང་ལོགས་ལ་ད་ཞི་བའི་གོམ་བགྲོད་ལ་བོད་ནང་ལོགས་ལ་འཛུལ་གྱི་ཡིན་ལབ་ནས་འགྲོ་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་རྒྱབ་ལ་གཡུགས་ནས་སླེབས་པ་རེད་ལབ་ནས། བོད་ནང་ལོགས་ནས་རྒྱུག་པ་ཁོ་རང་ཤར་གྱི་ཡིན་ལབ་ནས་ལབ་ཀྱི་འདུག་ལབ་ནས་མེ་སེ་ཇི་འདྲ་སླེབས་ཀྱི་འདུག་ལབ་རེད། ཧ་གོ་སོང་ཨ། ག་ལབ་ན་བོད་ནང་གི་མི་གིས་ང་ཚོ་ལས་ཡག་ག་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་གྱི་ཆབ་སྲིད་ལ་དོ་སྣང་བྱས་པ་ལས་ལྷག་ག་བོད་ནང་ལོགས་ཀྱི་མི་དེ་ཚོ་ལ་བསམ་བློ་ཡོད་རེད་ད། ཧ་གོ་གི་ཡོད་ན། ང་ཚོ་སྡེ་བ་གི་འགོ་ཁྲིད་དེ་ཚོ་གིས་ང་ཚོ་ལ་གཡང་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ཡ་མེད་ན་མགོ་ཚོས་ཀྱི་ཡོད་མ་རེད། ཁོ་རང་ཚོ་རྒྱབ་ཏུ་དཔུང་ལངས་མཁན་འདུག་ལབ་འདི་རྒྱབ་ཏུ་དཔུང་གི་རྒྱབ་ལ་འགྲོ་གི་ཡོད་རེད། འོས་དང་རྒྱབ་ཏུ་དཔུང་དང་དཔལ་འབྱོར་གཡུག་མཁན་དང་ཟ་ཡ་བཏུང་ཡ་སྤྲད་མཁན་དང་དེ་འདྲས་གང་འགྲོ་གི་ཡོད་རེད། ཁོ་རང་ཚོ་ཡིན་ནའི་མི་གི་ཨང་གྲངས་ལ་ཞེད་ཀྱི་ཡོད་རེད་ད། ཧ་གོ་སོང་ཨ། ཁོ་ཚོ་ཡིན་ནའི་མི་གི་ཨང་གྲངས་ལ་ཞེད་ཀྱི་ཡོད་རེད། འདི་བྱས་ནས་ཁ་སང་དཔའ་བོ་བློ་དགའ་རང་བཙན་གྲོངས་དུས་སྒང་ལ་བསྟན་འཛིན་བརྩོན་འགྲུས་ཀྱིས་བཤད་པ་དེ་དངོས་གནས་ཁོ་གིས་ཧ་གོ་གི་ཡོད་མ་རེད་པས། དེ་འདྲས་ཀྱི་ངེས་པོ་ཡོད་པ་ཡིན་ན་ཏིས་ད་ཧ་གོ་གི་རེད་བ། ནང་ཁོག་གི་སྐད་ཆ་དེ་ཚོ་ཧ་གོ་གི་རེད་བ། ཁོ་དོན་གྲུབ་ལྷ་དར་ལ་ཕོན་བཏང་ནས་སྐད་ཆ་བཤད་ཕོད་ཀྱི་འདུག་སྐད་ཆ་བཤད་ཐུབ་ཀྱི་འདུག་དོན་གྲུབ་ལྷ་དར་གྱིས་ཁོ་རང་ཚོ་གི་ནང་ལོགས་ནས་སྐད་ཆ་དེ་འདྲས་ད་ཧ་གོ་གི་ཡོད་ཀྱི་རེད། དཔའ་བོ་བློ་དགའ་རང་བཙན་ལ་སུ་སུ་གིས་ཐུབ་ཚོད་བཏང་གི་འདུག་ལབ་ནས། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་སེམས་ཁམས་འཕྲོད་བསྟེན་འཁྲུག་ཡ་དེ་ག་བ་ནས་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ་སྤྱི་ཚོགས་ཐུབ་ཚོད་ནང་འགྲོ་གི་ཡོད་ཡིན་ཙང་རེད་ད། སྤྱི་ཚོགས་ནང་ཐུབ་ཚོད་འགྲོ་ཡོད་དུས་སྒང་ལ་ཨ་ནི་དེ་གི་ནད་མ་འཁྱོལ་ཨ་ནི་ལྟོས་ས་དེ་ཨ་ནི་ལམ་སང་རང་བཙན་ལབ་ས་ཨ་ནི་ཚང་མ་རྒྱུན་ལས་ཀྱང་ཁ་སང་ཡིན། ཀྲོ་རོན་ཀྲོ་ནས་སྐལ་བཟང་སྒྲོལ་དཀར་ལབ་ནས་མགོ་ཨུ་རི་བཟོ་མཁན་ཨ་ཅག་དེ། མོ་ཡིན་ནའི་ཁ་སང་མོ་རང་གི་བུ་སྤུན་སྒང་ལ་བསོད་ནམས་ལང་དཀར་དང་དེ་འདྲ་གི་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ་མོ་ཡིན་ནའི་ཚང་མས་ལབ་ཀྱི་འདུག་མོ་ནད་པ་རེད། སེམས་ཁམས་འཕྲོད་བསྟེན་བདེ་པོ་ཡོད་མ་རེད་ལབ་ཀྱི་འདུག་ཁ་སང་མགོ་པུ་ར་ཨུ་རི་ཅིག་བྱེད་ཀྱི་འདུག་ད་ཁོང་ཚོ་འདྲ་པོ་ཅིག་ལ་ཡིན་པ་ཡིན་ན་གོ་སྐབས་རག་པ་རེད། སོ་སོ་གི་ན་ཚ་སྟོན་ས་འདྲ་པོ་ཅིག་དྲང་པོ་བཤད་པ་ཡིན་ན། ཕྱོགས་གཅིག་ནི་དངོས་གནས་རྗེས་སུ་ཡི་རང་རེད། ཕྱོགས་གཅིག་ནི་སོ་སོ་གི་ན་ཚ་དེ་རེད། རེད་བ། དེ་འདྲ་ཡིན་དུས་སྒང་ལ། དེ་ཚོ་འདྲ་བོ་གི་སྐད་ཆ་དེ་ཚོ་ཉ་ལི་སྒྲོལ་དཀར་དེ་ཚོ་གི་གྲོས་ཚོགས་ནང་ལོགས་ལ་སྟོན་ཕོད་ཀྱི་ཡོད་མ་རེད། ལག་པ་འཐམ་ཕོད་ཀྱི་ཡོད་མ་རེད། ད་དེ་ཚོ་འདྲ་བོ་ཅིག་གིས་ཁྱེད་རང་ཚོ་འདྲ་བོ་ཅིག་ལ། ཁྱེད་རང་ཚོ་གི་སྐད་ཆ་ལ་དབུ་བ་དཔུང་འདེགས་ཞུ་གི་ཡོད་རེད། ད་ངས་ལབ་ཡ་དེ་ག་རེ་ལབ་ཡོད་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་ལི་ཌར་ག་འདྲས་ཅུས་བྱེད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་མུ་མཐུད་ནས་བཤད་ཡོད་རེད། ད་ཁྱེད་རང་ཚོ་ནམ་རྒྱུན་དུ་ནས་འོས་སླེབས་དུས་སྒང་ལ་ནམ་རྒྱུན་དུ་ནས་སྤྱི་ཚོགས་ནང་དོ་སྣང་བྱེད་མཁན་འདི་ལ་ཁྱེད་རང་ཚོ་གི་འོས་ད་བླུགས་པ་ཡིན་ན་ཨོ་ཙི་རེད་མ་གཏོགས་གཞན་འོས་སླེབས་འགྲོ་སྒང་ལ་ཨ་ནི་མི་ཁ་སྤྱང་པོ་བཤད་མཁན་དེ་ཚོ་ལ་བླུགས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་སོ་སོ་གི་བླུག་གི་ཡོད་རེད་བ། དེ་བཞིན་སྤྱི་ཚོགས་ནང་ལ་དོ་སྣང་བྱེད་དགོས་རེད་ལ། དེ་འདྲའི་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་བཀའ་མོལ་གནང་ཡོད་རེད་བ། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་གིས་འདི་གཟིགས་རོགས་གྱིས། འདི་ཨ་ནི་ལ་འདི་ཨ་ནི་སྙིང་རྗེ་པོ་འདི། ཞེས་པད་མ་འོད་འཛིན་ཡིན། 2026་གི་སྤྱི་ཟླ་དང་པོ་གི་སྐར་མ་གཅིག་དང་པོ་གི་སྤྱི་ཚེས་17་ཉིན་ནས་འདུ་བྱས་ནས་གནས་མཆོག་ཝཱ་ར་ཎ་སི་ནས་ངས་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡོད། ད་ལྟ་སྲིད་སྤྱི་ཉིན་དེ་འོས་བསྡུ་དང་འབྲེལ་བའི་སྐོར་ནས་ཡིན། ད་རྣམ་པ་ལྷན་རྒྱས་ཚང་མ་གིས་བློ་ལུས་ངག་ཡིད་གསུམ་ཚང་མ་གྲོང་རེ་རེ་བྱས་ནས་ལྟ་ཡོད་ཀྱི་རེད། ད་ལྟ་འོས་ལངས་ཡོང་མཁན་གྱི་གང་ཟག་དེ་ཚོ་རྒྱབ་སྐྱོར་ག་འདྲ་རེད་འདུག་དམིགས་ཡུལ་ག་འདྲ་རེད་འདུག་གནས་སྐབས་སོ་སོ་ལྟོ་གོས་ཀྱི་ཁེ་ཕན་གྱི་ཆེད་དུ་རེད་འདུག་མི་འདུག་ཡང་ན་བོད་སྤྱི་པའི་གི་རྩ་དོན་གྱི་ཆེད་དུ་རེད་འདུག་ཚང་མ་གིས་ལྟ་བསྡད་ཀྱི་རེད་ལ། ང་གིས་ཡང་ལྟ་བསྡད་ཡོད་ཟེར་ཞུ་གི་ཡོད། ད་ང་ཚོ་ད་ལོ་སྲིད་སྤྱི་ཉིན་གྱི་འོས་བསྡུ་དེའི་སྐབས་སུ་གཅིག་གིས་གཅིག་ལ་ཀྱག་ཀྱག་དང་དེ་འདྲ་མ་ཡིན་པ་དངོས་གནས་བོད་སྤྱི་པ་རང་ལ་ཕན་ཐོགས་མཁན་གྱི་གང་ཟག་ཡང་མང་ཙམ་འདེམས་ཐུབ་པ་དང་། ང་ཚོ་ཆོལ་ཁ་གསུམ་འདི་ལོ་རེ་ནས་ལོ་རེ་ཉིན་རེ་ནས་ཉིན་རེ་ཚོ་མཐུན་སྒྲིལ་གྱི་ཨ་ལོང་དེ་དམ་རུ་དམ་རུ་བཏང་ཐུབ་མཁན་གྱི་སྲིད་སྐྱོང་དང་སྤྱི་འཐུས་གདམ་དགོས་ཡ་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་རེད། དེ་ང་ཚོ་ཕུགས་ཀྱི་ཁེ་ཕན་ཅིག་ཆགས་ཀྱི་ཡོད་རེད་ལ། མ་འོངས་པ་གི་ང་རང་ཚོ་གི་དམིགས་ཡུལ་དང་ཕུགས་འདུན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གདམ་རྒྱུའི་གི་རེ་བ་དང་ཡིད་ཆེས་བྱས་ཡོད། སོ་མོ་གི་ལ་སོ་ཨ། མ་འོངས་པ་གི་ཕུགས་ལ་ཕན་ཐོགས་ཡ་ཨ་ནི་གནས་སྐབས་དང་གནས་སྐབས་རིང་ལ་ཕན་ཐོགས་ཡ་ལ་གདམ་གི་རེད་ལ་ནི་བསམ་གི་འདུག་ལ་ནི་རེ་བ་ཅིག་ཨེ་འདྲས་ཡོད་ལ་ནི་མོས་ལབ་གི་འདུག་ཨ། ད་ངས་ང་། ད་ང་སོ་སོ་རང་ཉིད་འདྲ་བོ་ཅིག་ཡིན་ན་ང་ཚོ་བོད་པ་ལ་དགོས་ཡ་གི་ད་མི་ག་འདྲ་ཅིག་དགོས་འདུག་ལབ་ན། མདོར་བསྡུས་པ་ཡིན་ན་ང་ཚོ་མཐའ་ཐོག་གི་དཀའ་ངལ་དང་གནས་སྐབས་ཀྱི་དཀའ་ངལ་གཉིས་ཡོད་རེད། མཐའ་ཐོག་གི་དཀའ་ངལ་དེ་ད་བོད་ལ་བདེན་པའི་གི་མཐའ་མ་གསལ་གྱི་བར་དེ་ལ་མཐའ་ཐོག་གི་དཀའ་ངལ་དེ་སེལ་མི་ཐུབ་པ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་དེ་གི་ཅིག་འཐབ་རྩོད་གདོང་ལེན་བྱེད་ཐུབ་མཁན་ཅིག་དང་། གནས་སྐབས་ཀྱི་དཀའ་ངལ་དེ་ད་ལྟ་བཙན་བྱོལ་ནང་ལ་ཡོང་མཁན་གྱི་ད་བོད་མི་ཁ་ཤས་ཅིག་ཡོད་རེད། མདོར་བསྡུས་པ་ཡིན་ན་ད་ལྷག་པར་དུ་ཡ་རྒྱ་བལ་འབྲུག་གསུམ་ལ་ཡོང་མཁན་མང་པོ་ཅིག་ཡིག་ཆ་གི་དཀའ་ངལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་ད་ལྟ་བལ་ཡུལ་དེ་ཚོ་ལ་དཀའ་ངལ་ཆེན་པོ་ཡོད་རེད། སོ་ཡིག་ཆ་གི་དཀའ་ངལ་ཆགས་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལས་ཀ་བྱེད་མཁན་གྱིས་བྱེད་དགོས་ཀྱི་ཡོད་རེད་བ། ལས་ཀ་བྱེད་མཁན་གྱིས་བྱེད་དགོས་ཀྱི་ཡོད་རེད། ཨ་ནི་བྱས་པ་དེ་ཡག་པོ་སྤུས་དག་པོ་ཅིག་བྱེད་དགོས་ཀྱི་ཡོད་རེད། མ་འོངས་པ་ལ་ང་རང་ཚོ་བོད་མི་རིགས་ལ་དཀའ་ངལ་མ་སྤྲད་མཁན་ཅིག་བཟོ་དགོས་ཀྱི་ཡོད་རེད་མ་གཏོགས། གནས་སྐབས་རིང་ལ་ཁྱེད་རང་ཚོ་འགའ་ཤས་ཅིག་ལ་ཡིག་ཆ་བཟོས་ནས་སྤྲད་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། འདི་ཁྱེད་རང་ཚོ་ཧ་གོ་གི་མི་འདུག་བ། བོད་ནས་སླེབས་མཁན་དེ་ཚོ། བོད་ནས་སླེབས་མཁན་དེ་ཚོ་ཁྱེད་རང་ཚོ་ཡིན་པ་དེ་ཡིན་པ་བཀོད་དགོས་རེད་མ་གཏོགས། ཚེ་རིང་ལྷ་མོ་མོ་རང་རང་གི་ཨོ་སི་ཀྲེ་ལི་ཡ་ཚེ་རིང་ལྷ་མོ་མོ་རང་རང་གི་ཁ་ནས་ག་རེ་ལབ་ཡོད་ལབ་ན། དྲ་རྒྱ་སྒང་ལ་མོ་ནེ་པཱལ་ནས་ནཱ་ག་རི་ཏ་བཟོས་ནས་ཨོ་སི་ཀྲེ་ལི་ཡ་སླེབས་ཡིན་ལབ་ཡོད་རེད་ད། འོ་དེ་འདྲའི་ཅིག་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གདོང་པ་སྟོན་ནས་འདི་འདྲའི་ཅིག་ནས་བཤད་བཞག་དུས་སྒང་ལ། དངོས་གནས་ནཱ་ག་རི་ཏ་བཟོ་མཁན་ཅིག་ནེ་པཱལ་ནང་ལ་ཡོད་པ་ཡིན་ནའི་ད་རིང་གི་ཉིན་མོར་ཁོ་མྱང་དགོས་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་དང་དེ་གི་རྒྱུན་སླེབས་མཁན་མང་ཆེ་བྱས་དེ་ནང་ལ་བྲོས་ཡོང་གི་ཡོད་རེད། མོ་གཅིག་གིས་བྱས་ནས་མི་མང་པོ་ཅིག་བྲོས་ཡོང་གི་ཡོད་རེད་ད། དེ་བྱས་ནས་ངས་ག་ལབ་ཡོད་ལབ་ན། དེ་དང་དེ་འདྲ་བའི་གི་གནས་སྟངས་འདྲ་བོ་ཅིག་ཡིན་ན་དངོས་གནས་ཞེད་སྣང་ཚ་པོ་གི་སྐད་ཆ་རེད། དེ་འདྲའི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ནས་ཡོང་ཡ་མ་རེད་ལབ་ནས། སྐབས་གཅིག་ལ་སོ་སོ་ལ་ཕན་ཐོགས་པ་ཡིན་ནའི། ཕན་ཐོགས་སོང་ཨ་བསམ་ནས་ཁ་རུ་བསྡད་དགོས་རེད་མ་གཏོགས། སྤྱི་ཚོགས་དྲ་རྒྱ་ནང་ལ་དེ་འདྲའི་བྱས་ནས་མར་བཤད་ནས་འགྲོ་ཡག་གི་སྐད་ཆ་ཡང་མ་རེད་ལབ། ངས་ལབ་དགོས་རྒྱུ་མཚན་འདི་རེད། ཁྱེད་རང་ལ་གནས་བསྡད་ཡོད་ཙང་ཁྱེད་རང་ལ་རོགས་པ་བྱེད་ཡིན་གྱི་རེད། པེ་ཤ་ལེན་ཡིན་གྱི་ན་ཡང་རོགས་པ་ད་རོགས་པ་བྱས་པ་རེད། ཡིན་ན་ཡང་སྤྱི་ཚོགས་དྲ་རྒྱ་ནང་ལ་དེ་འདྲའི་བཤད་ནས་འགྲོ་བ་ཡིན་ན་ཁྱེད་རང་མི་གཅིག་ཉིན་མོ་མི་མང་པོ་མྱང་དགོས་རེད་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད་ངས། རྒྱ་གར་ནང་ལོགས་ལ་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་ད་ཡིག་ཆ་ཐབས་ཆག་ཅིག་ཡོད་དེ། ཡིན་ན་ཉིན་རེ་ནས་ཉིན་རེ། ཟླ་རེ་ནས་ཟླ་རེ། ལོ་རེ་ནས་ལོ་རེ། མདོར་བསྡུས་པ་ཡིན་ན་ཡིག་ཆ་དེ་ཚོ་བཟོ་དཀའ་རུ་དཀའ་རུ། ཨ་ནི་དུས་ཚོད་རྫོགས་པ་ཡིན་ན་ཡང་བསྐྱར་གསོ་བྱས་ན་དཀའ་ལས་ཁག་རུ་ཁག་རུ་འགྲོ་གི་རེད་ད། བསྐྱར་གསོ་བྱེད་ཡ་ལ་དཀའ་ལས་ཁག་རུ་ག་རེ་བྱས་ནས་འགྲོ་དགོས་ཀྱི་རེད། བསྐྱར་གསོ་བྱེད་ཡ་ལ་དཀའ་ལས་ཁག་པོ་ཅིག་ཆགས་དགོས་ཡ་ཡོད་མ་རེད། ད་ཨ་ནི་དེ་ལྷ་རམས་པ་འབུམ་རམས་པ་ཨེ་འདྲ་དགེ་བཤེས་ཡིན་ན་ཅིག་རེད་ལབ་ཀྱི་འདུག་ར། དགེ་བཤེས་མ་ཡིན་ན་ཅིག་རེད་ལབ་ཀྱི་འདུག་ར། ཁྱེད་རང་གི་སློབ་སྦྱོང་ཡོན་ཏན་འདི་ག་བ་ལ་ཕན་ཐོགས་པ་རེད། ཕན་ཐོགས་ཀྱི་མི་འདུག་ཨ། ཐ་མ་ཐ་ཤུ་ལ་སློབ་སྦྱོང་སྦྱངས་ནས། སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་སྦྱངས་ལབ་ཡ་དེ་བོད་ཡིག་སྦྱངས་ནས་དཔེ་ཆ་སྦྱང་ཡ་གཅིག་པོ་མ་རེད་ད། དེ་སློབ་སྦྱོང་སྦྱངས་ལབ་དུས་སྒང་ལ། གཡས་གཡོན་ལ་ག་རེ་དང་ག་རེ་ཡོད་པ་དེ་གང་ག་སློབ་སྦྱོང་ནང་བཞིན་སྦྱང་དགོས་ཀྱི་ཡོད་རེད། ང་ཚོ་བོད་མི་མང་དེ་ཚོ་ཡིན་ན་རེད། སྤུ་གུ་དེ་ཚོ་ཡིན་པ་ཡིན་ན་རེད། སློབ་སྦྱོང་སྦྱངས་ལབ་དུས་སྒང་ལ་དེ་དེབ་ནང་ལ་ཀློག་རྒྱུ་དེ་གཅིག་པོ་མ་རེད་ད། དེ་གི་གཡས་གཡོན་གྱི་དེ་ཚོ་ཡི་གོ་བརྡ་འཕྲོད་དགོས་ཀྱི་ཡོད་རེད། དེ་བྱས་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གོ་རྟོགས་མི་འདུག་ལབ་དགོས་རྒྱུ་མཚན་འོ་དེ་རེད། དེར་སེ་པོ་དེ་འདྲ་གི་རེད་བྱས་པ་ཡིན་ན་སྔོན་མ་ཟླ་བ་5་6་དེ་འདྲའི་ནང་ལ་མར་བསྐྱར་གསོ་བྱས་ནས་གཏོང་ཐུབ་ཀྱི་ཡོད་རེད། དེ་ཚོ་ཕལ་ཆེར་ཟླ་བ་7་8་ལོ་དེ་འདྲ་འགོར་འགྲོ་གི་རེད། བྱས་ཙང་དེ་ཚོ་ཡང་འབྲེལ་ལམ་མཐུད་མ་ཐུབ་པ་གི་རྐྱེན་གྱིས་དེ་འདྲ་ཆགས་འགྲོ་གི་རེད། ད་དེ་འདྲ། དེ་འདྲའི་ཨིན་ཝེ་སི་ཊི་གེ་ཤན་ཅིག་ཆགས་ཡོང་དུས་སྒང་ལ་ཟླ་བ་8་9་མི་དགོས་ལོ་ཡང་འགྲོ་གི་ཡོད་རེད། དེ་ག་རེ་ཡིན་པ་དེ་ཡིན་པ་རེད་མ་གཏོགས་ཁྱེད་རང་བང་བསྒྲིགས་ནས་བསྡད་དགོས་འདུག་ལབ་ན་བང་བསྒྲིགས་ནས་བསྡད་དགོས་རེད་མ་གཏོགས་ཁྱེད་རང་གི་དེ་སྔོན་ལ་ཡོང་ཡ་གི་སྐད་ཆ་ཡོད་མ་རེད་གཅིག་གཉིས་པ་དེ་ནི་མིན། ཁྱེད་རང་ལ་ལོ་ཡར་འདྲ་བོ་ཅིག་ཡོད་ན་རེད། ཁྱེད་རང་ལ་ལས་ཀ་བྱེད་མཁན་རོགས་པ་ཅིག་ཡིན་པ་ཡིན་ན་རེད། དེ་རོགས་པ་དེ་ལ་ཁོ་ལས་ཀ་ཤེས་ཀྱི་ཡོད་རེད་ལབ་ནས་ཁོ་རྩ་ལ་ཡི་གེ་སྐད་ངན་མང་པོ་ཅིག་ཡོད་དུས་སྒང་ལ། ཁྱེད་རང་དེ་སི་པེ་ཤལ་དང་དམིགས་བསལ་གྱི་དོན་དགོས་ཡ་ཆགས་ཀྱི་ཡོད་མ་རེད་བ། ཁྱེད་རང་གི་ལས་ཀ་རང་དང་ཤོས་བྱེད་ཡ། དེ་ག་རེ་སྒུག་དགོས་ཡ་དེ་སྒུག་ནས་ཏག་ཏག་སླེབས་དགོས་ཀྱི་ཡོད་རེད་བ། དེ་དང་མཉམ་དུ་སླེབས་དགོས་དུས་སྒང་ལ་ཁྱེད་རང་མ་སྒུག་རང་སྒུག་རེད་མ་གཏོགས་ཁྱེད་རང་གི་གནས་སྟངས་དེ་སྔོན་ལ་བསྐྱལ་ཡ་དེ་འདྲའི་སྐད་ཆ་ཡོང་གི་ཁོ་རང་མ་རེད་ལབ་ངས་ དེ་གི་ནང་ལོགས་ལ། ད་ལྟ་ང་ཚོ་གནས་སྐབས་ཁ་ཅིག་ཅིག་ཁེ་ཕན་དགོང་དག་ཅིག་སྒྲུབ་ཐུབ་ཡ་དང་ཕན་ཐོགས་ས་རེད་བསམ་བསམ་གི་ད་སྲིད་སྐྱོང་དང་སྤྱི་འཐུས་ནང་ལ་ངས་དུས་ཕྱིན་ན་བརྟག་དཔྱད་ཞིབ་འཇུག་བྱས་ཡོང་དུས་ཙམ་པ་ལ་སྐུ་ངོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོང་ལས་ལྷག་པ་ཅིག་མི་འདུག་དེ་འདྲ་ཡིན་དུས་མ་འོངས་པ་ང་ཚོ་ཅིག་ཡིག་ཆ་དེ་ཚོ་ཏོག་ཙམ་ཡ་དགོང་དག་ཡག་ར་བཟང་ར་བཏང་ཡ་འདུག་དེ་འདྲ་གི་ཏོག་ཙམ་དཀའ་ངལ་སེལ་ཡ་གི་ཆེད་དུ་ཁོང་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་བ་དེ་ཞུ་གི་ཡོད། དེ་ཞུ་དགོས་པའི་རྒྱུ་མཚན་དེ་ངས་ཅིག་གོ་བ་དང་ཐོས་པ་ཙམ་གྱིས་མིན། ང་རང་གི་ངོ་ཤེས་པ་སྤུན་ཀྱག་དང་དེ་འདྲ་དེ་ནས་ཅིག་ཕ་ཡུལ་གཅིག་པ་དང་དགོང་དག་འབྲེལ་བ་ཡོང་མཁན་མང་པོ་ཅིག་ཁོང་གིས་ཅིག་ད་ཕར་ཕྱི་ལོགས་ལ་འགྲོ་ཅིག་གི་རི་ཊརན་བི་ཟ་ཟེར་གི་འོད་ཟེར་པར་མིཊ་ཟེར་གི་འོ་ད་དེ་འདྲ་གི་ཡིག་ཆ་མང་པོ་ཅིག་དཀའ་ངལ་གི་སེལ་ཐུབ་ཡ་གི་དེ་འདྲ་བྱས་ནས་རོགས་པ་གནང་སོང་ན་ཨ་ནི་གཞན་ཡང་དེ་འདྲ་གནང་སོང་གནང་མཁན་དེ་འདྲ་མང་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་དུས་ང་ཚོ་དེ་ཚོ་གི་ཁ་ནས་ཅིག་རེ་བ་རྒྱག་ས་ཅིག་མེད་པ་ཡིན་ན་ཡར་བལྟས་ན་གནམ་མར་བལྟས་ན་ས་མ་གཏོགས་མེད་པ་ཅིག་གི་ཆགས་བསྡད་དུས་ཙམ་པ་ལ་མང་པོ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་གི་རེད། དེ་འདྲ་ཡིན་དུས་ཨ་ནི་ཡིན་གཅིག་མིན་གཅིག་ཁོང་ལ་ད་ལྟ་ང་ཚོ་ཅིག་ད་རྩ་དོན་ད་ཡིན་ད་ཡིན་ཅི་ཡང་ཁོང་ལ་ཉམས་མྱོང་དང་དེ་འདྲའི་ཧང་སང་ཡང་ཡག་པོ་ཡོད་རེད་བ། ཡིན་ན་དེ་ནང་ནས་ང་ཚོ་གནས་སྐབས་ལ་ད་ཅིག་དེ་འདྲའི་གི་ཁེ་ཕན་གྱི་ཆེད་དུ་ཁོང་ལ་ཨ་ནི་འོས་ཤོག་བླུག་རོགས་གྱིས་ཞུ་གི་ཡོད་ལགས་སོ། ཨ་ནི། So, this is the matter of your words, your words, your choice, your leaders, your suffering, and your suffering is your choice. The corrupted leaders and the suffering we suffer is your own creation. ཧ་གོ་སོང་། འདི་ལ་འདི་ག་རེ་ལབ་ཡོད་ལབ་ན་ཁྱེད་རང་གི་འོས་རེད་ལབ་ནི། ཁྱེད་རང་གི་བདམས་བཞག་རྒྱུ་གི་ལི་ཌར་སི་རེད། ཁྱེད་རང་གི་ཉོས་བཞག་རྒྱུ་གི་དཀའ་ངལ་རེད། འདི་ཁྱེད་རང་ཚོ་གི་གདམ་ག་རེད། འདི་ཁྱེད་རང་ཚོ་གི་བཙོས་བཞག་རྒྱུ་གི་ཆང་རེད། ཁྱེད་རང་ཚོ་རང་བཏུང་དགོས་ཆགས་ཀྱི་རེད། ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་འདུག་ན་འདི་ང་རང་ཚོ་གི་རང་རེད། ག་རེ་ལབ་ན་ང་ཚོ་གི་རང་ཨེ་འདྲས་བདམས་ཀྱི་ཡོད་རེད། འདི་བྱས་ནས་ཧ་གོ་སོང་ཨ། འདི་ཡིན་འདི་གང་འདི་ག་གཅིག་པུ་ཚིག་མ་རེད། ཨ་ནི་ལ་མོ་རང་རང་གི་ཁ་ནས་ག་རེ་ལབ་སོང་། མོས་ཀྱི་སྤུན་ཀྱག་དང་ངོ་ཤེས་པ་ཁ་ཤས་ལ་རོགས་པ་བྱས་སོང་ལབ་ས། ཐ་མ་ཐ་ཤུལ་འགྲོ་དུས་སྒང་ལ་ཁྱེད་རང་གི་འོས་དེ་ཁྱེད་རང་གི་སྒེར་དོན་སྒང་ལ་བབས་འདུག་ཨ། ཐབས་སྐྱོ་པོ་ཞེ་དྲག་རེད་བ། ཐ་མ་ཐ་ཤུལ་ལ་ཁྱེད་རང་གི་ལབ་ཡག་དེ། དེ་ཕྱི་རྒྱལ་ལ་འགྲོ་ཡག་དང་རི་ཊརན་བི་ཟ་དང་དེ་འདྲས་ལ་ཕན་ཐོགས་ཀྱི་རེད་ལབ་དུས་སྒང་ལ། ཐབས་སྐྱོ་བ་ལ་ལས་བྱ། ཁྱོད་ཚོ་བོད་ནས་མར་ཡོང་ཡག་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དང་སློབ་སྦྱོང་སྦྱང་ག་དང་དེ་རྒྱ་གར་ལ་དངོས་གནས་བོད་ལ་སྲོག་ལ་ཉེན་ཁ་འདུག་ལབ་ནས་དེ་རྒྱ་གར་ལ་སླེབས་རྒྱུ་རེད་མི་འདུག་ཨ། སྐྱབས་མགོན་རིན་པོ་ཆེ་མཇལ་ཁ། སྐྱབས་མགོན་རིན་པོ་ཆེ་གི་གཡས་གཡོན་ལ་བསྡད་ག་སླེབས་མི་འདུག་ཨ། ཁྱེད་ཚོ་ཐ་མ་ཐ་ཤུལ་ལ་ཕྱི་རྒྱལ་འགྲོ་ཡ་དང་བི་ཟ་རག་ཡ་དང་རི་ཊརན་བི་ཟ་དང་དེ་ཚོ་གི་དོན་དག་ལ་སླེབས་འདུག་ཨ། ད་ག་རང་ད་ལབ་ཀྱི་ཡོད། ང་ཚོ་གི་མི་གི་མི་རིགས་ཁོ་རང་མི་འདས་སེལ་ཕིཤ་ཆགས་ཚར་ན། རང་དོན་རྐྱང་རྐྱང་བསམ་བློ་བཏང་། གནས་སྐབས་རིང་ལ་རྐྱང་རྐྱང་བསམ་བློ་བཏང་ཚར་ན། ཨ་ནི་འདི་མི་ཆགས་ཐུབ་ཁོ་རང་ཡོད་མ་རེད། དེ་འདྲའི་འདྲ་བོ་གི་རང་ང་ཚོ་སྤྱི་ཚོགས་དེ་རྙོག་པ་བཟོ་གི་ཡོད་རེད། མགོ་རྙོག་བཟོ་གི་ཡོད་རེད། མདོག་ཉེས་པོ་བཟོ་གི་ཡོད་རེད་ལབ་ནི་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་མོས་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལབ་དུས་སྒང་ལ་ངས་ཁ་སང་ལབ་སོང་ཨ། མ་གི་རྡ་རམ་ས་ལ་ལ་གཞོན་ནུ་ཚོགས་པའི་གི་ག་རེ། ཨོ་ཕིས་ནང་ལ་ཕྱིན་དུས་སྒང་ལ་ངེད་ཀྱི་གཞོན་ནུ་ཚོགས་པའི་གི་ཚོགས་གཞོན་ཟུར་པ་དེ་ཁོ་ཐུག་སོང་། ཁོ་ཐུག་དུས་སྒང་ལ་ཁོས་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་མེད་ན་མེད་ཐབས་ཡིན་ལབ་སོང་ལབ་སོང་། དེ་འདྲའི་འདྲ་བོ་གི་སློབ་སྦྱོང་ཁྱོད་རང་ཚོ་གི་སློབ་སྦྱོང་སྦྱངས་ནས་ང་ཚོ་གི་འོས་བླུག་ས་དེ་སུ་ལབ་དགོས་ལབ་ན་ཨིན་ཇི་ཤེས་མཁན། སློབ་སྦྱོང་ཡོད་མཁན། གྷི་རེ་ཇུ་ཨེ་ཤན་ཡོད་མཁན། ཞེ་པོ་མགོ་ཚོས་མཁན་མང་པོ་ལབ་དགོས། ཡིན་ནའི་དེ་ཚོ་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རང་རེ་བ་རྒྱག་གི་ཡོད་རེད་ལབ་དུས་སྒང་ལ། ཨ་ནི་དེ་འདྲའི་འདྲ་བོ་ལི་ཌར་ཁྱེད་རང་ཚོ་གི་ཡར་བླང་གི་ཡོད་རེད། ད་ད་རིང་གི་TYC གི་ཚོགས་གཙོ་གི་བཟོ་ལྟ་ལ་ལྟ་ད། ང་ཚོ་གཞོན་ནུ་ནང་ལ་འཛུལ་ཚར་བའི་རྗེས་ལ་སྲོག་བློས་བཏང་ཚར་བ་རེད་ལབ་ན། ཁྱེད་རང་ཚོ་དམག་ཐང་ལ་བབས་ཡག་གི་སྔས་ལ་ཕམ་ཚར་ད། ཁྱེད་རང་ཚོ་གསོན་དང་མ་གསོན་མི་འདུག་ཨ། ཁྱེད་ཚོ་རོ་རང་རེད་ལབ་ཅག་ཁྱེད་ཚོ་ཡོད་པ་ཙམ་ལ་རོ་རང་རེད་འདུག་ན། དེ་ཡོད་དང་མེད་ཁྱད་པར་ཅི་ཡང་མི་འདུག་ཨ། ག་ལབ་ན། ག་བ་འགྲོ་སོང་ནས་ཁྱེད་རང་ཚོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རྒྱུག་པ་བཙུགས་ནས་ཁྲིད་དགོས་ཀྱི་ཡོད་ན། ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ག་དུས་བར་བསྡད་ཀྱི་རེད། ད། ཁྱེད་རང་ཚོ་འགའ་ཤས་ཅིག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡོད་པའི་སྐབས་ལ་ཁྱོད་རང་ཚོ་གི་རྐུབ་བཀྱག་བཀང་ནས་བསྡད་པ་ཡིན་ན། ཉི་མ་གཅིག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་གཅིག་བྱུང་ནས་མེད་པ་ཆགས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་རྐང་པ་ལག་པ་ཆག་སྐྱོ་རྐྱང་རྐྱང་བསྡད་བསྡད་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྐུབ་བཀྱག་སྒང་ལ། དེ་འདྲས་བྱས་པ་ཡིན་ན་དཔེ་བསགས་ཀྱི་མ་རེད་པས། འདི་བྱས་ནས་ལབ་ཡོད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་མི་ལ་གོ་རྟོགས་མི་འདུག་ལབ་ནས། ཨ་ནི་དེ་འདྲས་བྱས་ནས་ང་ཚོ་གི་སྤྱི་ཚོགས་དེ་མི་ལ་གྲིམ་འགྲོ་གི་ཡོད་རེད། ད་ག་ནང་བཞིན་ངས་ད་ཅི་ལབ་པ་ནང་བཞིན་རེད། ཆེ་བདེ་ཨ་བདེ་ཚང་དང་ཁོ་གི་གེང་འདི་ཚོ་ཡིན་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་འདས་པའི་རིང་ལ། ཐུབ་ཚོད་མང་པོ་བཏང་ཤག་ཐུབ་ཚོད་བཏང་ནས་ངུ། དཔའ་བོ་བློ་དགའ་རང་བཙན་འདྲ་བོ་ཡིན་ན་ཕོ་ཁྱོ་ག་ཅིག་རེད་ད། ཁོ་རང་ལ་ངུ་ཡ་རེ་བར་དུ་བཟོས་ཤག་ལབ་དུས་སྒང་ལ། ཁོ་རང་གི་སྐད་ཆ་དེ་ཁོ་རང་མཉམ་དུ་གཅིག་པོ་མེད་པ་བྱས། ཁོ་གི་ཁོ་རང་གི་གཉེན་ཉེ་ཚན་དང་གྲོགས་པོ་དེ་ཚོ་དང་མང་པོ་ཅིག་ལ་ཁོ་གིས་དེ་བཤད་འདུག་བཤད་དུས་སྒང་ལ་ཁྱེད་རང་ཚོ་སོ་སོ་གིས་ཧ་གོ་གི་རེད། དངོས་ཡོད་གནས་ཚུལ་དེ། ད་རིང་ཡིན་པ་ཡིན་ནའི་དཔའ་བོ་བློ་དགའ་རང་བཙན་གྱི་དངོས་གནས། ང་ཚོ་ཚང་མའི་གི་དོན་དག་ལ་དེ་འདྲས་ཅིག་བྱས་ཚར་དུས་སྒང་ལ་ཁྱོད་རང་ཚོ་ང་ཚོ་ནང་ཁོག་ནང་ཁོག་ནས་ཁྱོད་རང་ཚོ་གཅིག་གིས་གཅིག་ལ་བྱེ་མ་བཀབ་ཡ་དང་སྦ་ར་བཀབ་ཡ་བྱས་པ་ཡིན་ན་ཡག་པོ་ཅིག་བསྡད་ཀྱི་མ་རེད། ཨ་ནི་མི་མང་ཁྱེད་རང་ཚོ་དྲན་གྱི་འདུག་ན། དེ་ངས་ཀྱི་ཉི་མ་དང་དཔའ་བོ་བློ་དགའ་རང་བཙན་མདང་དགོང་འདྲ་བོ་ཅིག་ཏ་རིག་2ལ་སྐུ་ལུས་མེ་མཆོད་བཏང་པ་ཡིན་ན་ཏ་རིག་3ཉིན་མོ་དེ་ང་ལའིབ་ཕྱིན་ནས་དེ་འདྲས་མ་རེད་ད་ལབ་ནས་ངས་ལབ་ཡིན་པ། དེ་འདྲས་མ་རེད་ད་ལབ་ནས་ལབ་ཀྱི་ལབ་ཀྱི་ལ་དེ་ནང་ལོགས་ལ་ངས་ཀྱི་སྐད་ཆ་མང་པོ་ཅིག་བཤད་ཡིན། དེ་སྐད་ཆ་མང་པོ་གི་ནང་ལོགས་ལ་ངས་ཀྱི་ང་རང་ཚོར་བ་བཤད་ཡིན། བཤད་པ་ནང་ལོགས་ནས་མང་པོ་ཅིག་གིས་ག་ལབ་དགོས་རེད། ང་ལ་ཁ་མ་ཡ་རྒྱག་སོང་། ད་ཁ་མ་རྒྱག་རྒྱུ་དེ་ལ་ད་ང་ཁག་པོ་ཅིག་བསམ་གྱི་མི་འདུག་ཧ་རང་གོ་གོ་མ་རེད་བསམ་གྱི་འདུག་རེད་བ། ད་ད་ཅི་སི་ཊོ་བེ་རི་གི་བྱེད་རྒྱུ་འདྲ་བོ། ཁྱེད་རང་ལ་སཔོ་ཊི་ཡོད་དེ་ཡིན་ནའི་ཡང་ཉི་འབུམ་གྱི་ཀེས་ལ་གྲགས་ལྡན་གྱིས་དྲང་པོ་བྱས་མ་སོང་ལབ་འདྲ་བོ། ཁྱོད་ཚོ་སྒེར་དོན་གྱི་ན་ཚ་ང་ལ་འཁྱེར་མ་ཡོང་ལབ་བྱ། འོ་དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་ཨ་ནི་ད་ད་ལྟ་དེ་སི་ཊོ་བེ་རི་ལབ་མཁན་དེ་ད་ལྟ་མ་རེད། ད་ང་ལ་Exile Voice བཙན་བྱོལ་བོད་སྒྲ་གི་སྡིངས་ཆ་དེ་ཡོད་དུས་ནས་ཕྱིན་ནས་ང་ལ་དགག་པ་བརྒྱབ་ཡོང་བསྡད་མཁན་དེ་རེད། ད་རིང་ཉིན་མོ་ལ་ཨ་ནི་མོ་ཐོབ་སྐྱོ་གོ་སྐྱོ་ལ་བད་ཁོ་ར་ཡང་ཞེ་པོ་ཅིག་དྲང་པོ་ཡོད་མདོག་མདོག་ད་ལྟ་བར་དུ་མགོ་ཡངས་སོང་མདོག་མདོག་ཧ་གོ་གི་མེད་མདོག་མདོག་ཅིག་བྱས་ན་ངས་མོ་ལ་ངོ་ཤེས་ཀྱི་མ་རེད་འདྲ་བོ་བྱེད་ཀྱི་འདུག་བ། སྐྱག་རྫུན་རེད་ད་དེ་ཚོ། ཧ་གོ་སོང་ཨ། དེ་འདྲ་ཡིན་དུས་སྒང་ལ། ངས་ག་ལབ་ཡོད་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་མི་གིས་མི་ལ་གཡང་གཡང་བ་མ་ཟད་ཁོ་རང་ཚོ་གི་གུ་རུབ་ཅིག་བཟོས་ཚར། ཨ་ནི་ང་ཚོ་འདྲ་བོ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཆེ་ས་ནས་བལྟས་པ་ཡིན་ན་དབུ་མ་དང་རང་བཙན་ལ་ནི་བལྟ་ཡོད་དུས་སྒང་ལ་ང་ཚོ་གི་ཕ་ཁ་དང་ཚུ་ཁ་འདྲ་བོ་མཐོང་གི་ཡོད་རེད་དེ། ཁོ་རང་ཚོ་ནང་ཁོག་ནང་ཁོག་ལ་འཁྲུག་བསྡད་ཀྱི་ཡོད་རེད། འདས་པའི་རིང་ལ་ངས་ཀྱིས་ད་ག་ནང་བཞིན་གྱི་ཁྱེད་རང་ཚོ་ལ་ཐེངས་མང་པོ་ལབ་ཡིན། ཕལ་ཆེར་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་འཁྲུག་གི་ཡོད་ས་རེད། ཡང་མིན་ན་ནང་ཁོག་ནང་ཁོག་ལ་འཁྲུག་གི་ཡོད་ས་རེད་ལབ་ངས་འདི་འདྲས་བྱས་ལབ་ཡིན། ད་ག་གཅིག་པུ་ཚིག་མར་ངས་རབ་དང་རིམ་པ་ཁྱེད་རང་ཚོ་ལ་ག་རེ་ལབ་ཡིན་ལབ་ན། ལྟ་གི་ལྟ་གི་བྱས་ཁོ་རང་ཚོ་ནང་ཁོག་ནང་ཁོག་ནས་འབོད་ལུས་ནས་སླེབས་ཀྱི་རེད་ལབ་ལབ་ཡིན། ནང་ཁོག་ནང་ཁོག་ནས་འབོད་ལུས་ནས་སླེབས་པ་དེ་རབ་དང་རིམ་པ་ངས་ཁྱེད་རང་ཚོ་ལ་དེ་ནས་སྡིངས་ཆ་སྒང་ནས་ངས་ཀྱིས་ཁྱེད་རང་ཚོ་ལ་འགྲེལ་བཤད་མང་པོ་བརྒྱབ་ཚར་ཡིན། ཁོང་ཚོ་ག་དུས་ག་དུས་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་ཐང་ཅིག་ག་ལབ་དགོས་རེད་དེ། ནོར་བུ་ལྷ་མོ་དེ་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་མ་འཆམ་ནས་ཡང་ཁོ་རང་ཚོ་གི་དཔེ་ལས་བཤད་ནས་ནོར་བུ་ལྷ་མོ་ལ་བར་ཌེ་བཏང་རྒྱུ་དེ་འདི་སྒང་ལ་ཡང་ངས་ཁྱེད་རང་ཚོ་ལ་བཤད་པ་ཡིན། དེ་འདྲའི་གི་གནས་སྟངས་དེ་འདྲའི་ང་ཚོ་གོ་ཡ་ཡོད་རེད་བ། དེ་འདྲའི་ཡིན་དུས་སྒང་ལ་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་འཆམ་གྱི་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁ་ཚིག་བུད་མེད་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་དེ་ཁོ་རང་ཚོ་ཕར་ཚུར་བཤིག་དུས་སྒང་ལ་བཤིག་ས་མ་རག་ནས་ཐེངས་གསུམ་གསུམ་པར་ཊི་བཏང་ནས་བཤིག་ས་མ་རག་ནས་མཐའ་མ་དེ་ལ་ཁོ་རང་ཚོ་ནང་ཁོག་ནང་ཁོག་གི་ཁོ་རང་ཚོ་པཱས་ལེན་པར་ད་ཞབས་འདྲེན་ཞུ་གི་འདུག་ལབ་ནས་ཁོ་རང་ཚོ་ནང་ཁོག་ནང་ཁོག་གི་ཁས་ལེན་རེད་མ་གཏོགས་བདག་པོ་རྒྱག་མཁན་རག་གི་ཡོད་མ་རེད། ད་ལབ་ཡ་ལ་ག་ལབ་དགོས་ལབ་ན། ཁོ་ཚོ་ལ་དགོས་ཡོད་དགོས་ཡོད་སྡིངས་ཆ་དགོས་ཡོད་ལབ་སྡིངས་ཆ་སྤྲད་པ་རེད། བོད་ཀྱི་བུད་མེད་ཚོགས་པ་ནིའུ་ཡོག་ནིའུ་ཇར་སི་གི་སྡིངས་ཆ་དེ་ཁོ་ཚོ་ལ་སྤྲད་པ་རེད། ལོ་གཉིས་ལྔ་ལོ་གཉིས་རེ་ལྔ་དེ་ད་ག་ཆུ་ཤོ་བཏང་པ་རེད། ངོ་ཚ་པོ་བཟོས་པ་རེད། ཞབས་འདྲེན་ཞུས་པ་རེད། འགོ་བཙུགས་དུས་ནས་རང་ཞབས་འདྲེན་ཞུས་པ་རེད། འདི་ལ་ལྟ་ནི་འདས་པའི་རིང་ལ་འདི་ལ་གང་ག་ཁོ་རང་ཚོ་གིས་ཆུ་ཤོ་བཏང་པ་རེད། ཆུ་ཤོ་བཏང་བ་མ་ཟད། གོ་རྒྱུ་ཚོར་རྒྱུ་ཅི་ཡང་མེད་པ་མཐའ་མ་མཐའ་ཤོས་འདི་ལ་ནིའུ་ཡོག་ཁ་ས་ནིའུ་ཡོག་གི་པར་ཊི་བཏང་རྒྱུ་འདི་སྒང་ལ་བསོད་ནམས་ལྷ་མོ་གི་གདོང་པ་ལ་མོས་ཁྱོ་ག་རྙིང་པ་འདི་གི་བེར་གཡུགས་ལབ་ཡ་དེ་འདྲ་སྐད་ཆ་ཅིག་གོ་ཡ་བྱུང་བ་རེད། དྲན་གྱི་འདུག་ཨ་མི་མང་། སོ་འདི་ཚང་མ་ཡིན་དུས་སྒང་ལ། ད་ད་རིང་གི་ཉིན་མོ་ལ་ཁོ་ཚོ་གི་ཐོབ་སྐྱོ་ཀོབ་སྐྱོ་ལ། ད་འདི་དགོས་ཡོད། ཁ་ས་ང་ཚོ་སྒྲིག་འཛུགས་ནང་ལོགས་ལ་རང་བཙན་བཟོ་དགོས་ཡོད་ལབ་འོར་ཧམ་པ་རེད་བ། དེའི་ནང་ལོགས་ནས་ངའང་ཉ་ལི་སྒྲོལ་དཀར་ལ་ག་པར་ཧང་སངས་ལབ་པ་ཡིན་ན། སྔོན་མ་ཡིན་ནའི་མོ་གིས་ཁོ་རང་ཚོ་ག་ལ་ཌི་ནར་གྱི་སྡིངས་ཆ་སྒང་ནས་མོས་ཀྱིས་མངའ་རིས་སྤྱི་མཐུན་ཚོགས་པ་གི་སྒང་ལ་སྐད་ཆ་དེ་འདྲའི་འདྲ་བོ་ཅིག་བཤད་ནས་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་གོ་བ་ཅིག་བླུགས་ཡོད་རེད་ར། ཁྱེད་རང་ཚོ་གིས་ང་ཚོ་གིས་ག་རེ་ལབ་པ་ང་ཚོ་གིས་གང་ག་བྱེད་ཐུབ་ཀྱི་རེད་བསམ་ནས་ང་ཚོ་ལ་རེ་བ་ཆེན་པོ་དཔེ་རྒྱག་གི་འདུག་ལབ་དུས་སྒང་ལ་མོས་ཀྱིས་ཁོ་རང་ཚོ་ནང་ཁོག་ལ་གོ་བ་བླུགས་པ་རེད་ར། ད་ག་ནང་བཞིན་གྱི་འདས་པའི་རིང་ལ་ད་ད་ལྟ་ཉེ་ཆར་ཡང་མོས་ཡང་ཧམ་པ་ཧམ་པ་ལབ་ཀྱི་འདུག་ཧམ་པ་ག་ས་ཧམ་པ་རི་ཙི་བཤད་ན། བདེན་པ་གར་ས་གཡག་ཙམ་རག་གི་རེད་ལབ་ཀྱི་འདུག་འོ་དེ་ཧམ་པ་བཤད་ཀྱི་འདུག་ད་མོས་ཀྱི་ད་རིང་དེ་ལ་ཡོང་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལ་བདུད་རི་ངན་ཚིག་ལབ་ཀྱི་ཡོད་རེད། སྔོན་མ་ག་ལབ་ཀྱི་ཡོད་ལབ་ན་འོས་བླུགས་ཚར་ནས་ཡི་གེ་སྒང་སླེབས་ཚར་བ་ཡིན་ན་གུས་བརྩི་མ་བྱེད་རང་བྱེད་རེད་བ་ལབ་ཀྱི་ཡོད་རེད། ད་ད་རིང་ལབ་ཀྱི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། མོ་རང་རང་གིས་བཤད་བཞག་རྒྱུ་སྐད་ཆ་འདི་ལ་མོ་རང་ཏག་ཏག་བསྡད་ཀྱི་འདུག་པས་ལབ་ཡ་སྐད་ཆ་ཅིག་ཆགས་ཀྱི་འདུག་བ། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་ལབ་ཀྱི་ཡོད་རེད། མི་ལ་རྒྱབ་ཚར་རྒྱུ་དེ་ཨ་ནི་དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་རང་གི་ཞལ་ཆེམས་ཡིན་ན་རང་བཙན་རེད། རང་བཙན་རྩོད་དགོས་རེད་ལབ་པ་དེ་འདྲ་ཡིན་པ་ཡིན་ན་དཔའ་བོ་བློ་དགའ་རང་བཙན་གྱི་དཔའ་བོ་བློ་དགའ་རང་བཙན་གྱི་པེ་ཇི་ནང་ལོགས་ལ་ད་རིང་གི་ཉིན་མོ་ལ་ཡང་མཐོང་ཡག་འདུག་མི་ཚང་མས་ཀྱི་ལྟ་རོགས་གྱིས། དཔའ་བོ་བློ་དགའ་རང་བཙན་གྱི་པེ་ཇི་ནང་ལོགས་ལ་ཁོ་རང་གི་ཇུ་ལའི་ཏ་རིག་2ལ་མི་ཌལ་ཝེ་ཊོ་རོན་ཊོ་ལ་ནས་པོ་སི་ཊི་དེ་བླུགས་བཞག་དུས་སྒང་ལ་དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཁོ་རང་གི་ང་ཚོ་སྒྲིག་འཛུགས་ལ་དགག་པ་ཅི་ཡང་ཡོད་མ་རེད་ད། སྒྲིག་འཛུགས་ལ་དགག་པ་ཅི་ཡང་ཡོད་མ་རེད། ཧ་གོ་སོང་ཨ། དེ་ང་གཅིག་པུ་རེད་པས། ང་ཚོ་མི་མང་ཚང་མ་ལ་མིག་ཡོད་རེད་པས་ལབ་དགོས་རྒྱུ་མཚན་འོ་དེ་རེད། ང་ཚོ་དོ་སྣང་བྱེད་དགོས་འདུག་ལབ་དེ་དེ་རེད་ད། མི་མང་བསང་ཁུག་མང་འདུག་ཨ། ཧ་གོ་སོང་། བསང་མང་འདུག་སྨན་བླ་ཡོད་ཨ། སྨན་བླ་སྨན་བཟང་པོ་བྱེད་ཨ། འོ་དེ་བསང་མང་འདུག་ཧ་གོ་སོང་ཨ། ཁྲུས་དེ་ཚོ་བྱུག་ཧ་གོ་སོང་ཨ། དུས་དང་མཉམ་དུ་མཉམ་དུ། འོ་དེ་འདྲའི་བྱེད་དུས་སྒང་ལ་ཁྱེད་རང་ཚོ་གི་མིག་ལ་རང་མིག་གི་མདུན་ལ་མཐོང་གི་མཐོང་གི་ལ་ང་ཚོ་གི་ཕི་གར་ཨའུཊ་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་གི་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ཧ་ལས་པ་རེད་བ། ད་ད་རིང་གི་ཉིན་མོ་ལ་ཐོབ་སྐྱོ་གོ་སྐྱོ་ལ་དེ་རང་བཙན་གྱི་རེད་ལབ་ནས་རང་བཙན་བདག་པོ་རྒྱག་ག་སླེབས་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་དོ་སྣང་བྱས་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་མཆོད་བཏང་ཚར་བའི་གི་དགོང་དག་ལ་ཁོ་རང་ཚོ་གི་རང་ག་ས། ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་ལབ་ནས་མང་པོ་ལབ་སོང་ཨ། དེ་ལབ་པས་དེ་ཉུང་རུ་ཕྱིན་སོང་ཨ། དེ་ནས་ངེད་ཀྱི་ལའིབ་གཉིས་པ་དེ་ལ་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་མཆོད་བཏང་ཚར་བའི་གི་ལའིབ་གཉིས་པ་དེ་ལ་ངེད་ཀྱི་དཔའ་བོ་བློ་དགའ་རང་བཙན་གྱི་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཧ་ལས་པ་བཏོན་ནས་འགྲོ་སོང་ད། དེ་ཡིན་དུས་སྒང་ལ་དེ་ག་གཅིག་པུ་ཚིག་མར་བསོད་ནམས་ཇོ་གོ་ར་གས་ག་རེ་ལབ་ལབ་ན། སྐྱབས་མགོན་རིན་པོ་ཆེ་ལགས་ལ་གུས་བརྩི་ཡོད་པ་དང་ཕྱིན་ནས་ཕྱིན་སོང་ཨ་ལབ་ནས་ལབ་ཡོད་རེད། དེ་ལབ་དུས་སྒང་ལ་དེ་གི་རྟགས་མཚན་ག་རེ་སྟོན་ཡོད་ལབ་དུས་སྒང་ལ་ང་ཚོ་གི་ཧ་གོ་གི་ཡོད་མ་རེད་མ་གཏོགས་དཔའ་བོ་བློ་དགའ་རང་བཙན་སྐྱབས་མགོན་རིན་པོ་ཆེ་ལགས་ལ་དད་པ་བྱེད་མཁན་ཅིག་ཡིན་པ་དེ་རྟགས་བསྟན་གི་འདུག་བ། དེ་ལབ་དུས་སྒང་ལ་ཁོ་ཚོ་ནང་ཁོག་ནང་ཁོག་ལ་ད་དོ་གལ་དཀར་ཐར་ཡོད་མཁན་དེ་ཚོ་དང་དེ་མཇིང་པ་མེད་སྐྱོ་ལུང་རྟོགས་འདྲ་བོ་དང་ཧ་ཡང་རྡིབ་སྐྱོ་འདྲ་བོ་དང་དེ་ཚོ་ཡིན་པ་ཡིན་ན་ཁོ་ཚོ་གི་སྙིང་ལ་ཕུར་པ་བཙུགས་པ་འདྲ་བོ་ཆགས་པ་རེད། བཀྲ་ཤིས་དོན་གྲུབ་དང་ཁོ་ཚོ་དེ་ཅོ་རི་ཉི་མ་དང་ཁོ་ཚོ་སྒང་ལ་ཕུར་པ་བཙུགས་པ་ནང་བཞིན་ཆགས་ཡོད་རེད། ཧ་གོ་སོང་ཨ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་ཚོ་གི་དར་ལྕོག་དཔའ་བོ་བློ་དགའ་རང་བཙན་གྱི་ཕུང་པོ་འཁྱེར་འགྲོ་དུས་སྒང་ལ། ཆུ་བཞི་སྒང་དྲུག་གི་དར་ལྕོག་འཁྱེར་ཡོང་གི་འདུག་ལབ་ཡིན་པ། ཆུ་བཞི་སྒང་དྲུག་གི་དར་ལྕོག་ག་བ་ལ་འཁྱེར་ཡོང་གི་འདུག་ལབ་དུས་སྒང་ལ་བློ་བཟང་སེང་གེ་འཛུལ་བའི་གི་མོ་ཊ་གི་ནང་ལོགས་ནས་འཁྱེར་ཡོང་གི་འདུག་ད། ཧ་གོ་སོང་། བློ་བཟང་སེང་གེ་འཛུལ་བའི་གི་མོ་ཊ་དང་ཁོ་གི་རྒྱབ་ལོགས་ལ་ཡོད་པའི་མོ་ཊ་དེའི་སྒང་ནས་ཆུ་བཞི་སྒང་དྲུག་གི་དར་ལྕོག་འཁྱེར་ཡོང་གི་འདུག་དེ་ཆབ་སྲིད་ནག་པོ་རེད། ཧ་གོ་སོང་ཨ། དེ་ལ་སྙིང་ན་ནི་དོན་གྲུབ་ལྷ་དར་གྱི་སྐད་ཆ་འདི་བཤད་པ་རེད། ཧ་གོ་སོང་། ཨོ་སྐད་ཆ་འདི་རེད། འདི་འདྲ་ཡིན་དུས་སྒང་ལ། སོ། དེ་གི་རྗེས་སུ་ནི་ཨ་ནི་ཆུ་བཞི་སྒང་དྲུག་གི་དར་ལྕོག་དེ་མེད་པ་ཆགས་སོང་ཨ། རེད་བ། ད་ཐོབ་སྐྱོ་གོ་སྐྱོ་ལ་ད་ཆུ་བཞི་སྒང་དྲུག་གི་དར་ལྕོག་དེ་ནི་སླེབས་བཅུག་གི་ཡོད་མ་རེད། ཡིན་ནའི་དཔའ་བོ་ཁོ་རང་གི་ཞལ་ཆེམས་ནང་ལོགས་ལ་རང་བཙན་ཡོད་རེད་ལབ་ནི་ཁོ་ཚོ་གིས་ད། TYC བེད་སྤྱོད་བཏང་ཡ་ཐབས་ཤེས་བྱེད་ཀྱི་འདུག་བ། ཨ་ནི་མི་མང་ཁྱོད་རང་ཚོ་དྲན་གྱི་འདུག་ན། རྒན་ད་ཕ་གི་དཔའ་བོ་བློ་དགའ་རང་བཙན་ཞུ། སྐུ་ལུས་མེ་མཆོད་བཏང་ས་གི་དེ་ལ་རྒན་ཅིག་བསྡད་ཀྱི་འདུག་བ། འདི་རྒན་འདི་གི་ལའིབ་ཅིག་འགྲོ་ནས་ལའིབ་ནང་ལོགས་ལ་དང་པོ་ཉིན་མོ་འདི་ལ་ལབ་སོང་ཨ། དངོས་གནས་ཉི་མ་ཁ་ཤས་ཤིག་སྔོན་ལ་ང་ཚོ་ཕ་གི་གར་ས་གཅིག་ལ་ཕྱིན་པ་ཡིན། ཧའི་ཀིང་ལ་ཕྱིན་པ་ཡིན། དེ་ལ་ཨ་ནི་བློ་དགའ་རང་བཙན་དང་སྐད་ཆ་བྱུང་སོང་ལབ་འདི་གང་ག་བཤད་ཚར་བའི་རྗེས་ལ་རྒན་འདི་ག་རེ་ལབ་སོང་། ཨ་ནི་ང་ལ་སློབ་སྦྱོང་ཡོད་མཁན་ཡོན་ཏན་ཡོད་མཁན་དེ་དུས་སྒང་ལ་དེ་ལ་བསྡད་སུ་ཡང་བསྡད་ཀྱི་རེད་ལབ་ནི་ཨའི་ཌི་ཡ་ཡོད་མ་རེད་ད། ཡིན་ནའི་རྒན་ཁོ་རང་གི་ཁོ་རང་རང་གི་སོ་སོ་གི་ངག་ནས་དང་བླངས་དོན་ནས་བསྡད་ཀྱི་ཡིན་ལབ་ནི་ལབ་སོང་ཨ། རྒན་ཁོ་རང་གི་དང་བླངས་དོན་བསྡད་ཀྱི་ཡིན་ལབ་རེད་མ་གཏོགས་དེ་གི་སྔོན་ལ་དེ་འདྲའི་ད་རིང་གི་ཉིན་མོ་ལ་འདུག་སེ་བསྡད་ཀྱི་ཡོད་པ་གི་ཨའི་ཌི་ཡ་དེ་སུ་ལ་ཡོད་མ་རེད། རྒན་ཁོ་རང་གི་དོན་བསྡད་ཀྱི་ཡིན་ལབ་རེད། དེ་མཉམ་དུ་མཉམ་དུ་བུ་མོ་གཅིག་གིས་གཞོན་ནུ་གི་རང་བུ་མོ་གཅིག་གིས་དེ་ག་རང་ལ་ལའིབ་ད་ག་རང་ནང་ལོགས་ལ་མོས་ག་རེ་ལབ་ལབ་པ་ཡིན་ན། ག་ འགའ་ཤས་ཅིག་གིས་ཆབ་སྲིད་ནག་པོ་འཁྲབ་ཀྱི་འདུག་ལབ། ཧ་གོ་སོང་ཨ། དེ་བི་ཌི་ཡོ་དེ་ཁྱེད་རང་ཚོ་ལ་ཡོད་རེད། འགའ་ཤས་ཅིག་གིས་ཆབ་སྲིད་ནག་པོ་འཁྲབ་ཀྱི་འདུག་ད་ལབ། དེ་ཡག་པོ་མ་རེད་ད་ལབ། ཡིན་ནའི་ཏན་ཏན་ཏིག་ཏིག་དེ་མོས་ཀྱིས་ལབ་མ་སོང་། ཨ་ནི་ང་ཚོ་གིས་གང་ལབ་ཡ་ཡོད་མ་རེད། ངས་ག་རེ་ལབ་ཀྱི་ཡོད་རེད་ཁྱེད་རང་ཚོ་ལ་ལབ་ན། ང་རང་གིས་མཐོང་བཞག་རྒྱུ་གི་ཌེ་ཊ་སྤྱི་ཚོགས་ནང་ལོགས་ལ་ཌེ་ཊ་ག་རེ་རག་གི་འདུག་དེ་ལ་དཔག་པའི་གི་ངས་ཁྱེད་རང་ཚོ་ལ་བཤད་ཀྱི་ཡོད་རེད། ཧ་གོ་སོང་ཨ། ཨ་ནི་འོ་དེ་ཡིན་དུས་སྒང་ལ། སོ་འདི་ཚོ་གང་ག་ང་ཚོ་གིས་སྡོམ་རྩིས་རྒྱག་ཡོང་དུས་སྒང་ལ། ད་ག་རེ་ལབ་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་བཏང་ས་གི་དེ་ལ་བསྡད་ཡག་གི་ཨའི་ཌི་ཡ་དང་པོ་དེ་རྒན་དེ་གི་རེད། རྒན་དེ་བསྡད་ཀྱི་ཡིན་ལབ་ཀྱི་ཡོད་རེད། དེ་དུས་སྒང་ལ་སུ་བསྡད་སུ་རོགས་པ་སླེབས་ཀྱི་ཡིན་སླེབས་ཀྱི་མེད། ཨེ་འདྲས་ཀྱི་སྐད་ཆ་ཡོད་མ་རེད། ཡིན་ནའི་རྒན་དེ་གིས་ཁོ་རང་ལ་རོགས་པ་དགོས་འདུག་གཅིག་པུ་ལབ་རེད། རེད་བ། ཡིན་ན་ཡང་ཕྱིས་སུ་ད་རོགས་པ་སླེབས་ཀྱི་སླེབས་ཀྱི་ཨ་ནི་རོགས་པ་ཁ་ཤས་ཅིག་སླེབས། ད་གཅིག་སླེབས་གཉིས་སླེབས། ཨ་ནི་ཁ་ཤས་ཀྱིས་ཞལ་ལག་བཀྱག་ཡ་འདྲ་བོ་དང་ཨ་ནི་འགོ་བཙུགས་འདུག་ཨ་ནི་དེ་ནས། རང་བཙན་ཁ་སྒེར་པ་དེ་ཚོ་TYC དམིགས་བསལ་གྱི་TYC དེ་ཁོ་རང་ཚོ་གི་ལས་འགུལ་སྤེལ་ཡ་དེ་ག་དུས་ནས་སྤེལ་རེད། ཏ་རིག་ག་ས་དཔའ་བོ་བློ་དགའ་རང་བཙན་ཞིང་ལ་ཕེབས་ཚར་ནས་ཨ་ནི་ཉི་མ་18ཀྱི་རྗེས་ནས་གཞི་ནས་རེད། ཏ་རིག་18ནས་གཞི་ནས་རེད། གཞི་ནས་འགོ་བཙུགས་ཡིན་ལབ་ནས་ཁོ་རང་ཚོ་སོ་སོ་གི་སྡིངས་ཆ་སྒང་ནས་ལབ་སོང་ཨ། འདི་ཚང་མ་ཡིན་དུས་སྒང་ལ་ད་ཁྱོད་རང་ཚོ་གི་ཧ་གོ་གི་རེད། ང་ཚོ་ད་ལྟ་བར་དུ་དཔའ་བོ་བློ་དགའ་རང་བཙན་གྱི་བྱེད་པའི་གི་བྱེད་སྟངས་ལ་ང་ཚོ་གི་གུས་བརྩི་དང་ལྡན་པའི་ངང་ནས་དངོས་གནས་ང་ཚོ་བོད་མི་མང་གང་ག་སེམས་ཀྱིས་མ་བཟོད་ནས་དངོས་གནས་དཔའ་བོ་བློ་དགའ་ལ་གུས་བརྩི་དང་ལྡན་པའི་གི་ང་ཚོ་ཆེ་མཐོང་བྱས་པ་རེད། དེའི་ནང་ལོགས་ལ་ཆབ་སྲིད་ནག་པོ་རྐང་བཙུགས་ནས་འཛུལ་ག་ཡོང་རེད། ད་འདོད་ཡིན་ནས་འཛུལ་མ་ཐུབ་པ་རེད། ཧ་གོ་སོང་བ། འཛུལ་མ་ཐུབ་པ་རེད་ད། ད་འདོད་ཡིན་ནས་ང་ཚོ་གི་ཆབ་སྲིད་ནག་པོ་འབུད་རྒྱག་སྤོ་ཐུབ་ཡོད་རེད། ཡིན་ནས་ད་རིང་གི་ཉིན་མོ་ལ་ད། དཔའ་བོ་བློ་དགའ་རང་བཙན་གྱིས་རང་བཙན་ལབ་པ་རེད་ལབ་ནས་མི་གང་ག་གིས་རང་བཙན་དང་རང་བཙན་རང་བཙན་རྒྱལ་ལོ་ལབ་ནས་ཨ་ནི་བད་ཁོ་ར་སྐྲ་གང་ག་ཨུ་རི་བཟོས་བྱས་ནས་ཨ་ནི་ཨུ་རི་ག་ཚོད་ཐོན་འདུག་མཐོང་ད། དེ་གང་ག་བཏོན་ཡོང་དུས་སྒང་ལ་ད་ཁ་ཤས་ཀྱིས་ཆབ་སྲིད་ནག་པོ་བཙལ་ཡ་གི་ལག་ཆ་རག་ནས། ད་ང་ཚོ་སྒྲིག་འཛུགས་ནང་ལོགས་ལ་རང་བཙན་བཟོ་དགོས་ཀྱི་འདུག་ལབ་ནས་ལབ་དུས་སྒང་ལ་དཔའ་བོ་བློ་དགའ་རང་བཙན་ལ་སྒྲིག་འཛུགས་ནང་ལོགས་ལ་རང་བཙན་དགོས་ཀྱི་ཡོད་མ་རེད་ད། ཧ་གོ་སོང་། དཔའ་བོ་བློ་དགའ་རང་བཙན་གྱིས་ང་ཚོ་བོད་མིའི་སྒྲིག་འཛུགས་དེ་རང་བཙན་གྱི་ལྟ་བ་ལ་ཁ་ཕྱོགས་བསྒྱུར་དགོས་ཡ་དགོས་ཀྱི་ཡོད་མ་རེད། ག་ལབ་ན་དཔའ་བོ་བློ་དགའ་རང་བཙན་གྱིས་ང་རང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བཏོན་ཡོད་རེད། ཧ་གོ་སོང་ཨ། འདི་དཔའ་བོ་བློ་དགའ་རང་བཙན་གྱི་ཇུ་ལའི་2གི་པོ་སི་ཊི་རེད། འདི་ང་ཚོ་གི་དཔའ་བོ་རེད། ཧ་གོ་སོང་ཨ། འདི་ཡིན་དུས་སྒང་ལ་དཔའ་བོ་བློ་དགའ་རང་བཙན་གྱིས་འགྲོ་གི་འགྲོ་གི་ལ་ཁོ་རང་གི་ཞལ་ཆེམས་ནང་ལ་ལབ་པ་ནང་བཞིན་གཅིག་སྒྲིལ་ལ་བབས་རོགས་གྱིས། མི་རིགས་དབྱེ་འབྱེད་མ་བྱེད་རོགས་གྱིས། ང་རང་ཚོ་ནང་སྒོ་ནང་སྒོ་ལ་ཐུབ་ཚོད་མ་བཏང་ལབ་ཡ་ཅིག་ཨ། མི་རིགས་དབྱེ་འབྱེད་མ་བྱེད་རོགས་གྱིས་ལབ་དུས་སྒང་ལ་ཁོ་རང་ཡང་ཏན་ཏན་དབྱེ་འབྱེད་ནང་ལ་འགྲོ་ཡོད་རེད། ཁྱེད་རང་ཚོ་རང་བཙན་ཁ་སྒེར་པ་ནང་སྒོ་ནང་སྒོ་ལ་ཁོ་རང་ཡང་དབྱེ་འབྱེད་ནང་ལ་འགྲོ་ཡོད་རེད། སོ་ཁོ་རང་གིས་ཚོར་ཐུབ་ཀྱི་ཡོད་རེད། ཁོ་རང་གི་ན་ཚ་འདི། འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རིགས་དབྱེ་འབྱེད་མ་བྱེད་རོགས་བྱེད། རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། དབུ་མའི་ལམ་ཁོས་དེ་བཅུག་འདུག་ཨ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལགས་ལ་དད་པ་དམ་ཚིག་བཏོན་ནས་འགྲོ་ཡོད་རེད་ད། འདི་ཚང་མ་ཡིན་དུས་སྒང་ལ་ང་ཚོ་མགོ་སྐོར་ཐེབས་དགོས་ཡ་ཅི་ཡང་ཡོད་མ་རེད། ཧ་གོ་སོང་ཨ། སོ་སང་ཉིན་དཔའ་བོ་བློ་དགའ་རང་བཙན་གྱི་ཞེ་དགུ་རེད། ཨ་ནི་ང་རང་ཚོ་འདི་ནས་མི་གང་མང་མང་ཕེབས་ཀྱི་རེད་ལབ་ནས་ང་རེ་བ་ཆེན་པོ་ཡོད། ཨ་ནི་དེ་དང་མཉམ་དུ་ངས་ཁྱོད་རང་ཚོ་ལ་ག་རེ་བཤད་ཡ་ཡིན་ལབ་ན། 2023ལ་ཁོ་རང་ཚོ་ཆུ་བཞི་སྒང་དྲུག་གི་བི་ཌི་ཡོ་ཅིག་ངས་ཀྱི་དེ་དུས་སྒང་ལ་ཁ་བ་གངས་ཅན་དེ་One Tibet Channel རེད། དེ་དུས་སྒང་ལ་དེ་འདྲའི་ཅིག་ནང་ལོགས་ལ་ཁོ་རང་ཚོ་གི་ཁམས་པ་མི་ཅིག་གིས་ག་རེ་ལབ་སོང་ལབ་ན། ཆབ་སྲིད་ནང་ལོགས་ལ་ལངས་ཡག་གི་ཆེད་དུ་ཆབ་སྲིད་ནང་ལ་ཕར་འཛུལ་དགོས་རེད། ཚུར་ཕུད་ཀྱི་འདུག་ན་ཕར་འཛུལ་དགོས་རེད་ལབ། ཧ་གོ་སོང་ཨ། འདི་ཡིན་དུས་སྒང་ལ་ད་རིང་ཁོ་ཚོ་རང་བཙན་ཁ་སྒེར་པ་དེ་ཚོ་གིས་ང་ཚོ་དབུ་མའི་ལམ་རེད་ལབ་ནས་ཕར་དེད་ཀྱི་འདུག་ན་ཕར་མང་ཙམ་ཡར་འཛུལ་དགོས་རེད་ད། ཧ་གོ་སོང་ཨ། ཡར་མང་ཙམ་འཛུལ་དགོས་རེད། ཁོ་ཚོ་ལྟ་བ་ལོག་པ། དམ་ཉམས། དད་པ་ལོག་ཀྱོག་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་བར་དུ་སྐུ་ལས་མི་ལུས་ཧྲིལ་པོ་སྐུ་ལས་རྒྱག་བཞག་ནས་བཟོས་བཞག་ཀྱོག་གི་སྒྲིག་འཛུགས་དེ་གཏོར་བཤིག་བཏང་ག་སླེབས་ཀྱི་འདུག་ལབ་ན་དེ་ཚོ་ལ་དབུ་ཁོ་ར་བཏང་བཅུག་རྒྱུ་ཡོད་མ་རེད། ཧ་གོ་སོང་ཨ། རང་བཙན་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ང་ཚོ་གི་ནང་ལོགས་ལ་རང་བཙན་ལབ་ཡ་ཞིག་འདུག་ཨ། འདི་རང་བཙན་འདི་ཨེག་ཅུ་ལི་རང་བཙན་མ་རེད་ད། འདི་མཉམ་དུ་ངས་ཁྱོད་རང་ཚོ་ལ་འགྲེལ་བཤད་ག་རེ་རྒྱག་སྙིང་བྲོ་སོང་ལབ་ན། ཉེ་ཆར་ཉ་ལི་སྒྲོལ་དཀར་གྱིས་ལྷ་བཟང་ཚེ་རིང་གི་སྒང་ལ་བཤད་སོང་ཨ། ལྷ་བཟང་ཚེ་རིང་གི་སྐད་ཆ་འདི་ག་དུས་རེད་ལབ་པ་ཡིན་ན། ངས་ཀྱི་དྲན་པ་ལ་ཡོད་པ་འདི་ལྷ་བཟང་ཚེ་རིང་གིས་JJI Bands མཉམ་དུ་ག་དུས་ཡིན་ནའི་ཕ་གི་རྡ་རམ་ས་ལ་ལ་ག་ལབ་དགོས་རེད། སླར་གསོ་བྱེད་ཡ། བོད་རྩ་དོན་གྱི་སྒང་ལ་སླར་གསོ་བྱེད་ཡ་འདི་ག་དུས་རེད་ལབ་ན། 2006 7 8 9 དེ་བ་རེད། ཧ་གོ་སོང་ཨ། ད་ལྟ་འདི་ག་རེ་ཟ། ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་སོང་། ག་རེ་ཟ། སྐབས་གཅིག་ལ་རང་བཙན་འདི་ཚོ་ཡིན་དུས་སྐད་ཆ་ཡང་བཤད་ཡིན་ཟེར། དུས་དུས་བར་དུ་རང་བཙན་ཏག་ཏག་ཡོད་རེད་ད། ཨ་ཁུ་སེ་རང་བཙན་དེ་ག་འདྲའི་རང་བཙན་རེད་ལབ་ན། ཨེག་ཅུ་ཨལ་རང་བཙན་ཅིག་ང་ཚོ་དངོས་གནས་བོད་ལ་འགྲོ་དགོས་ཀྱི་འདུག་བོད་ཀྱི་བོད་རྒྱལ་ཁབ་དེ་རང་བཙན་གཙང་མ་དགོས་འདུག་ལབ་དེ་འདི་རེད། རང་བཙན་ལྟ་བ་གཙང་མ་དེ་རེད། དེ་དུས་སྒང་ལ་དེ་ངན་པ་ལག་སུ་ངན་པ་ལག་སྤྲད་དང་བཅུ་བཞི་སྒང་དྲུག་གི་སྐད་ཆ་ཡོད་མ་རེད། ད་ལྟ་འདི་དགག་བཞག་གཏམ་གྱི་ཐོག་མདའ་གི་སྐད་ཆ་དེ་ཡོད་མ་རེད། དེ་དུས་སྒང་ལ་ག་ལ་འདི་གང་ག་ཉམས་ཚར་རེད། དོལ་རྒྱལ་ཡིན་ནའི་ཉམས་ཚར་རེད། ཨ་ནི་དགག་བཞག་གཏམ་གྱི་ཐོག་མདའ་དེ་ད་སྐབས་གཅིག་ལ་བྱུང་བ་རེད། དེ་མ་ཉམས་ཚར་བ་རེད། ད་རིང་ཁོ་རང་ཚོ་ཚ་ག་ཚིག་གི་ཤོར་ནས་ཡར་ལངས་ཡོང་དུས་སྒང་ལ། ད་རིང་ཡང་བསྐྱར་ང་ཚོ་གི་ནེམ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མེད་པ་བཟོ་དགོས་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ང་ཚོ་གི་འདི་གང་ག་རྩ་བ་ཁོ་རང་ང་བཀོག་ནས་མར་གཡུག་བཞག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ལྷ་ས་ཚེ་རིང་གི་སྐབས་ལ་ཡང་དེ་འདྲས་ཡོད་མ་རེད། ཕྱིས་སུ་2012ལ་ཨ་ནི་ང་ཚོ་གི་གྲོས་ཚོགས་ནང་ལོགས་ནས་རང་བཙན་ཁ་སྒེར་པ་གི་ལྟ་བ་ལངས་ཕྱོགས་དེ་འགྱུར་བ་ཐེབས་འདུག་ལབ་དུས་སྒང་ལ། འདི་ག་དུས་ནས་བྱུང་བ་རེད་ལབ་དུས་སྒང་ལ། ད་འདི་ཚ་བ་རིག་འཛིན་གྱིས་ཨ་ནི་དེ་ང་རང་ཚོ་ནིའུ་ཡོག་ག་ས་ང་ཚོ་དེ་ཨ་མེ་རི་ཀ་ནང་ལོགས་ལ་ག་ས་དུས་འཁོར་དབང་ཚུགས་དུས་སྒང་ལ། ཨ་ནི་བོད་གཞུང་འདི་སྒྲིག་འཛུགས་བོད་གཞུང་སྒོ་བརྒྱབ་ཚར་བཞག་ལབ་སྐད་ཆ་འདི་སླེབས་ནས་གསུངས་པ། ཁོང་ཚོ་གི་འདི་སྐད་ཆ་འདི་ལ་ཆབ་སྲིད་ནག་པོ་འདི་འཁྱེར་ནས་ཡོང་ནས་རྩེད་མོ་རྩེ་ཡ་བྱས་པ་རེད། ད་ལྟ་བར་དུ་ཧ་གོ་སོང་ཨ། དེ་འདྲའི་བྱས་ནས་ཨ་ནི་ཆབ་སྲིད་འདི་རྩེ་ཡོང་དུས་སྒང་ལ་འདུག་བྱས་ནས་ཨ་ནི་སྤྱི་ཚོགས་ཨ་ལོ་བརྒྱབ་པ་རེད། དང་པོ་ད་རིང་ངས་ཉ་ལི་སྒྲོལ་དཀར་གྱིས་ལྷ་ས་ཚེ་རིང་གི་སྒང་ལ་བཤད་ཀྱི་འདུག་ལབ་པ་ཡིན་ན། གང་ག་ཉ་དང་ཉུང་མ་མ་སྤྲད་རོགས་བྱས་ལབ་ནས། ལྷ་ས་ཚེ་རིང་འདྲ་བོ་ཅིག་ཡིན་ན། བོད་ལ་རང་བཙན་ལབ་ཀྱི་ཡོད་པ་ཡིན་ན་རེད། ཁོས་ཀྱི་ག་རེ་དང་ག་རེ་ལབ་ཀྱི་ཡོད་པ་ཡིན་ན་རེད། ཁོ་དེ་དུས་སྔོན་ལ་རེད། དེ་གི་རྗེས་ལ་ཁྱོད་རང་ཚོ་གི་ཆབ་སྲིད་ལ་གོ་རྟོགས་ལོག་པ་སྤེལ་བཞག་དུས་སྒང་ལ། དེ་གི་ག་ལབ་དགོས་རེད། ཁྱེད་རང་ཚོ་གི་ཆབ་སྲིད་ནག་པོ་གི་གཡག་འདྲ་བོ་ཅིག་ཡིན་ན། ད་རིང་དཔའ་བོ་ལྷོ་ཁ་རང་བཙན་ལ་མི་གི་སྡུག་ཅག་ལབ་རེད་ལབ་ཀྱི་འདུག་ཨ། དེ་ནང་བཞིན་ལྷོ་ཁ་ག་ས་ལྷ་བཟང་ཚེ་རིང་ལ་ཡང་དེ་འདྲའི་ལབ་མཁན་བྱུང་བ་རེད་མ་གཏོགས། ག་ལབ་ན་མི་ཁ་ཤས་ཀྱིས་རྩ་དོན་ཧ་གོ་དུས་སྒང་ལ་ཁྱེད་རང་ཚོ་གི་ལབ་ཕོད་ཀྱི་མི་འདུག་ལབ་ནས། ཕལ་ཆེར་ལྷ་བཟང་ཚེ་རིང་གིས་དེ་སྐད་ཆ་དེ་ཧ་གོ་བཞིན་དུ་ཁོ་རང་གི་མིད་པ་བཏང་བཞག་ད་ཁོ་གི་ལབ་ཕོད་ཡོད་མ་རེད། ད་ད་རིང་ངས་ཀྱི་དེ་ནས་བསྟན་འཛིན་བརྩོན་འགྲུས། འཇིགས་མེད་ཨུ་རྒྱན། ཉ་ལི་སྒྲོལ་དཀར། ཁྱེད་རང་ཚོ་གསུམ་ལ་ལན་འདེབས་ཡིན་ད། གོ་བ་ཡིན་ད། ཁྱེད་རང་ཚོ་ད་རིང་ཡིན་ན་ཡང་སོ་སོ་གི་བོད་མི་མང་མཉམ་དུ་ཁྱེད་རང་ཚོ་གི་སྙིང་འདི་ཁ་ཕྱེ་ནས་བཤད་ཐུབ་ཀྱི་མི་འདུག་ན། ཁྱེད་རང་ཚོ་བོད་པ་ཡིན་ཡས་མ་ལབ། ག་ལབ་ན་བོད་མི་རིགས་ཁྱེད་རང་ཚོ་ལ་དོགས་པ་ཟ་ཚར་རེད། ཁྱེད་རང་ཚོ་གི་སྐད་ཆ་བཤད་ཀྱི་ཡོད་རེད་དེ། བཤད་པ་དེ་ཡིན་ལ་མེད་ལ་ཅིག་བཤད་ཀྱི་ཡོད་རེད། མི་གི་གོ་ཐུབ་ལ་མ་ཐུབ་ལ། གོ་ངེས་ཀྱི་གོ་འགྲོ་གི་རེད་ལབ་ནས་ཨེ་འདྲ་བྱས་ནས་བཤད་འགྲིག་གི་ཡོད་མ་རེད། དེ་བོད་མི་རིགས་དེ་ཁྱེད་རང་གི་བོད་མི་ནང་མི་ཆེན་པོ་ཅིག་རེད། དེ་ལ་ཁྱེད་རང་གི་ཧ་ནུ་མཱན་གྱིས་འདི་འདྲས་བྱས་ནས་སྙིང་ཁ་ཕྱེ་ནས་སྟོན་གྱི་འདུག་བ། དེ་འདྲ་སྟོན་པ་ཡིན་ནའི་ཁྱེད་རང་ནོར་ཡོད་མ་རེད་ལབ་ནས། ཧ་གོ་སོང་ཨ། འདི་བྱས་ནས་བཤད་ཐུབ་ན་བཤད་མ་གཏོགས་དོན་དག་མེད་ས་ལ་ཤི་ཚར་ནས་ལ་རྒྱག་ཚར་ནས་འགྲོ་ཚར་ནས་ཁྱོད་རང་ཚོ་གི་མིང་ལ་མིང་རྗེས་ཡོང་གི་རེད་ལབ་ནས་ལབ་ཀྱི་ཡོད་ད། ཡིན་རྒྱུ་ད་ཁྱེད་རང་ཚོ་གིས་ང་ལ་རོགས་པ་ཅིག་བྱས་མ་སོང་། ང་ད་ལྟའི་ཁྱེད་རང་ཚོ་ལ་རོགས་པ་བྱེད་ཀྱི་ཡོད། ཧ་གོ་སོང་ཨ། ཁྱེད་རང་ཚོ་དང་ང་ལ་ཁྱད་པར་འདི་ག་ཚོད་ཡོད་རེད། ཧ་གོ་སོང་ཨ། གཞན་པ་གིས་ཇ་སི་ཊིས་སྤྲད་ན་སྤྲད། མ་སྤྲད་ན་མ་སྤྲད། ངེད་ཀྱི་ངོས་ནས་ག་དུས་ཡིན་ནའི་ཇ་སི་ཊིས་ཡོད་རེད་ད། ཧ་གོ་སོང་ཨ། འོ་དེ་རང་ལབ་ཡིན། ཨ་ནི་དཔའ་བོ་ལྷོ་ཁ་རང་བཙན་ལ་ཁྱེད་རང་ཚོ་ཚང་མས་ཀྱི་སྨོན་ལམ་རྒྱག་རོགས་བྱེད་ཨ། He is really དཔའ་བོ་མི་འདས། ག་རེ་ཡིན་ན་ཡིན་མེད་ན་མེད། ག་རེ་ཡིན་ན་ཡིན་མེད་ན་མེད། མཐའ་མ་མཐའ་གཞུག་ལ་ཁོ་རང་གི་ནང་ཁོག་ནང་ཁོག་ནས་ཐུབ་ཚོད་སྒང་ནས་ཡིན་ན་རེད། ཁོ་རང་གི་ནང་ཁོག་ནང་ཁོག་ལ་ཁོ་རང་ཚོ་གི་རང་བཙན་ཁ་སྒེར་པ་གི་ནང་ལོགས་ལ་ཅེ་ལེན་ཇི་སྤྲད་ནས་ཡིན་ན་རེད། ཁོ་གི་ལབ་པ་ནང་བཞིན་གྱི་ཁོ་ཕོ་ཁྱོ་ག་དངོས་གནས་རེད་འདུག་ལབ་ཀྱི་ཨ། ཁོ་དངོས་གནས་ཕོ་ཁྱོ་ག་རེད་འདུག་ལབ་ཀྱི་ཨ། ཁོ་དངོས་གནས་དཔའ་བོ་རེད་འདུག་ལབ་ཀྱི་ཨ། ཧ་གོ་སོང་ཨ། ཁོ་དངོས་གནས་དཔའ་བོ་རེད་ད་ང་ཚོ་གི། ཧ་གོ་སོང་ཨ། ཁོ་གི་ཁ་གི་ལབ་པ་ནང་བཞིན་བྱིན་བསྟན་པ་རེད། ད་ག་གཅིག་པུ་ཚིག་གི་མ་མདང་དགོང་ཁ་སང་དེ་ལ་ཨ་ཞང་ལབ་མཁན་ཅིག་གིས་བི་ཌི་ཡོ་ཅིག་ངས་བཏོན་སོང་བ། རང་བོད་ག་རེ་རང་བཙན་1959ལབ་ནས་ཁོ་ཚོ་གི་ཡུ་ཊུབ་ཅེ་ནལ་ཅིག་འདུག་བ། དེའི་ནང་ལོགས་ལ་ཁོས་དཔའ་བོ་ལྷོ་ཁ་རང་བཙན་གྱི་ཞལ་ཆེམས་འདྲ་བོ་ཅིག་ན་གཏུབ་ནས་བླུགས་འདུག་ལབ་ཀྱི་འདུག་བ། ཁོ་ཚོ་གི་བླུགས་རྒྱུ་དེ་ཆབ་སྲིད་ནག་པོ་གི་ངོས་ནས་ཡིན་ན་འདྲ། ག་རེ་ཡིན་ན་འདྲ། ད་སུ་གིས་བླུགས་པ་ཡིན་ན་ཡང་དེ་ལ་གོ་རྒྱུ་ཡོད་རེད་ད། དཔའ་བོ་ལྷོ་ཁ་རང་བཙན་ག་ལབ་ཡོད་ལབ་ན། ངས་མཇུག་མ་གཅིག་བྱེད་ཀྱི་རེད་བ། ངས་བྱེད་ཀྱི་རེད་བ། ཨ་ནི་དེ་ག་རང་ཁྱོད་རང་ཚོ་གི་མིག་ཐོག་ནས་བྱེད་ཨ་ལབ་དུས་སྒང་ལ་དཔའ་བོ་ལྷོ་ཁ་རང་བཙན་གྱི་མེ་སོ་ལོག་འགྲོ་བ་རེད་ད། ད་ཆེ་བསྟན་ཨ་བདེ་ཚང་ཁྱེད་རང་འགྲོ་ཡ་ཡིན་པས། བསྟན་འཛིན་དབང་འདུས་ཁྱེད་རང་འགྲོ་ཡ་ཡིན་པས། དོན་གྲུབ་ལྷ་དར་ཁྱེད་རང་འགྲོ་ཡ་ཡིན་པས། འཇམ་དབྱངས་ནོར་བུ་ཁྱེད་རང་འགྲོ་ཡ་ཡིན་པས། བསྟན་འཛིན་བརྩོན་འགྲུས་ཁྱེད་རང་འགྲོ་ཡ་ཡིན་པས། ངག་དབང་མཁྱེན་རབ་ཁྱེད་རང་འགྲོ་ཡ་ཡིན་པས། བསྟན་འཛིན་ལུང་རྟོགས་ཁྱེད་རང་འགྲོ་ཡ་ཡིན་པས། ཧ་ཡང་རྡིབ་སྐྱོགས་ཁྱེད་རང་འགྲོ་ཡ་ཡིན་པས། ཚེ་རིང་ལྷ་མོ་ཁྱོད་རང་འགྲོ་ཡ་ཡིན་པས། བསོད་ནམས་ཨ་ནུ་ཐང་ཁྱོད་རང་འགྲོ་ཡ་ཡིན་པས། གཏམ་ཚེ་ཁྱོད་རང་འགྲོ་ཡ་ཡིན་པས། གཏོར་མ་ཡེ་ཤེས་ཁྱོད་རང་འགྲོ་ཡ་ཡིན་པས། ཨ་ནི་དེ་ནས་ནོར་བུ་ལྷ་མོ་ཁྱོད་རང་འགྲོ་ཡ་ཡིན་པས། ཁྱོད་རང་ཚོ་གི་ཁྱི་མོ་དེ་ཚོ་འགྲོ་ཡ་ཡིན་པས། ཤོད་ལབ་ཡ་རེད་ད། མོས་འཐུང་ནས་ཤོག་ཨ་ལབ་རེད། དཔའ་བོ་བློ་དགའ་རང་བཙན་ངན་པ་འདུག་ཨ། ངན་པ་འདུག་ད་དཔའ་བོ་བློ་དགའ་རང་བཙན། ཨ་ནི་ཨོ་བཀྲ་ཤིས་ནག་ཏྲེ་ཁྱེད་རང་ཡང་འགྲོ་ཡ་ཡིན་པས། ངེད་ཀྱི་མིང་གཞན་པ་སུ་ལྷག་དོ། སུ་ལྷག་དོ། དངོས་གནས། ཧ་ལས་རེད་ད། ཧ་ལས་རེད། You know? བསམ་བློ་བཏང་ཡ་སྐད་ཆ་རེད། ད་འདོད་ངས་ལབ་ཡོད་ད། ང་རང་ཚོ་ནང་ཁོག་ནས་ཁ་གསང་དགོས་རེད་ད། ཧ་གོ་སོང་ཨ། ཁ་གསང་དགོས་རེད། མ་གཏོགས་སོ་སོ་འགྲོ་ཚར་བའི་རྗེས་ལ་མིང་ཨེ་འདྲ་ལྷག་གི་རེད་ད། ཨ་ནི་ངས་ཁྱེད་རང་ཚོ་ཚང་མ་ལ་ཞུ་བ་རྒྱག་གི་ཡོད། དཔའ་བོ་བློ་དགའ་རང་བཙན་ལ་མིང་རྗེས་དང་མིང་ནག་པོ་དང་དེ་འདྲས་མ་སྤྲད་རོགས་བྱས་ལབ་ནི། རེད་བ། ད་ག་རང་ཡས་དཔའ་བོ་བློ་དགའ་རང་བཙན་རྒྱབ་བཤིག་བརྒྱབ་ནས་ཡོང་ནས་ཁོ་རང་སོ་སོ་གི་དོན་དག་ལ་ལན་རྒྱབ་ཐུབ་ཀྱི་མ་རེད། རེད་བ། དེ་ཡིན་དུས་གང་ལ་ལ་རྒྱ་ཚ་རྒྱོ་ལ་ང་ཚོ་གི་ད་ལྟ་བར་དུ་ལི་ཐང་ཨ་ད་ལ་ཡིན་ན་ཡང་སྡུག་རུས་ངན་ཚད་མང་པོ་ཅིག་ལབ་པ་རེད། རེད་བ། དངོས་གནས་ཁོ་གི་བྱེད་རྒྱུ་དེ་ཁོ་རང་གི་བྱས་ནས་འགྲོ་བ་རེད། ཡིན་ན་ཡང་ཁོ་གི་རྗེས་ལ་རྐང་བཙུགས་ནས་ཡར་བླངས་ནས་ཏག་ཏག་ཆགས་ནས་ཡོང་གི་འདུག་བ། དམིགས་བསལ་གྱི་ང་ཚོ་ཆུ་བཞི་སྒང་དྲུག་ནང་ལོགས་ལ་ད་ག་རེ། ཆུ་བཞི་སྒང་དྲུག་ནང་ལོགས་ལ་ཡོད་ཨ། ཁོ་རང་ཨ་འབྲུག་མགོན་པོ་བཀྲ་ཤིས། ཁོ་རང་འདྲ་བོ་ཅིག་ཡིན་ནའི་ལ་རྒྱ་འགྲོ་ཚར་བ་རེད་ད། ཡིན་ནའི་ཁོ་རང་གི་མིང་བེད་སྤྱོད་བཏང་བའི་གི་མིང་ལ་ཆུ་བཞི་སྒང་དྲུག་གི་ཤིལ་བཟོས་ཀྱི་ཨ། དེ་འདྲས་མ་བྱེད། ཧ་གོ་སོང་ཨ། དེ་ཡོད་པའི་རིང་ལ་ཁྱོད་རང་ཚོ་གིས་ཡག་པོ་བྱེད་ཐུབ་ཡོད་མ་རེད། ལ་རྒྱ་ནས་འགྲོ་ཚར་བའི་རྗེས་ལ་སྨོན་ལམ་ཅིག་བརྒྱབ་ནས་ཡག་པོ་བྱས་ནས་ལྷོད་ལྷོད་བྱས་ནས་བཏང་། དེ་བེད་སྤྱོད་ལོག་པ་ལ་མ་བཏང་། ཧ་གོ་སོང་ཨ། དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ཡིན་ན་སོ་སོ་གསོན་པོ་ཡོད་པའི་སྐབས་ལ་སོ་སོ་གི་སྦ་གི་ནས་འགྲོ་སོང་བཏང་བཏང་ནས་སོ་སོ་གི་ལས་འགུལ་སྤེལ་གྱི་ཡོད་མཁན་མི་ཅིག་ད་རིང་ཐ་ལ་ལ་འགྱུར་ཚར་རེད། ད་རིང་ཡོད་མ་རེད། ཨ་ན་ཞར་ཁུ་ཅིག་དགོས་ཡ་ཡོད་མ་རེད། མགོ་བ་གི་སྨོན་ལམ་དེ་ང་ཚོ་བོད་མི་རིགས་ཚང་མས་ཀྱི་རྒྱག་གི་རེད། ཧ་གོ་སོང་ཨ། ཡིན་ནའི་ཁྱོད་རང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་མིང་ལ་གནོད་སྐྱོན་མ་བཟོ་ཨ། ངོ་ཚ་ཡ་ཡོད་ཟེར་ཨ། ཧ་གོ་སོང་ཨ། དེ་ག་རང་ལས་ཡིན། ཐུགས་རྗེ་གནང་།